དེ་རིང་འདིར་ཕེབས་པའི་བཀའ་ཟུར་མེ་རམ་སྟག་ལྷ་ལགས། དེ་ནང་བཞིན་སྤྱི་ཟུར་བསོད་ནམས་ཕ་སི་ལགས། དོན་གཅོད་ཟུར་པ་བཀྲ་ཤིས་ཚེ་རིང་ལགས། འདི་ནས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དབུས་པའི་འཐུས་མི་རྣམ་པ། འདི་ནས་ཨ་ནི་གཞས་སྣ་ད་ལྟ་འཁྲབ་སྟོན་ནང་གོ་སྒྲིག་གནང་མཁན་གྱི་རྒན་ལགས་དང་ལས་བྱེད་རྣམ་པ། ད་ར་ཞོལ་ང་བོད་ཡིག་སློབ་གྲྭ་ལ་ཡང་ཕྱིན་པ་ཡིན། ཕ་གིའི་གི་རྒན་ལགས་དང་ལས་བྱེད་རྣམ་པ་ཚང་མ་དེ་ཕེབས་བསྡད་ཤག་འདི་སྦྱིན་བདག་རྣམ་པ་ཕེབས་ཤག་ཐོག་མར་ངས་བཀའ་ཤག་ཚབ་བྱས་བྱས་མི་མང་ལྷན་རྒྱས་རྣམ་པ་ཚང་མ་ལ་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་གིན་དེ་གཞས་སྣ་ཞེ་དྲག་ཡག་པོ་འཁྲབ་གནང་སོང་བ་ལ། མི་འདུག་པས་ལ། ད་ག་རེ་བྱས་རྣམ་པ་གསུང་སྐད་དེ་ཆུང་ཆུང་བཟོ་ར་བ་ཞིག་ལ། སྤུ་གུ་ཚོ་རྦད་ཁོ་ར། གཞས་གཉིས་པ་འདི་ད་རྦད་ཁོ་ར་ངར་ངར་སིལ་སིལ་བྱས་བྱས། གད་མོ་ཚ་ཚ་བྱས་བྱས། བརྩེ་བ་དང་ཤ་ཞེན་ཆེན་པོ་ཐོག་ནས་གཞས་སྣ་འཁྲབ་གནང་སོང་བ། ང་དགའ་བོ་ར་བྱུང་སོང་ལའོ། མ་འོངས་སོན་རྩ་དངོས་གནས་འདུག་བསམ་བསམ་བྱས་བྱས། འདི་སོང་ཙང་འདི་ག་སོག་རེད། ཨ་ནི་ཟློས་གར་བསླབ་ན་ཡ་རེད། བོད་ཡིག་སློབ་ཡ་བསླབ་ཡ་ལ་ཡིན་པ་ཡིན་ནའི་ར། གཟའ་སྤེན་པ་ཉི་མ་ལ་ཅིག་འཛོམས་ཡ་དེ་ལ་ལས་སླ་པོ་ཅིག་ཡོད་མ་རེད། དམིགས་བསལ་དགེ་རྒན་ལས་བྱེད་ཚོ། ད་ནང་བཞིན་ཕ་མ་ཚོ་ལ་ཡིན་ནའི་ཡང་སྐུ་ལས་ཏོག་ཙམ་ཡོད་རེད། མཚམས་མཚམས་ཆུ་ཚོད་1་2་ལམ་ཁ་ནས་ཞོགས་ཀས་སྔ་པོ་སྤུ་གུ་ལངས་རོགས་མ་བྱེད། ང་ཡང་བུ་མོ་ལོ་9་བྱེད་མཁན་ཅིག་ཡོད། ཞོགས་ཀས་ལངས་རོགས་མ་བྱེད། ལངས་རོགས་བྱས་ནས་དུག་ལོག་བརྗེ་པོ་རྒྱབ་རོགས་མ་བྱེད། དུག་ལོག་བརྗེ་པོ་རྒྱབ་པ་ཡིན་ནའི་ཡང་འགྲོ་རོགས་མ་བྱེད་ལ། ཨ་ནི་ཨུ་ཚུགས་རྒྱབ་ཁྲིད་ཡོང་དུས་སྒང་ལ་མཚམས་མཚམས་ཐང་ཆད་པོ་བཟོ་འདྲ་ཡོད་རེད་དེ། ཡིན་ནའི་ཡང་ད་ལྟ་བར་དུ་རྣམ་པ་ཚོ་ག་དུས་ཡིན་ནའི་ཡང་ཅིག་གཟའ་ཉི་མའི་སློབ་གྲྭ་ལ་ཁྲིད་ཡོང་བྱས་སོ་སོ་སྤུ་གུ་ལ་བོད་ཡིག་བསླབ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཉེ་ཆར་རང་རྣམ་པ་ཚོ་tibet.net གཟིགས་མཁན་མང་ལོས་ཡོད། ང་ཚོ་བོད་མི་སྒྲིག་འཛུགས་དྲ་རྒྱ་tibet.net website ག་ཚོད་གཟིགས་མཁན། མང་རུ་ཏོག་ཙམ་ལས་འགྲོ་མི་འདུག་ད་ལ་རེད། ང་ལོ་5་སྔོན་ལ་སྐད་ཆ་དྲིས་པ་ད་ལྟ་བལྟས་པ་ཡིན་ན་ཉུང་མང་རུ་ཞེ་དྲག་འགྲོ་མི་འདུག་ད། Tibet TV གཟིགས་མཁན་ག་ཚོད་ཡོད། Online TV གཟིགས་མཁན། Online TV གཟིགས་མཁན་མང་ཙམ་རེད་ཤག་ཉེ་ཆར་གང་ས་བཀའ་ཤག་སྐབས་15་པ་གོང་ས་མཆོག་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ཡིན་ནའི་ཡང་ཨ་ནི་གཞི་རྩའི་བཀའ་སློབ་གནང་བ་ནང་སྙིང་བསྡུས་དེ་ག་རེ་གནང་ཟེར་ན། ཨ་ནི་ང་ཚོའི་བོད་པའི་གི་སྐད་ཡིག་དེ་ཧ་ལས་པའི་རྩ་ཆེན་པོ་རེད། ནང་ཆོས་ཡིན་པ་ཡིན་ནའི་ཡང་འཛམ་གླིང་ལ་ངོམས་སུ་ཆོག་པ། ནང་ཆོས་དེ་ཡིན་པ་ཡིན་ནའི་ཡང་བོད་ཡིག་ཐོག་ནས་ཡོད་རེད། དེ་སོང་ཙང་ཨ་ནི་ང་ཚོའི་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་དགོས་ཀྱི་འདུག་ནང་ཆོས་ངོ་སྤྲོད་བྱས་པ་ཡིན་པ་ཡིན་ན་ཨ་ནི་མི་བཟང་པོ་གཅིག་དང་ཡ་རབས་བྱང་སེམས་གཅིག་ཡོང་བའི་ཐོག་བོད་ཡིག་བོད་སྐད་ཡིན་ནའི་ཤེས་ཀྱི་རེད། འདི་སོང་ཙང་བཀའ་ཤག་ནས་འདི་ཐོག་ལ་ནི་དཀའ་ལས་རྒྱག་དགོས་རེད་ཞེས་བཀའ་གནང་སོང་། འདི་ཡིན་དུས་སྒང་ལ་གཟའ་ཉི་མ་དེ་བོད་ཡིག་སློབ་གྲྭ་ལ་སྤུ་གུ་བཏང་ཡ་རེད། སྤུ་གུ་ཁྲིད་ཡོང་ཡ་རེད། བསླབ་མཁན་ཚང་མ་ལ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ང་རང་ཉམས་མྱོང་ཐོག་ནས་རེད་ད། ལོ་འགའ་ཤས་ཤིག་སྔོན་ལ་ད་ངས་གཞིས་ཆགས་མིང་དེ་འབོད་ཀྱི་མེད། ལམ་སང་ཧ་གོ་གི་རེད། འདི་གི་ཨ་ནི་འདི་ལས་བྱེད་རྒན་པ་ཅིག་རེད། ཁོ་རང་ཨ་མ་ལགས་ལོ་80་གྱངས་ཟིན་སོང་། གོང་ས་མཆོག་ལ་དམིགས་བསལ་མཇལ་ཁ་ཞིག་གནང་རོགས་གནང་ཞེས་ཞུས་ཤག་མཇལ་ཁ་གནང་བ་རེད། འདི་ཨ་ནི་གོང་ས་མཆོག་བཞུགས་ས་གི་མགྲོན་ཁང་འགྲམ་དེ་ལ་ཨ་ནི་ང་མཉམ་དུ་ཡོད། མཉམ་དུ་ཨ་ནི་ཁོ་རང་ལས་བྱེད་རྒན་པ་བྱས། ཨ་ནི་ཨ་མ་ལགས་དགུང་ལོ་80་གྱངས་བྱས། ཨ་ནི་བུ་མོ་གཉིས་འདུག་བུ་མོ་གཞོན་གཞོན་གཉིས། ཨ་ནི་གོང་ས་མཆོག་ཁོ་རང་མཇལ་བ་དང་ནི་ཡ། ཨ་ནི་ཨ་མ་ལགས་ལ་ཁྱེད་རང་སེམས་ཁྲལ་མ་བྱེད། ད་ཁྱེད་རང་དཀའ་ལས་ཞེ་དྲག་རྒྱབ་ལྷོད་ལྷོད་བྱས་བསྡད་ཨ། ཨ་ནི་བུ་མོ་གཉིས་ལ་ནི་ཁྱེད་རང་ཚོ་མ་འོངས་སོན་རྩ་རེད་ད། དཀའ་ལས་རྒྱག་དགོས་རེད་ད། ཡག་པོ་བྱེད་དགོས་རེད་ད་ཞེས་བྱས་སྐར་མ་2་3་བཀའ་སློབ་གནང་སོང་། གནང་བསྡད་པའི་གོང་ས་དུ་འདུག་གཟིགས་སོང་བ། གཟིགས་བྱས་ཁྱེད་གཉིས་བོད་སྐད་ཤེས་ཀྱི་ཡོད་པས་བཀའ་གནང་སོང་། བཀའ་འདྲི་གནང་དུས་སྒང་ལ། ནོ་ཟེར། ཨ་ནི་ཟེར་དུས་སྒང་ལ། ཨ་ནི་གོང་ས་མཆོག་གིས་ཕ་མ་ལ་འདུག་གཟིགས་བྱས་བོད་ཡིག་བསླབ་དགོས་རེད་ད། བོད་ཡིག་སོ་སོ་བོད་པ་རེད་བ། བོད་པ་ཡིན་ཙང་བོད་ཡིག་ཤེས་དགོས་ཀྱི་རེད་བ། བོད་ཡིག་ཤེས་བོད་སྐད་ཤེས་དགོས་རེད་བ་གསུངས་གནང་སོང་བ། དེ་དུས་སྒང་སྙིང་རྗེ་ཨ་མ་ལགས་ད་རྨོ་མོ་ལགས། གནོང་གི་བྱས་ད་ག་རང་ངས་ལབ་ཀྱི་ཡོད། སྤུ་གུ་དབྱིན་ཇི་སློབ་གྲྭ་བཏང་རྐྱང་རྐྱང་འགྲོ་བསྡད་ཡོད་རེད། བོད་པའི་སློབ་གྲྭ་བཏང་ལབ་ན་བཏང་གི་མི་འདུག་དབྱིན་ཇི་སློབ་གྲྭ་བཏང་ཞེས་ལབ་བྱས་ཡོད་རེད་བ། ཕ་མ་ཕ་གི་ཕ་མ་དང་རྨོ་མོ་ལགས་དང་པཱ་ལགས་ཨ་མ་ལགས་རྦད་ཀྱི་རྩེད་ཤོར་འགྲོ་ཤོར། གོང་ས་མཆོག་མདུན་ལ་གོང་ས་མཆོག་ད་ང་ཚོ་སྐར་མ་2་3་བཀའ་སློབ་གནང་ཚར་བུ་མོ་གཉིས་ལ། བུ་མོ་གཉིས་གོ་ཡོད་མ་རེད་བ། མ་གོ་དུས་སྒང་ལ་བོད་སྐད་ཤེས་ཀྱི་ཡོད་ཤེས་ཀྱི་མེད་ས། གཟིགས་ཡོང་དུས་སྒང་ལ་ནི་ག་ཟེར་དགོས་རེད། གཟིམ་ཆུང་མཇལ་ཁ་རག་ཡ་དེ་རྩ་ཆེན་པོ་དཔེ་རེད་བ། དཔེ་དཀོན་པོ་རེད་བ། མཇལ་ཁ་རག་པའི་སྐབས་བཀའ་སློབ་གནང་རྒྱུ་དེ་ནི་མ་གསན་པ་ཡིན་པ་ཡིན་ན། ཨ་ནི་མ་གོ་བ་ཡིན་པ་ཡིན་ན་འཚེར་པོ་འདྲ་པོ་ཡོད་རེད་བ། འདི་ནང་ནས་ད་ང་ཚོ་བོད་པ་ཡིན་ཟེར་གོ་ད་རང་ཤོག་སྤུ་གུ་ཚོ་ལ་ལབ་ཡིན། ང་ཚོ་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་སྤོབས་པ་བྱེད་དགོས་ཡ་ཞིག་རང་རེད་མ་གཏོགས་ཞུམ་དགོས་ཡ་ཅི་ཡོད་མ་རེད། ང་ཚོ་བོད་བཙན་བཟུང་བྱས་པ་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བཙན་བཟུང་བྱས་བཞག་པ་རེད། ཧམ་བཤད་ཐོག་ནས་བཙན་བཟུང་བྱས་བཞག་པ་རེད་མ་གཏོགས། གཅིག་པའི་གཞན་མ་གཏོགས་བདེན་པ་ཐོག་ནས་ང་ཚོ་བདེན་པ་རང་རེད་བ། བོད་ཀྱི་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ནའི་རེད། སྔ་རབས་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ནའི་རེད། དམིགས་བསལ་ནང་ཆོས་ཐོག་ནས་བལྟས་པ་ཡིན་པ་ཡིན་ན། ཨ་ནི་ང་ཚོའི་ལོ་ཙཱ་བ་ཚོ་དུས་རབས་བདུན་པ་བརྒྱད་པའི་སྐབས་ད་ལྟའི་ཨིང་ལན་ལ་ཡོད་ཀྱི་རེད། གསར་དུ་འབྱོར་མཁན་དེ་འདྲ་ཡོད་རེད་བ། བོད་ནས་གསར་དུ་འབྱོར་མཁན་ཁོ་རང་ཚོ་སྒྲུང་གོ་ཡོང་དུས་སེམས་པ་སྐྱོ་པོ་ཞེ་པོ་ཞིག་འདུག་བ། ཨ་ནི་བོད་ནས་ཆུ་ཐོག་ཕར་བྱས། ཨ་ནི་བལ་ཡུལ་བརྒྱུད་ནས་ཚུར་རྒྱ་གར་འབྱོར་རེད་ཟེར་ཡོང་དུས་སྒང་ལ་སེམས་དུས་ག་དུས་གོ་ཡོང་དུས་སྒང་ལ་དངོས་གནས་ར་ཅིག་སེམས་ནང་ལ་སེམས་འཚབ་ཅིག་ཡོད་རེད། ཨ་ནི་སྔོན་མ་ང་ཚོའི་ད་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་བོད་ནས་ཆུ་ཐོག་ཕར་བྱས་རྒྱ་གར་སླེབས་པའི་སྐབས་ལ་དཀའ་ངལ་ག་ཚོད་ཡོད་རེད། ད་དེ་ལོ་1300 400་སྔོན་ལ་དུས་རབས་བདུན་པ་བརྒྱད་པའི་སྐབས་ལ། 7th 8th century ལ་ལོ་ཙཱ་བ་10་རྒྱ་གར་ལ་ཕེབས་ཡོང་དུས་སྒང་ལ་དཀའ་ལས་ག་འདྲས་ཡོད་རེད་ད། བསམ་བློ་བཏང་ན་དེ་དུས་སྒང་ལ་རེད་འདུག་བ། བདག་པོ་རྒྱག་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ངས་ཅིག་ཞུ་འདོད་བྱུང་། འདི་སོང་ཙང་དགེ་རྒན་ལས་བྱེད་ཚོ་ཧ་ལས་པའི་སྐུ་ལས་ཡོད་རེད་དེ། ཡིན་ན་ཡང་རྒྱུན་མ་ཆད་པའི་ཐོག་ནས་ཨ་ནི་སྐུ་ལས་བསྐྱོན་བཞག་པ་འདི་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་མུ་མཐུད་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་དང་། ད་ནང་སྤྱི་མཐུན་ཚོགས་པ་ལ་ཡིན་ན་ཡང་ཕྱག་ལས་གནང་ཡ་ལས་སླ་པོ་ཡོད་མ་རེད། དགོངས་པ་ཞུ་མཁན་མང་ང་ཞིག་ཡོད་རེད། ལས་ཀ་བྱེད་མཁན་ཉུང་ང་ཞིག་ཡོད་རེད། དེ་ཚོ་ང་ཚོ་བོ་སི་ཊོན་ཡིན་པ་ཡིན་ན་ཁྲིམས་ཡོད་རེད། ག་རེ་ཡོད་རེད་ཟེར་ན། ནང་མི་ཚང་མ་བང་བསྒྲིགས་བཞག་ཤག་ཐོ་བྲིས། བྲིས་བྱས་ཨ་ནི་འོས་ཤོག་བླུགས་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། མ་བྱས་པ་ཡིན་ན་ཌོ་ལར་500་ཉེས་པ་རྒྱག་དགོས་ཀྱི་ཡོད་རེད། ཌོ་ལར་500་ཡིན་གཅིག་མིན་ཉེས་པ་རྒྱག་དགོས་ཀྱི་ཡོད་རེད་ད། ཨ་ནི་ད་དུང་ཉེས་པ་མ་རྒྱག་ཅིག་བྱེད་ཀྱི་ཡིན་ལབ་ཡང་70%་75་ལས་ཀ་བྱེད་ག་མ་བླུགས་ན་ཡང་སྒོར་མོ་500་ཉེས་པ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་མ་བྱེད་མཁན་ཚང་མ་བང་བསྒྲིགས་བཞག་ནང་མི་མ་བྱེད་མཁན་ཡོད་རེད་བ། ཨ་ནི་དེ་ནས་འོས་ཤོག་བླུགས་པའི་སྐབས་ལ་མ་བྱེད་མཁན་སུ་དང་དེ་ལ་འོས་ཤོག་བླུག་གི་བླུག་གི་བླུག་གི་འགྲོ་དགོས་རེད། དེ་སོང་ཐེངས་གཉིས་རྒྱུན་ལེན་བྱེད་ཆོག་གི་རེད། ཐེངས་གསུམ་པ་དེ་མེ་སོ་རྒྱག་ཆོག་གི་རེད། Husband wife གཉིས་ཀ་མེ་སོ་རྒྱག་ཆོག་གི་རེད། དེ་ནས་ཨ་ནི་མ་བྱེད་མཁན་བང་བསྒྲིགས་ཅིག་འགྲོ་དགོས་ཀྱི་རེད་ད། འདུག་བྱས་པ་གཅིག་བྱས་ན་ཕན་ཡོང་། ཉེས་པ་མང་ཙམ་རྒྱག་དགོས་རེད། རྣམ་པ་ཚོ་པའུན་500་1000་ཉེས་པ་རྒྱག་བཞག་ན་ཚང་མ་བྱེད་མཁན་མང་རུ་འགྲོ་གི་རེད་བསམ། ག་རེ་ཟེར་ན་དེ་སྤྱི་པའི་ལས་ཀ་ཟེར་མཁན་དེ་རྩ་དོན་ལབ་མཁན་དེ་ལས་སླ་པོ་ཡོད་མ་རེད་བ། ཚང་མས་འགན་འཁྱེར་ནས་འགྲོ་དགོས་རེད་མ་གཏོགས། ཨ་ནི་ཡང་བྱེད་མཁན་བྱས་མ་བྱེད་མཁན་མ་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་གཞི་རྩའི་ཀོ་སྤྱི་པའི་གི་འགན་དེ་ཚང་མར་ཕན་ཐོགས་ཡ་ཡིན་དུས་སྒང་ལ་ཚང་མས་ཀྱི་སྤྱི་སྙོམས་ཐོག་ནས་བགོ་བཤའ་རྒྱག་ན་ཡག་ཤོས་རེད་མ་རེད་པས་ལགས། གོང་ས་མཆོག་ཆིབས་བསྒྱུར་གནང་རེད་ཟེར་དུས་སྒང་ལ་ནི་ཚང་མ་འཚང་ཁ་ཤིག་ཤིག་ཅིག་བཀའ་ལ་མ་ཆད་ཡོང་གི་རེད། རེད་པས་ལགས། ལགས་འོང་། དེ་བ་ཡང་དང་བླངས་གཟའ་ཉི་མ་དེ་ལ་ཕ་གིར་ཧ་ཡང་བཀྲུ་ག་འགྲོ་དགོས། ཐ་ལི་བཀྲུ་ག་འགྲོ་དགོས་འདུག་སྤུ་གུ་ཚོ་ལ་ལྟ་རྟོག་བྱེད་ག་འགྲོ་དགོས་འདུག་ཟེར། ང་ཡང་གཉིད་ཁུག་མ་ང་ཡང་གཉིད་སད་མ་སོང་། ང་ཡང་ཐག་རིང་དྲགས་ཤག་མོ་ཊ་སྣུམ་རྫོགས་ཤག་ཊ་ཡར་པང་ཅར་ཆགས་ཤག་ད་རྒྱ་གར་ལ་འདི་འདྲ་ལབ་ཆོག་གི་རེད་བ། འདི་བྱས་བྱས་སྤྱི་པའི་གི་ཕྱག་ལས་གནང་མཁན་ལས་སླ་པོ་ཆེ་ཡོད་མ་རེད། ད་ཡིན་ན་ཡང་རྒྱུན་མ་ཆད་པ་གནང་མཁན་ཚོ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན་ང་ཚོ་གཞི་རྩའི་བཀའ་ཤག་སྲིད་སྐྱོང་ཞེས་ཨ་ནི་བཀའ་ཤག་ཡོད་རེད། ང་ཚོ་ད་མ་གི་མི་བདུན་ཡོད་རེད་བ། ཡིན་པ་ཡིན་ན་ཡང་བཀའ་ཤག་ཟེར་དགོས་པ་རེད་དེ། ཕྱག་ལས་གནང་མཁན་དེ་བཀའ་ཤག་ནས་མར་བྱས་སྲི་ཞུ་བ་ལས་བྱེད་བྱས་ས་གནས་འགོ་འཛིན་བྱས་ཨ་ནི་བརྒྱ་དཔོན་བཅུ་དཔོན་ས་གནས་གཞིས་ཆགས་ཁག་ཡོད་རེད། བརྒྱ་དཔོན་བཅུ་དཔོན་སློབ་གྲྭ་གི་དགེ་རྒན་ལས་བྱེད་སྨན་ཁང་འགན་འཛིན་ཨ་ནི་སྤྱི་མཐུན་ཚོགས་པ་གི་འཐུས་མི་འདུག་བྱས་བྱས་འགྲོ་གི་ཡོད་རེད་མ་གཏོགས་གཅིག་པའི་གཞན་མེད་མི། སྲིད་སྐྱོང་དང་བཀའ་ཤག་གཅིག་པོ་ལ་རྫུ་འཕྲུལ་མེ་ཇིག་དེ་འདྲ་ཐོན་ཡོད་ན་དེ་ལས་ཀ་ཚང་མ་སྡེབ་གཅིག་བྱེད་ཐུབ་ཀྱི་རེད་བ། དེ་ཚང་མས་ཀྱི་ཨ་ནི་ང་ཚོའི་གི་སྤྱི་པའི་གི་འགན་རེད་བ། ཚང་མས་འགན་འཁྱེར་དགོས་པ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡིན། ད་ལྟ་བར་དུ་གནང་མཁན་ཚོ་ལ་ནི་དེ་ད་ལས་ཁ་སང་ང་གདམ་ག་ཡི་མི་འདུག་སྲིད་སྐྱོང་དེ་སླེབས་ཡོད་རེད། མཚན་རྟགས་རྒྱག་དགོས་རེད་ས་ཡོད་རེད་བ། ས་ཡིག་རྒྱག་དགོས་རེད། སར་ཊི་ཕི་ཀེཊ་ཁོ་རང་ཚོ་གནང་སོང་བ། དེ་ལ་སྲིད་སྐྱོང་ས་ཡིག་རྒྱག་རྐྱང་བྱེད་དགོས་རེད། སྲིད་སྐྱོང་གདམ་ག་མི་འདུག་ཁོ་རང་ས་ཡིག་རྒྱག་ཡ་ཁུངས་ཡོད་རེད་ས། ས་ཡིག་རྒྱག་རྐྱང་བྱེད། ད་ངས་འགྲོ་སྟངས་བྱས་པ་ཡིན་ན་སྲིད་སྐྱོང་གི་ས་ཡིག་དེ་ཡོད་རེད་བ། མཚན་རྟགས་དེ་ག་པར་རྒྱག་དགོས་རེད་ཟེར་ན་བཀའ་ཤག་གི་ཐག་གཅོད་བྱེད་ཕྱོགས་ཐག་ཆེན་པོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ལ་ནི་ཁོས་སྲིད་སྐྱོང་ས་ཡིག་རྒྱག་དགོས་རེད། ནམ་རྒྱུན་དེ་ལས་མར་དེ་ཨ་ནི་བཀའ་བློན་གྱི་ས་ཡིག་རྒྱག་དགོས་རེད། དེ་ལས་མར་དྲུང་ཆེའི་ས་ཡིག་རྒྱག་དགོས་རེད། དེ་ལས་མར་ཨ་ནི་དྲུང་འཕར་དང་ཟུང་དྲུང་འགྲོ་དགོས་རེད་བ། ད་ལས་ཡུ་ཀེ་མ་གཞི་དམིགས་བསལ་རེད་ཤག་ཡུ་ཀེ་གི་སྤྱི་མཐུན་ཚོགས་པ་ཕྱག་ལས་གནང་མཁན་ཚོ་ལ་ནི་སྲིད་སྐྱོང་ས་ཡིག་རྒྱག་བྱས་ཕུལ་བཞག་ཡོང་དུས་སྒང་ལ། སྲིད་སྐྱོང་ལས་ཁུངས་ལ་རིན་ཐང་ཏོག་ཙམ་ཡོད་པ་ཡིན་ན། ད་སྤྱི་མཐུན་ཚོགས་པ་སུ་གང་ལ་མེད་པའི་སར་ཊི་ཕི་ཀེཊ་དེ་ཡུ་ཀེ་གི་ད་སྤྱི་མཐུན་ཚོགས་པ་ཟུར་པ་འཐུས་མི་ཚོ་ལ་རག་པ་རེད། ནམ་རྒྱུན་ཡིན་ན་ས་གནས་ས་ཐོག་ལ་དོན་གཅོད་ཀྱི་ས་ཡིག་རྒྱག་གི་ལབ་འོང་། དེ་སྲིད་ང་ཁ་སང་གདམ་ག་འདྲ་ཡོད་ན་བསམ་སོང་ངས། ནམ་རྒྱུན་སྲིད་སྐྱོང་ས་ཡིག་རྒྱབ་པ་དང་བཀའ་ཤག་གྲོས་ཆོད་ག་དུས་བཞག་རེད་ཟེར་གི་རེད། བཀའ་ཤག་ཚང་མས་ཐག་ཆོད་གྲོས་ཆོད་བཞག་ཡོད་ན་ཨ་ནི་གཞི་ནས་སྲིད་སྐྱོང་ས་ཡིག་རྒྱག་དགོས་སྐོར་དང་། ལགས་སོ། འདི་ཚོ་ཐག་གཅོད་ཆེན་པོ་ཞེ་པོ་ཞིག་རེད་ཤག་འདི་ལྟ་ལ་རེད། ཡིན་ནའི་ང་དེང་མ་འདི་ལབ་ཀྱིན་ད་ང་དེ་ཁོ་རང་ཚོ་དེ་གཏོང་སྒོ་ཐུབ་དེ་ཁོ་རང་ཚོ་དེ་བི་ཌི་ཡོ་ནང་ལ་སྲིད་སྐྱོང་གི་གདམ་ག་མེད་པའི་ཐོག་ནས་ས་ཡིག་རྒྱག་རྒྱུ་རེད་ད་ཞེས་བྱ། ཡིན་ནའི་ང་ཁ་སང་དེ་མིང་རྟགས་རྒྱག་དགོས་རེད་ཟེར་དུས་ངས་དགའ་བའི་ངོས་ནས་བྱས་བཞག་པ་ཡིན། གང་ཟེར་ན་ངའི་འགན་དེ་ག་རེ་ཟེར་ན་གཅིག་ལ་སུ་ལ་གཅིག་ཕན་པ་ཡིན་པ་ཡིན་ན། ང་དེ་ཡོང་བྱས་ཕན་པ་ཡིན་ན་གཅིག་ཤེས་བྱས་ཕན་པ་ཡིན་ན་ད་མཚན་རྟགས་བརྒྱབ་བྱས་ཕན་གྱི་ཡོད་པ་ཡིན་ན་ངའི་གི་གཙོ་བོ་ལས་འགན་དེ་ནི་ཁོ་སྤྱི་ཚོགས་ལ་ཕན་པ་ལས་ཀ་བྱས་དེ་རེད། འདི་སོང་ཙང་ངས་དགའ་བའི་ངོས་ནས་བྱས་བཞག་པ་ཡིན་ཞེས་ཞུ་ཡ་ཡིན་ད་ལགས་འོང་། ཡ་མཚན་རྟགས་འདི་ལ་རིན་ཐང་འདྲ་ཡོད་པ་ན་པའུན་500་དང་1000་སྤྱི་མཐུན་ཚོགས་པ་ཞལ་འདེབས་རྒྱག་ན་འགྲིག་གོ་རེད་ད་རེད་བ་ལ། ད་ང་ཚོ་བོད་པའི་རྩ་དོན་རྩོད་ཡས་ཀྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཡས་རེད། Preservation of identity། རེད་བ། ད་ནང་བཞིན་ང་ཚོ་ཆེ་མཐོང་ཟེར་ནའི་རེད། Dignity། དེ་pursue བྱེད་ཡས་རེད། Preservation of identity, pursuit of dignity། རེད་བ། འདི་གཉིས་རེད། འདི་གི་ཁ་ཚུགས་རེད། ཐབས་ཇུས་དེ་མ་བཟོ་ནས་སི་ཊེ་རེ་ཊི་ཇི་དེ་མ་བཟོ་ནས་དེ་ག་རེ་ཟེར་དགོས་རེད་ཟེར་ན་ཉེ་བའི་ཆར་ནས་བཀའ་ཤག་ནས་5་དང་50་ཟེར་དགོས་རེད་ད། 5 years, 50 years strategy། དེ་ག་རེ་ཟེར་དགོས་རེད་ཟེར་ན་ལོ་5་འདི། ད་བཀའ་ཤག་གི་ལས་ཡུན་ལོ་5་རེད་བ། ལོ་5་ནང་ལ་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བྱུང་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་འདི་ང་ཚོ་ཆབ་སྲིད་ཀྱི་འགན་ལས་འགན་གཙོ་བོ་འདི་རེད་ད། རེད་བ། འདི་ང་ཚོ་གལ་ཆེ་ཤོས་རེད། འབད་བརྩོན་གཙོ་བོ་བྱེད་དགོས་རེད། 5 years ནང་། མཉམ་དུ་ཨ་ནི་བོད་མི་སྒྲིག་འཛུགས་འདི། བོད་པའི་གི་རྩ་དོན་རྩོད་ཡའི་སྒྲིག་འཛུགས་འདི་ཡིན་པ་ཡིན་ནའི་ཡང་ལོ་50་གནས་དགོས་རེད། མཁྱེན་སོང་ངས། འདི་དང་པོ་བོད་མི་སྒྲིག་འཛུགས་འདི་ཚོར་དགོས་རེད། དེ་ནས་འདི་གི་ནུས་པ་འདི་འཕེལ་དགོས་རེད། དེ་ནས་གནས་དགོས་རེད། གལ་ཏེ་ང་ཚོ་བོད་མི་སྒྲིག་འཛུགས་འདི་ལོ་50་གནས་ཐུབ་པ་ཡིན་ན། རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། རྒྱ་ནག་འགྱུར་བ་ཕྱིན་པ་ཡིན་ན་ང་ཚོ་ལ་རྨང་གཞི་གི་རང་དབང་རག་གི་རེད། རེད་བ། So in 5 years, based on middle way approach, if there is a dialogue and if you can resolve the issue of Tibet peacefully, then that's a victory because we gain genuine autonomy for Tibetans. ལོ་5་ནང་། རེད་བ། མཉམ་དུ། If not, ལོ་50་ནང་ལ། If CTA can survive, if we can strengthen, if we can sustain for 50 years, China will change. Then we will gain our basic freedom in 50 years' time. So either way, it's a win-win, རེད་བ, proposition. In 5 years, we gain middle way, we gain genuine autonomy, or in 50 years, we gain basic freedom. རེད་དོ། ཡང་ལོ་5་ནང་ལ་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་རག་གི་རེད། མཉམ་དུ། ལོ་50་གནས་ཐུབ་པ་ཡིན་ན། དེ་མ་བྱུང་བ་ཡིན་ན་ལོ་50་ནང་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པར་རྨང་གཞི་རང་དབང་རག་གི་རེད། དེ་སོང་ཙང་ལོ་5་དང་50་གི་ཐབས་ཇུས་ཟེར་ཡ་ཅིག་ཡོད་རེད། 5-50 strategy འདི་རེད། དེ་སོང་ཙང་ད་མིང་དོན་མཚུངས་པའི་རང་སྐྱོང་རག་ཡ་ཆེད་དུ་ཨ་ནི་བོད་རྒྱ་ཞི་མོལ་དགོས་རེད། འདི་རྒྱ་ནག་གཞུང་ལ་རག་ལས་བསྡད་ཡོད་རེད། འདི་2017་གྱི་ལོ་གཞུག་ལ་རྒྱ་ནག་གཞུང་འགོ་ཁྲིད་བརྗེ་པོ་རྒྱག་གི་རེད། འགོ་ཁྲིད་བརྗེ་པོ་བརྒྱབ་བྱས་2018་ཀྱི་ཕྱི་ཟླ་3་པའི་ནང་ནས་འགོ་ཁྲིད་གསར་པ་ཕེབས་ཚར་བའི་གཞུག་གུ་ལ་ག་རེ་ཆགས་ཀྱི་རེད། ཞི་ཅིན་ཕིང་གི་ལས་ཡུན་གཉིས་པ་རེད། དེ་དུས་ཀ་ལག་པ་འཆང་གི་རེད་འཆང་གི་མ་རེད་བྱས་བྱས་འདི་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་དགོས་རེད། རེད་བ། མཉམ་དུ་ད་ག་འབད་བརྩོན་བྱས་པ་ནང་བཞིན་མཉམ་དུ་ང་ཚོའི་བོད་མི་སྒྲིག་འཛུགས་གནས་དགོས་རེད་ཟེར། CTA must survive, Central Tibetan Administration must survive, strengthen and sustain. གནས་དགོས་རེད། ནུས་པ་འཕེལ་དགོས་རེད་ཟེར་དེ་ལ་གནས་པ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་མི་རིགས་ངོ་བོ་དེ་གཙོ་བོ་ཡིན་ཙང་ང་ཚོ་ཆོས་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ། ཆོས་རིག་གཞུང་སྐད་ཡིག་དེ་མི་ཉམས་གོང་འཕེལ་བྱེད་ཡ། མ་ཉམས་པའི་ཐོག་ནས་གོང་འཕེལ་ཡར་རྒྱས་བཏང་ཡ་དེ་ང་ཚོ་རྩ་ཆེ་བའི་འགན་རེད། ཧེ་སོང་བ། དེ་སོང་ཙང་ཨ་ནི་ད་ལྟའི་གཟའ་ཉི་མ་ཉིན་མོ་སློབ་གྲྭ་ཁྲིད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་དགོས་རྒྱུ་མཚན་གཅིག་དེ་རེད། དེ་ནས་ད་བོད་མི་སྒྲིག་འཛུགས་གནས་པ་ལ་ཆབ་སྲིད་ཐོག་ནས་ག་རེ་བྱ་ཡ་རེད། དཔལ་འབྱོར་ཐོག་ནས་ག་རེ་བྱ་ཡ་རེད། སྤྱི་ཚོགས་ཐོག་ནས་ག་རེ་བྱ་ཡ་རེད། རིག་གཞུང་ཐོག་ནས་ག་རེ་བྱ་ཡ་རེད། སྤྱི་ཡོངས་ནས་ག་རེ་བྱ་ཡ་རེད། གཞིས་ཆགས་སྲ་བརྟན་ཡོང་ཡ་ག་རེ་བྱ་ཡ་རེད། ཕྱི་རྒྱལ་ཁག་ལ་སྤྱི་མཐུན་ཚོགས་པ་ཨ་ནི་གནས་ཡ་ལ་ག་རེ་བྱ་ཡ་རེད། ད་འདི་གས་ཚང་མ་མཉམ་དུ་རེད། ད་བོད་མི་སྒྲིག་འཛུགས་གནས་དགོས་རེད་ཟེར་ཡ་ཞིག་འདུག་བ། གནས་དགོས་རེད་ཟེར་ཡ་དེ་ཚང་མ་མཉམ་དུ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་བོད་མི་སྒྲིག་འཛུགས། དང་པོ་བོད་མི་སྒྲིག་འཛུགས་གནས་པ་ལ། Central Tibetan Administration or the freedom struggle གནས་པ་ལ། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན། All the Tibetan associations around the world, སྤྱི་མཐུན་ཚོགས་པ་ཚང་མ་ བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ། རེད་བ། ནང་ཆོས་ཀྱི་ཚོགས་པ་ཚང་མ། འདི་གའི་ཚང་མ་མཉམ་དུ་ཁྲིད་ཐུབ་དགོས་ཀྱི་རེད། ང་ཚོ་འགྲོ་ཐུབ་དགོས་ཀྱི་རེད། རེད་བ། ད་འདི་ནས་ད་ངས་འདི་བྱེད་ཀྱིན་ད། བོད་མི་སྒྲིག་འཛུགས་ལ་ད་ང་ཚོའི་བཀའ་ཤག་སྐབས་14་པའི་15་ཐོག་ནས་ག་རེ་བྱེད་དགོས་རེད་ཟེར་བྱས། ད་ངས་ཆོས་རིག་ལས་ཁུངས་ཐོག་ནས་ཆོས་རིག་ལས་ཁུངས་ནང་སྲིད་ལས་ཁུངས། ཨ་ནི་ང་དཔལ་འབྱོར་ལས་ཁུངས་ཤེས་རིག་ལས་ཁུངས་དུ་རེ་རེ་བཞིན་འགྲོ་བཞག་གིན་ད། ངས་ཚང་མ་ད་ཞུ་ཡ་ཡོད་མ་རེད་དེ། སྙིང་བསྡུས་སྙིང་བསྡུས་སྙིང་བསྡུས་ཞུ་འགྲིག་རེད་བ། ཆོས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཆོས་དང་རིག་གཞུང་གལ་ཆེ་ཤོས་རེད། ད་གཙོ་ཆེ་ཤོས་དེ་ཆོས་དང་རིག་གཞུང་གལ་ཆེན་པོ་ཡིན་ཙང་། ཨ་ནི་དགོན་སྡེ་ཁག་འདི་གའི་ཧ་ལས་པའི་དཀའ་ལས་བརྒྱབ་བྱས་ད་ལྟ་དགོན་སྡེ་ཁག་དཔེ་ཚགས་ཚུད་པོ་ཡོད་རེད། གདན་ས་ཁག་རྙིང་མ་ཡིན་ནའི་རེད། བཀའ་བརྒྱུད་ཡིན་ནའི་རེད། ས་སྐྱ་ཡིན་ནའི་རེད། དགེ་ལུགས་ཡིན་པ་ཡིན་ནའི་བོན་པོ་ཡིན་ནའི་ཟེར་ན་ད། དགོན་སྡེ་ཁག་དཔེ་ཚགས་ཚུད་པོ་རེད། བོད་ནང་ལ་རིག་གནས་གསར་བརྗེ་གི་སྔོན་ནས་རེད་ད། བོད་ཀྱི་དགོན་པ་98%་གཏོར་རེད་བ། 98% of monasteries and nunneries were destroyed. བོད་ནང་། བཙན་བྱོལ་ནང་ལ་དགོན་པ་ཆེ་ཁག་ཁག་དེ་གའི་ཚང་མ་བསྐྱར་གསོ་བྱེད་ཐུབ་པ་རེད་ང་ཚོས། རེད་བ། བསྐྱར་གསོ་བྱས་པ་མ་ཚད་དགེ་འདུན། དགེ་བཤེས་ལྷ་རམས་པ། སློབ་དཔོན་ཆེན་པོ་ཚང་མ་ལ་ཧ་ལས་པའི་སློབ་སྦྱོང་ཡག་པོ་གནང་ཐུབ་ཡོད་རེད། འདིའི་བཀའ་དྲིན་ལ་བརྟེན་ནས་ཉེ་བའི་ཆ་ནས་བོད་ནང་ལ་ཡིན་པ་ཡིན་ནའི་ཡང་དགོན་སྡེ་ཁག་དགེ་བཤེས་ལྷ་རམས་པ་འདི་གས་ག་ཚོད་མང་པོ་ཐོན་ཡོང་གི་འདུག་བོད་ནང་ལ་ཡིན་པ་ཡིན་ནའི་ནང་ཆོས་རིག་གཞུང་སྐད་ཡིག་དར་སྤེལ་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ཆོས་ཕྱོགས་ཐོག་ནས་དངོས་གནས་རང་གོང་ས་མཆོག་དབུ་ཁྲིད་འོག་ལ་རླབས་ཆེན་གྱི་བྱས་རྗེས་བྱས་ཡོད་རེད་ཅེས་ཞུ་ཐུབ་ཀྱི་རེད། ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་ཕྱི་རྒྱལ་ཁག་ལ་ཡོད་མཁན་གཞོན་སྐྱེས། རྒྱ་གར་སློབ་གྲྭ་ནས་ཐོན་པའི་གཞོན་སྐྱེས་ཚོ་ལ་ད་ནང་ཆོས་ཁྲིད་དགོས་ཀྱི་འདུག་རིག་གཞུང་དང་སྐད་ཡིག་བསླབ་དགོས་འདུག་ཞེས་བྱས་ང་ཚོ་ལས་གཞི་ཁག་སྤེལ་དགོས་པ་ད་རྣམ་པ་ཚོ་ཐད་ཀར་འབྲེལ་བ་ཡོད་རེད། ཧུན་སུར་ལ་རྒྱུད་སྨད་གྲྭ་ཚང་ལ་ཆོས་རིག་ལས་ཁུངས་ཐོག་ནས་མཉམ་འབྲེལ་ཐོག་ནས་ཕ་གིའི་ཟླ་བ་6་རིང་ག་ལ་ཕྱི་རྒྱལ་ཡོད་མཁན་གཞོན་སྐྱེས་ཡིན་ནའི་རེད། ཕ་གིའི་ནང་ཆོས་སྦྱང་གི་ཡིན། བོད་ཡིག་སྦྱང་གི་ཡིན་ལབ་ཡིན་པ་ཡིན་ན་ཕ་གིར་འགྲོ་ཡ་བཟོས་བཞག་ཡོད་རེད། ང་ཚོ་སློབ་ཕྲུག་30་གི་ས་མིག་ཡོད་རེད། རྐུབ་བཀྱག་ཡོད་རེད། ཕ་གིར་འགྲོ་ཡ་བཟོས་བཞག་ཡོད་རེད། ད་འདི་དང་མཉམ་དུ་ད་ལྟ་སེ་ར་བྱེས་རེད། འབྲས་སྤུངས་དགའ་ལྡན་ཁག་འདི་གས་ལ་ཡིན་ནའི་ཡང་ང་ཚོ་གཞོན་སྐྱེས་ལ་སློབ་སྦྱོང་བྱེད་ས་གི་གོ་སྐབས་བསྐྲུན་དགོས་རེད། རྡ་རམ་ས་ལ་དཔེ་མཛོད་ཁང་ལ་ཡིན་པ་ཡིན་ནའི་ཡང་BA MA Buddhist Studies གི་ང་ཚོ་ཀོར་སི་ཁྲིད་དགོས་རེད། ས་རཱ་མཐོ་སློབ་ལ་ཡིན་ནའི་ཡང་ཕྱི་རྒྱལ་ཕྱིན་བྱས་ཕ་གི་ཟླ་བ་1་རིང་ག་ལ་ཁྱེད་རང་ཚོ་འགྲོ་གི་ཡིན་པ་ཡིན་ན། བོད་ཡིག་སྦྱང་གི་ཡིན་པ་ཡིན་ན་བོད་སྐད་སྦྱང་གི་ཡིན་པ་ཡིན་ན་ས་རཱ་མཐོ་སློབ་ལ་ཡོད་རེད། ད་དེ་ང་ཚོ་རྒྱ་གར་དང་ཕྱི་རྒྱལ་ལ་ཡོད་མཁན་གཞོན་སྐྱེས་ཚང་མ་ལ་སྐད་ཡིག་སྦྱང་མཁན་དེ་འདྲ་ཡིན་པ་ཡིན་ན་ནང་ཆོས་སྦྱང་མཁན་ཡིན་པ་ཡིན་ན་མཐུན་རྐྱེན་བསྐྲུན་ཡ་དེ་ང་ཚོ་བསྐྲུན་བསྡད་དགོས་རེད། ཆོས་རིག་ལས་ཁུངས་ནས་ད་ཉེ་བའི་ཆ་ནས་སྤྱི་ཟླ་དང་པོ་ལ་དུས་འཁོར་དབང་ཆེན་འདི་སྒང་ད་བོད་མི་སྒྲིག་འཛུགས་ཀྱི་ང་ཚོ་འགན་འཁྱེར་གྱི་ཡོད་ཙང་དཀའ་ལས་ཏོག་ཙམ་རྒྱག་དགོས་རེད། དེ་སོང་རྣམ་པ་ཚོ་དུས་འཁོར་དབང་ཆེན་ཕེབས་མཁན་མང་ལོས་ཡོད། ཕྱག་ཅིག་བརྐྱངས་གནང་དང་། ཨ་ལས་ཞེ་དྲག་མི་འདུག་ཨ། ཉུང་ཤས་ཅིག་ལས་ལ། ཨིང་ལན་བརླག་འགྲོ་ས་རེད་ད། བྱས་ཙང་གཞི་རྩའི་ད་གོང་ས་མཆོག་ཕྱི་རྒྱལ་ཁག་མང་པོ་ཕེབས་དུས་ཁག་གསུང་ཆོས་མང་པོ་རྣམ་པ་ཚོ་ཐོབ་ཀྱི་ཡོད་དུས་ཁག་ལ་ཨ་ནི་དུས་འཁོར་དབང་ཆེན་ད་ཞུས་མ་ཐུབ་པ་ཡིན་ནའི་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཕེབས་པ་ཡིན་ནའི་ཡང་མ་གིར་ད་གྲ་སྒྲིག་བྱས་ཏེ་བྱེད་སྡོད་དགོས། ད་ལན་དུས་འཁོར་དབང་ཆེན་ལ་མ་འདྲ་ཞིག་ག་རེ་བྱེད་དགོས་རེད་ཟེར་ན། ད་བོད་མི་སྒྲིག་འཛུགས་སྦྱིན་བདག་ཡིན་ཙང་ཉམ་ཐག་ཡིན་ན། ཉམ་ཐག་ཡིན་པ་ཡིན་ན། ཚང་མ་ལ་ང་ཚོ་དུས་འཁོར་དབང་ཆེན་ཧྥི་རི། དངུལ་རིན་མེད་ཐོག་ནས་ཡར་སྐད་བཏང་དགོས་རེད། ས་གནས་འགོ་འཛིན་རེད། སློབ་གྲྭ་སྤུ་གུ་ཉམ་ཐག་ཡིན་ནའི་རེད། ལོ་རྒན་པ་ཉམ་ཐག་ཡིན་ནའི་རེད། སྤྱིར་བཏང་དཔལ་འབྱོར་གྱི་ཉམ་ཐག་ཡིན་པ་ཡིན་ན་ཉམ་ཐག་ཐོ་ཅིག་ཡོད་རེད། མི་4000་མན་ཙམ་ཡོད་རེད། དེ་ན་སུ་དུས་འཁོར་དབང་ཆེན་ཞུ་གི་ཡིན་ལབ་པ་ཡིན་ནའི་ཡང་། རྡོ་རྗེ་གདན་འགྲོ་གི་ཡིན་པ་ཡིན་ན་ཁོ་རང་ཚོ་ཡར་མར་ཁྲིད་ཡ་ཚང་མ་གཞུང་གི་འགྲོ་སོང་བཏང་དགོས་རེད། ཕ་གི་བསྡད་པའི་སྐབས་ལ་ཟ་ཡ་བཏུང་ཡ་ཆ་ཚང་གཞུང་གི་འགྲོ་སོང་བཏང་དགོས་རེད། གང་ཟེར་ན་འདི་གོང་ས་མཆོག་ལ་སྙན་སེང་ཞུ་བའི་སྐབས་ད་ག་རང་ཞུས་ཡིན། ད་བོད་མི་སྒྲིག་འཛུགས་སྦྱིན་བདག་ཡིན་ཟེར་དུས་སྒང་ལ་ནམ་རྒྱུན་ཆ་ཆེན་སྦྱིན་བདག་ནང་བཞིན་མེད་པ་བྱས། དང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ན། གསུང་ཆོས་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་དཔལ་འབྱོར་ཡོད་མཁན་ཚོ་ཞུ་ཡ་རག་གི་འདུག་དཔལ་འབྱོར་མེད་མཁན་ཚོ་ཞུ་ཡ་རག་གི་མི་འདུག་བ། ད་དམིགས་བསལ་ག་ནས་དོ་སྣང་བྱུང་ཟེར་ན། ད་ང་གཞིས་ཆགས་ཚང་མས་མཁྱེན་གྱི་ཡོད་རེད། ད་ང་གཞིས་ཆགས་ཆ་ཚང་སྐོར་ར་བརྒྱབ་ཚར་བ་རེད། གཞིས་ཆགས་འགའ་ཤས་ཐེངས་གསུམ་བཞི་ལྔ་དེ་འདྲ་སླེབས་མྱོང་། ཡིན་ནའི་ང་ག་དུས་ཡིན་ནའི་རྒན་གསོ་ཁང་འགྲོ་གི་ཡོད། ད་རྒན་གསོ་ཁང་ལོ་རྒན་པ་མང་པོ་ཡོད་རེད་བ། རྒན་གསོ་ཁང་འགྲོ་དུས་ཁོ་རང་ཚོ་གི་སོ་སོ་སོ་མཆོད་བཤམས་ཆུང་ཆུང་ཡོད་རེད། དེ་ལ་སྐུ་མདུན་སྐུ་པར་ཡོད་རེད། དེ་ལ་ཨ་ནི་སོ་སོ་རྩ་བའི་བླ་མ་སྐུ་པར་དེ་འདྲས་ཡོད་རེད། ང་སྐད་ཆ་དྲི་གི་ཡོད་ཁོ་རང་ཚོ་ལ། ཁྱེད་རང་ཚོ་སྐུ་མདུན་མཇལ་ནས་ག་ཚོད་འགྲོ་སོང་ཟེར་དུས་སྒང་ལ་ལོ་10་འགྲོ་སོང་། ལོ་15་འགྲོ་སོང་། ག་རེ་ཟེར་ན་སྔོན་མ་གཞིས་ཆགས་ལ་ཕེབས་དུས་སྒང་མཇལ་མྱོང་། འདིའི་གཞུག་ལ་མཇལ་མྱོང་མེད། དེ་སྔོན་ལ་ཡིན་པ་ཡིན་ན་ང་དམག་མི་ཡིན་པའི་སྐབས་ལ་ང་སུ་ཊར་ཚོང་རྒྱབ་པའི་སྐབས་ལ་པེ་ཤ་ཏོག་ཙམ་ཡོད་པའི་སྐབས་ལ་གསུང་ཆོས་ཞུ་ག་བཅར་མྱོང་། དེའི་གཞུག་ལ་མེད་ཟེར་གྱི་འདུག་ཨ་ནི་ང་ཨ་ཙི་བསམ་སོང་། གང་ཟེར་ན་སོ་སོ་གི་མཆོད་བཤམས་འགྲམ་ལ་སྐུ་མདུན་སྐུ་པར་བཞག་བཞག་ཡོད་རེད། བོད་པ་ཡ་ད་99.9་ཚང་མ་སྐུ་མདུན་ལ་དད་པ་ཞེ་པོ་བྱེད་ཀྱི་ཡོད་རེད་བ། དད་པ་དེ་འདྲས་བྱེད་བསྡད་མཁན་ཅིག་ཨ་ནི་ལོ་རྒན་པ་དེ་འདྲས་ཅིག་ཨ་ནི་ད་ལྟ་དངུལ་མེད་བྱས་གསུང་ཆོས་ཞུ་ཡ་རག་གི་མི་འདུག་ན་རྩ་འགྲིག་གི་མི་འདུག་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལས་དུང་ཁོང་བ་ཅིག་དེ་བྱེད་ཀྱི་ཡོད་ཙང་ཨ་ནི་འགྲོ་སོང་ཚང་མ་བོད་མི་སྒྲིག་འཛུགས་བཏང་བྱས་ལོ་རྒན་པ་ག་ཚོད་འགྲོ་མཁན་ཡོད་པ་ཡིན་ན་ཡར་སྐད་བཏང་དགོས་ཀྱི་འདུག་དེ་ནི་ཉམ་ཐག་དེ་འདྲས་ཡོད་རེད། དངོས་གནས་རང་ད་ལུས་སེམས་གཉིས་ཀྱི་རྐྱེན་ལ་བརྟེན་ནས་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་ལ་ཚང་མ་ཡར་སྐད་བཏང་ཤོག་སློབ་གྲྭ་ཁག་དང་རེད། ཟུར་བཅར་སློབ་གྲྭ་རེད། སློབ་གྲྭ་ཁག་ལ་ཕ་མ་ཐག་རིང་པོ་ཡོད་མཁན་བོད་ནས་ཡིན་མཁན་ཕ་མ་མེད་མཁན་དེ་འདྲས་ཡོད་རེད། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཟུར་བཅར་ས་གསོག་སྒར་སློབ་གྲྭ། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཚང་མ་ད་ལས་ང་དུང་ཁོང་ཁྲིད་འགྲོ། སྦྱིན་བདག་ཟེར་ཡོང་དུས་སྒང་ལ་ཨ་ནི་གསུང་ཆོས་ཞུ་མ་ཐུབ་མཁན་ཚོ་ལ་ཞུ་ཐུབ་པ་བཟོས་པ་ཡིན་ན་སྦྱིན་བདག་ཡིན་པའི་གོ་ཆོད་ཀྱི་འདུག་བ། གཞན་མ་གཏོགས་དཔལ་འབྱོར་ཡོད་མཁན་གསུང་ཆོས་ཞུ། དཔལ་འབྱོར་མེད་མཁན་གསུང་ཆོས་ཞུ་ཡ་མ་རག་པ་ནི་འགྲིག་གི་མི་འདུག་ཟེར་བྱས་ང་ཚོས་འོ་འདི་བྱེད་དགོས་རེད། ཨ་ནི། འདི་བྱས་པ་ནི་མ་འོངས་པ་ལ་ཨ་ནི་དུས་འཁོར་དབང་ཆེན་གསུང་ཆོས་སྦྱིན་བདག་དོན་གཉེར་སུ་ཡོད་པ་ཡིན་ནའི་ཡང་སྐྱོ་བོ་ཉམ་ཐག་དེ་གས་ལ་དངུལ་སྤྲད་ཞིག་ཡར་སྐྱེལ་བཏང་ཐུབ་གསུང་ཆོས་ཤིག་གནང་ཐུབ་པ་ཡིན་པ་ཡིན་ན་དངོས་གནས་དགོས་ཡ་ཁོང་ཚོ་ལ་རེད་བ། ཁོང་ཚོ་ལ་ཕན་གི་རེད་བ། དངུལ་ཡོད་མཁན་ཚོ་ག་བ་ཡིན་ནའི་ཞུ་ཐུབ་གི་རེད་བ། ད་འདི་ང་ཚོས་མ་འདྲ་བྱེད་དགོས་རེད། ད་ནང་བཞིན་ཅིག་སྨན་བཅོས་ཐོག་ནས་ཡིན་པ་ཡིན་ནའི་མཐུན་རྐྱེན་སྦྱར་ཡ་དང་དམིགས་བསལ་ང་ཚོས་འབད་བརྩོན་ཅིག་འདི་བྱེད་ཀྱི་ཡོད། 2012་ཀྱི་དུས་འཁོར་དབང་ཆེན་སྐབས་ལ་ལོ་རྒན་པ་མི་18་འདས་གྲོངས་སུ་འགྲོ་འདུག་བ། གྲོངས་ཤག་དེ་ནས་ད་ལན་ཡིན་པ་ཡིན་ནའི་ཡང་མི་འཛོམས་ཆེན་པོ་ཡིན་དུས་ཁོ་ལ་མི་18་20་འདས་གྲོངས་འགྲོ་སྲིད་པ་ཞིག་རེད། དེ་སོང་ཙང་ནི་ནང་མི་དུས་འཁོར་དབང་ཆེན་ཞུ་ག་ཕྱིན་ནང་མི་མི་ཅིག་གྲོངས་པ་ཡིན་པ་ཡིན་ན་དང་པོ་གྲོངས་པ་དེ་སེམས་ཁྲལ་རེད་བ། སྨན་ཁང་ཅིག་འགྲོ་དགོས་ཀྱི་ཡོད་རེད། ད་དེ་ནས་ཕུང་པོ་ས་ཁར་འགྲོ་དགོས་ཀྱི་ཡོད་རེད། དགེ་འདུན་པ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། མོ་ཊ་གྲ་སྒྲིག་བྱེད་དཀའ་ངལ་མང་པོ་ཡོད་རེད་བ། འདི་གའི་ཚང་མ་ང་ཚོ་བོད་མི་སྒྲིག་འཛུགས་གྲ་སྒྲིག་བྱས་བཞག་ན་ཡོད་རེད་བ། ཕུང་པོ་ས་ས་དང་ཤིང་དང་འདི་གའི་ཚང་མ་ང་ཚོས་བྱེད་ཐུབ་པ་ཡིན་པ་ཡིན་ན། འདས་གྲོངས་འགྲོ་མཁན་འགྲོ་བ་རེད། ད་ཅི་རང་བཞིན་གྱི་ནང་མི་ནང་བློ་ཕམ་པའི་གནས་ཚུལ་ཆགས་ཀྱི་རེད་དེ། འདི་གའི་ཡིན་ནའི་མཐུན་རྐྱེན་སྦྱར་ཡ་བྱས་ན་ཞེས་ཇི་ལྟར་ང་ཚོས་དུས་འཁོར་དབང་ཆེན་གྲ་སྒྲིག་བྱེད་ཡ་ཡིན་ནའི་ཡང་ཏོག་ཙམ་མ་འདྲ་འདྲ་བྱེད་བསྡད་ཀྱི་ཡོད། འདི་སོང་ཙང་རྣམ་པ་ཚོ་ཕེབས་ཀྱི་ཡོད་དམ་མེད་ཞེས་ངས་སྐད་ཆ་ཞུ་དགོས་རྒྱུ་མཚན་གཅིག་འདི། བཀའ་དྲིན་སྐད་ཆ་དྲི་དགོས་རྒྱུ་མཚན་འདི་ཡིན། ད་ངས་ཆོས་རིག་ལས་ཁུངས་ག་རེ་ག་རེ་གནང་དགོས་རེད་ཞེས་ཅིག་ཚང་མ་སྐྱོར་བསྡད་པ་ཡིན་ན་དུས་ཚོད་འདང་མ་རེད་བསམ་གྱི་འདུག་རྣམ་པ་ཚོ་གྲོས་ཚོགས་ཀྱི་བགྲོ་གླེང་སྐབས་ལ་གཟིགས་པ་ནི་ལས་བསྡོམས་རེ་རེ་སྐྱོར་དགོས་རེད། འདི་ཡག་པོ་གཟིགས་རོགས་གནང་། བགྲོ་གླེང་འགྲོ་སེང་ཨོ་བགྲོ་གླེང་ཨོ་གཟིགས་ཀྱི་ཡོད་པས། གཟིགས་མཁན་ག་ཚོད་ཕྱག་ཅིག་བཀྱག་གནང་དང་། ཨོ་མང་པོ་འདུག་ཨ། ཡང་ད་དེ་ཡང་མང་ང་དེ་འདི་རེད། ད་ཡང་ད་རེས་རྙོག་དྲ་འདུག་པས་ལ་དེ་འོ་ལ་ཡོད་རོགས། ཚོད་ཚོད་ཀྱིས་ཆ་ཚང་བཏང་མཁན་ཡོད་མ་རེད་ཨོ། ད་རིང་དངོས་གནས་བཙིར་སོང་བས། བཀའ་ཤག་བཙིར་སོང་བས། སྲིད་སྐྱོང་བཙིར་སོང་བས་ལ་ན་ཨོ་ལ་སྟོན་དང་སྟོན་དང་ཨ་ད་ཡིན་ཟེར་དགོས་ཡོད་ཀྱི་རེད། རེད་པས། ལས་བསྡོམས་སྐྱོར་སྐྱོར་དུ་ཟེར་དགོས་རེད། ལས་བསྡོམས་སྐྱོར་དུས་སྒང་ལ་ཨ་ནི་དངོས་གནས་འདི་ན་ཆ་ཚང་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་ཡོད་རེད་པ། ལ་བཀའ་ཟུར་སྟག་ལྷ་ལགས་དེ་གང་ཟག་ཁོ་རང་ཚོ་རྒྱབ་འདྲེ་རྒྱབ་སྐྱོར་མ་གཏོགས་ང་ལས་བསྡོམས་སྐྱོར་སྐྱོར་ལྟ་དགོས་ས་མ་རེད་ད། ལས་བསྡོམས་ད་དཔེ་ཉོབ་ཏོ་འདུག་ཟེར་རེད་པས། ལ་ག་ཆོག་ག་རེ་ཡོད་རེད་ཟེར་རེད། རྒྱབ་འདྲེ་རྒྱབ་སྐྱོར་དེ་འདྲ་ཡོད་རེད། སྐད་སྨད་བཤད་སྐྱོར་ཡང་སེ་ཡང་སེ་བི་ཅར་སྟོན་ཅི་ད་ད་ག་འདྲ་བཤད་སོང་ཟེར་ལབ་བྱས། ད་རེས་ཡིན་ན་བཀའ་ཤག་བཙིར་ཟེར་གི་འདུག་ཟེར་རེད་པ། ཚང་མས་བཀའ་ཤག་བཙིར་ཟེར་གི་འདུག་ས། ང་ཚོ་བཙིར་བསམ་གོ་མ་རེད་ད། དྲི་བ་བཀོད་སོང་བསམ་གོ་རེད། བཀའ་ཤག་གི་ཟླ་བ་11་ང་ཚོ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཟླ་བ་1་ཁོང་ཚོ་དྲི་བ་བཀོད་སོང་བསམ་གོ་རེད་ད། ད་ཆོས་རིག་ལས་ཁུངས་ཐོག་ནས་ཡིན་པ་གཙོ་བོ་ཨ་ནི་རྒྱལ་བའི་ཞབས་རིམ་འདི་འདྲའི་ག་ཚོད་ཕེབས་པ་ཡིན་ནའི་གོང་ས་མཆོག་སྐུ་ཚེ་དང་གོང་ས་མཆོག་གི་ཨ་ནི་སྐུ་ཕྱྭ་དང་འབྲེལ་བའི་ཐོག་གཙོ་བོ་འདི་གནང་གོ་རེད། ད་དེ་ནས་ནང་སྲིད་ལས་ཁུངས་སྒང་ལ་ད་ང་ལས་ཁུངས་རེ་རེ་གནད་དོན་རེ་རེ་སྒང་འགྲོ་གི་ཡིན་ཙང་ཚང་མ་བཤད་ཚར་ཡོད་མ་རེད་བསམ་འདུག་ནང་སྲིད་ལས་ཁུངས་ང་ཚོ་འབད་བརྩོན་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། ད་ང་གཞིས་ཆགས་ཁག་མང་པོ་འགྲོ་ར་ང་ཡ་མཚན་སོང་། ཀོ་ལེ་གྷལ་གཞིས་ཆགས་དེ་འདུག་བ། ཀོ་ལེ་གྷལ་གཞིས་ཆགས་འདུག་བ། བན་དར་གཞིས་ཆགས་ཡོད་གི་རེད། ར་བང་ལ་གཞིས་ཆགས་ཡོད་གི་རེད། ཕ་ག་སླེབས་དུས་སྒང་ལ་ག་རེ་ཟེར་གི་འདུག་ཟེར་ན། ཨ་ནི། ཀོ་ལེ་གྷལ་གཞིས་ཆགས་ཚུགས་ཅིག་ད་ལོ་40་ཞེ་དྲག་འགྲོ་གི་ཡོད་རེད། 50་མེད་ཙམ། ད་ལྟ་འདི་མི་འདུག་རེ་ཇི་སི་ཊར་མ་རེད་ཤག་རྒྱ་གར་གྱི་ཏེ་སིལ་དར་ལས་ཁུངས་ལ་ཏེ་སིལ་དར་ལས་ཁུངས་ལ་ཤིང་ནགས་རེད་ཤག་ལ་ར། नहीं ये तो हमारे Tibetan settlement में है ལ་ར། नहीं है यहाँ तो जंगल है अभी ཟེར་གི་འདུག་ཁོང་ཚོའི་ས་བཀྲ་ནང་ད་ལྟ་ཤིང་ནགས་རེད་ད། ར་བང་ལ་ཤིང་ནགས་རེད། བན་དར་ཤིང་ནགས་རེད། नहीं नहीं वहाँ तक तो 40-50 साल से हम लोग रहा है ལ་ད། नहीं है ये तो legally ཤིང་ནགས་རེད་ཤག་ད་དེ་བྱེད་རྒྱུ་མི་འདུག་ཚང་མ་དེབ་སྐྱེལ་བྱེད་དགོས་འདུག་ད་ནང་བཞིན་རྒྱ་གར་ནང་ལ་ང་ཚོ་གནས་ཚུལ་བྱུང་སོང་། ལོ་གསུམ་བཞི་སྔོན་ལ་གསུམ་སྔོན་ལ་ བོད་པ་ནར་སི་དེ་གས་ལས་ཀ་བྱེད་ཆོག་གི་མ་རེད་ཟེར་ཡི་གེ་དེ་ཐོན་སོང་བ། བོད་པ་ལས་ཀ་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད། བོད་པ་ཚོང་རྒྱག་ཆོག་གི་རེད་ཆོག་གི་མ་རེད། བོད་པ་ཁང་པ་ཉོ་ཆོག་གི་རེད་ཆོག་གི་མ་རེད། དེ་སྐད་ཆ་མང་པོ་ཞེ་པོ་ཞིག་འདུག་ད་འདུག་སེ་མ་བྱས་ང་ཚོ་རྒྱ་གར་གཞུང་ལ་ཞུ་གཏུག་ཕུལ་ཞིག་དེ་སྔ་ཡང་ཞུས་ཡོད་རེད་ད། གཞི་རྩ་གནང་རྒྱ་གར་གཞུང་ཆོག་མཆན་གནང་དགོས་རེད། བཀའ་འཁྲོལ་གནང་དགོས་རེད། ཡིན་ནའི་ཡིག་ཐོག་ནས་རྒྱ་གར་གཞུང་སྲིད་ཇུས་རང་ཞིག་དགོས་འདུག་པོ་ལི་སི་ཅིག་བྱས་བྱས་2014་Tibetan Rehabilitation Policy་2014 རྒྱ་གར་གཞུང་རང་གི་པོ་ལི་སི་ཐོན་པ་རེད་ད། འདི་ནང་ལ་ག་རེ་ཡོད་རེད་ཟེར་ན། ད་བོད་པ་ལ་ས་དེ་གའི་ཚང་མ་ཨ་ནི་བོད་པ་ལ་ལིས་བྱས་པ་ཡིན། བྱེད་དགོས་རེད། མངའ་སྡེ་ནས་བྱེད་དགོས་རེད་ལབ་བྱས། ད་ཕ་གའི་ཤིང་ནགས་ཚང་མ་ཁྲིམས་མཐུན་ཡིག་ཆ་བཟོ་དགོས་རེད། ང་ཚོ་ཨོ་རི་ས་ལ་དཀའ་ངལ་འཕྲད་རེད། རྒྱ་གར་ཡུལ་མི་དེ་རྙོག་དྲ་ཆགས། རྙོག་དྲ་ཆགས་ཡོང་དུས་རྒྱ་གར་གྱི་ས་ཆ་ཟ་ག་སླེབས་རེད་བ། རྙོག་དྲ་ཆགས་ཡོང་དུས་སྒང་ལ་ད་རླུང་རྟ་བསྒྱུར་བྱས་ཁྲིམས་ཁང་ཕྱིན་པ་ཡིན་ན་ས་ཆ་ཤོར་བའི་ཉེན་ཁ་རེད། ག་ཚོད་ང་ཚོ་ཡིག་ཆ་ཡོད་མ་རེད་བ། ལ་དྭགས་འདི་སུ་སུ་ཡོད་རེད། ལ་དྭགས་ལ་ད་ལྟའི་རེད་ད། ཕ་གའི་གི་འདི་ཡོད་མ་རེད། སར་ཝེ་ཡོད་མ་རེད། སར་ཝེ་གི་ནམ་བར་གཅིག་པོ་ཡོད་རེད། པ་ཏྲ་ད་ཕར་བཞག་བཀའ་འཁྲོལ་ད་ཕར་བཞག་ང་གཞིས་ཆགས་སྲ་བརྟན་གཞིས་ཆགས་སྲ་བརྟན་མ་ས་ཁོར་བརྟན་པོ་ཡོད་མ་རེད་དང་པོ། ད་འདི་གའི་ཚང་མ་ཁྲིམས་མཐུན་བཟོ་དགོས་འདུག་བྱས་བྱས་ད་འདི་གའི་ཚང་མ་Tibetan Rehabilitation Policy Act ཐོན། ཐོན་ཚར་བའི་གཞུག་ལ་འདི་འོག་ནས་ད་Uttarakhand Tibetan Policy Act། Himachal Tibetan Policy Act། Karnataka Tibetan Policy Act། འདུག་སེ་མ་Chhattisgarh Tibetan Policy Act ཐོན་བྱས་ང་ཚོ་མངའ་སྡེ་རེ་རེ་པོ་ལི་སི་བཟོ་དགོས་རེད་ད། མངའ་སྡེ་པོ་ལི་སི་བཟོས་ཚར་རྒྱུ་འདི་ཌིས་ཊིག་རེ་རེ་ལ་ཕྱིན་བྱས་ད་ང་ཚོ་རྒྱ་གར་གཞུང་འདི་ཐོབ་ཐང་འདུག་བ། འདི་ཐོབ་ཐང་འདུག་འདི་ཐོབ་ཐང་འདུག་འདི་ཐོབ་ཐང་འདུག་མར་ངོ་སྤྲོད་བྱས་བྱས་འདི་ན་ག་རེ་ས་ཚང་མ་ཨ་ནི་བོད་པ་གི་ནང་སྲིད་ལས་ཁུངས་CTRC ལ་གནང་དགོས་རེད། ལིས་བྱས་འདི་གི་བོད་པ་ལ་སབ་ལིས་བྱས་འདི་ན་བཀོད་བཞག་ད་འདི་གཞིར་བཟུང་གཞི་ནས་ད་ལྟ་ཧུན་སུར་རེད། མོན་གྷོ་རེད། ཀོ་ལེ་གྷལ་འདི་གའི་ཚང་མ་གཞི་ནས་ད་ང་ཚོ་ག་ཝར་ནར་གི་གེ་ཛེཊ་ཐོན་བྱས་པ་ཏྲ་རག་གི་ཡོད་རེད། ད་ལོ་50་རྗེས་ལ་གཞི་ནས་པ་ཏྲ་རག་གི་ཡོད་རེད་ད། ད་དེ་གཞིས་ཆགས་སྲ་བརྟན་ང་རྟག་པར་ཟེར་བསྡད་ཀྱི་ཡོད་རེད་བ། ས་ཆ་སྲ་བརྟན་བཟོས། ད་འདིའི་འོག་ནས་ད་ང་ཚོ་བོད་པ་ནར་སི་ནས་ལས་ཀ་བྱེད་ཆོག་གི་རེད། ཨིན་ཇི་ནི་ཡར་ཡིན་ནས་ལས་ཀ་བྱེད་ཆོག་གི་རེད། ཌེན་ཊིསི་ནས་ཀི་ལི་ནིག་བྱེད་ཆོག་གི་རེད་ཟེར་འདི་གའི་ཚང་མ་མར་ཐོན་ཡོང་གི་ཡོད་རེད། དེ་བྱས་བྱས་ད་ང་ཚོ་ནང་སྲིད་ལས་ཁུངས་ཀྱི་གཙོ་བོ་Tibetan Rehabilitation Policy Act དེ་ས་གནས་དབུས་ནས་མངའ་སྡེ། མངའ་སྡེ་ནས་ས་གནས། ས་གནས་ལ་ཕབ་བྱས་བརྟན་པོ་བཟོས་བསྡད་ཀྱི་ཡོད་རེད། བྱས་བྱས་འདི་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ད་པོ་ལི་སི་ཨེཀ་བྱུང་ཡས་འདི་ཡིག་ཐོག་རང་བྱུང་ཡས་འདི་ད་ང་ཚོས་གལ་ཆེན་པོ་རེད་བརྩི་གི་ཡོད། ད་འདི་ནས་དཔལ་འབྱོར་ལས་ཁུངས། ད་ངའི་ལས་ཁུངས་མར་ཕྱིན་དགོས་ཡིན་ན་དཔལ་འབྱོར་ལས་ཁུངས། ད་དཔལ་འབྱོར་ལས་ཁུངས་ལས་ཀ་ག་རེ་བྱས་པ་ཡིན་ན་དངུལ་དགོས་འདུག་བ། ང་ཚོ་ད་ལའི་བཀའ་ཤག་ཐོག་ནས་དངུལ་ཐབས་ཤེས་ཏོག་ཙམ་བྱེད་ཐུབ་ཀྱི་ཡོད་རེད། ད་གཱ་ཆེན་བཟོ་ཐུབ་ཀྱི་ཡོད་རེད། འགྲོ་སོང་གིས་ང་ཚོ་གཱ་ཆེན་བཏང་གི་ཡོད་རེད། བཏང་བྱས་ད་ང་ཚོ་ག་རེ་བྱེད་དགོས་ཟེར་ན་བོད་པ་ཚོང་རྒྱག་དགོས་བྱུང་ན་དཔེ་ཁེ་པོ་ཡོད་རེད་བ། རྒྱ་གར་ལ་ཡིན་ན་སོ་ཊར་ཚོང་སྔོན་མ་ཡིན་ན་མི་འབོར་50 60་རྒྱག་གི་ཡོད་རེད། བོད་ཚོང་རྒྱག་དཔེ་ཁེ་པོ་རེད། ཟ་ཁང་ཚོང་ཁང་ཅིག་བྱེད་དགོས་བྱུང་བ་ཡིན་ན་ཡང་མ་རེད་པས། སྒྲུང་ཅིག་འདུག་བ་ལ། དེ་གསན་སོང་བས། ཨ་ནི་བོད་པ་གཅིག་དང་རྒྱ་གར་གཅིག་དང་རྒྱ་མི་གཅིག་གྲོངས་རེད་ས། རེད་བ། ཨ་ནི་ཧ་ཤང་ཆོས་རྒྱལ་པོ་མདུན་སླེབས་འདུག་བ། ལམ་ཁ་གཉིས་ཡོད་རེད་ས། ལྷ་ཡུལ་འགྲོ་ཡ་དང་དམྱལ་བ་འགྲོ་ཡ་གཅིག་མི་མང་པོ་བང་བསྒྲིགས་བསྡད་འདུག་བ། ཨ་ནི་རྒྱ་གར་འདི་ལ་སྐད་ཆ་དྲིས་འདུག་བ། ཁྱེད་རང་ག་རེ་བྱེད་པའི་ག་པར་འགྲོ་གས་ལབ་དང་སྙིང་རྗེ་རྒྱ་གར་དྲང་པོ་ཡོད་རེད་བ། ཡ་ང་ད་མི་ཚེ་གཅིག་སྡིག་པ་བསགས་ཏེ་དམྱལ་བ་འགྲོ་གི་ཡིན་ལབ། མ་རེད་མ་རེད། ཁྱེད་རང་ཆོས་བྱེད་དགོས། ལྷ་ཡུལ་རྒྱུགས་དེ་འདྲས་རྒྱུགས་ལབ་རེད་ས། རྒྱ་མི་ཞིག་སླེབས་འདུག་བ། ག་རེ་བྱས་པས་ལབ་ས། ང་མི་ཚེ་གཅིག་དགེ་བ་བསགས་ཏེ་ལྷ་ཡུལ་འགྲོ་གི་ཡིན་ལབ་འདུག་བ། ཁྱེད་རང་སྐྱག་རྫུན་བཤད་དགོས། ཁྱེད་རང་དམྱལ་བ་རྒྱུགས་ལབ་ཟེར་ནས་མ་འོ། བོད་པ་ཁྱེད་རང་ག་རེ་བྱེད་གས་ལབ། དེ་ལ་སུམ་མདོ་དེ་དཔེ་འཚང་ཁ་ཞེ་པོ་ཞིག་འདུག་ང་ཚོང་ཁང་ཞིག་རག་ན་འགྲིག་ས་རེད་ཟེར་གི་འདུག་ས། བོད་པ་ཚོང་དེ་ག་རེ་ཟེར་ལེན་འདོད་རྐྱང་རྐྱང་རེད་འདུག་ས། གཅིག་ཚོང་རྒྱབ་སོ་ཊར་ཡག་སོ་ཊར་ཚོང་ཡག་པོ་འགྲོ་གི་འདུག་ཚང་མ་སོ་ཊར་ཚོང་རྒྱག་འགྲོ་གི་ས། ཕ་གི་ལ་དཔེ་ཅ་ལག་བཙོང་ན་ཕྱི་རྒྱལ་ཅ་ལག་ཡག་པོ་འདུག་ཚང་མ་ཕྱི་རྒྱལ་ཅ་ལག་བཙོང་བཞག་གི་རེད་ས། ཡོད་རེད་བ། འདི་ཌུབ་ལི་ཀེ་ཤན་ཞིག་འདུག་བ། དེ་བོད་པ་འདི་ག་རེད་འདུག་ས། ཨེན་ཊར་པི་རི་ནར་ཤིབ་ཟེར་གི་འདུག་བ། དངོས་གནས་རང་ཚོང་རྒྱག་ཡ་ཆོས་ཡར་ཐོན་གྱི་ཚོང་རྒྱག་ཡ་ཆོས་ཡོད་རེད་བ། ཨ་ནི་གསར་གཏོད་རིམ་པའི་ཚོང་རྒྱག་ཡ་དེ་ཉུང་ཉུང་རེད་འདུག་ཨ་ནི་ཞིབ་འཇུག་མང་ཚོ་མང་པོ་བྱས་པ་རེད། མཐའ་མ་དེ་ད་ང་ཚོ་ཨེན་ཊར་པི་རི་ནར་ཤིབ་བསླབ་དགོས་ཀྱི་འདུག་བྱས་བྱས། གཞོན་སྐྱེས་ཚོང་རྒྱག་མཁན་རེ་འདྲ་ཡོད་རེད་བ། ཁོ་རང་ཚོ་ལ་ང་ཚོ་གི་ལག་ཤེས་དང་ཟབ་སྦྱོང་སྤྲད་དགོས་འདུག་བྱས་བྱས། Pre-incubation, incubation training སྤྲད། ཟླ་བ་བདུན་ཕྲག་དྲུག་ཟླ་བ་གསུམ་བཏང་། ཚོང་འཆར་གཞི་བཟོས་བཅུག་གི་རེད། ཁྱེད་རང་ཀམ་པིའུ་ཊར་ཝེབ་ཌི་ཛའིན་བྱེད་ཀྱི་ཡིན་ནའི་རེད། ཁྱེད་རང་ད་ལྟ་ཡོད་རེད་ལྡི་ལི་ལ། ཊི་བེ་ཊན་དྷ་བ། མོག་མོག་དང་དེ་འདྲས་ཡོད་རེད་བ། ཁ་ལག་བཀྱག་ག་ཡོང་གི་རེད། དེ་ནང་བཞིན་དེ་འདྲས་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་ཡང་དང་པོ་འཆར་གཞི་བཟོ་དགོས་རེད། རྒྱ་གར་གྱི་ཁྲལ་གྱི་འགྲོ་སྟངས་ག་རེ། ཊེག་སི་སི་ཊེམ་རེད་བ། ཨ་ནི་ལི་གལ་ལི་ག་རེ་བྱེད་དགོས་རེད། ཨ་ནི་ལས་བྱེད་ག་ཚོད་གླ་གས། ཕོགས་ག་ཚོད་སྤྲད་གས་སྤྲད་ཀྱི་མེད། ཨ་ནི་ཁོ་ཟླ་བ་དྲུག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 ་འཆར་གཞི་བཟོ་དགོས་རེད་བ། འདི་གི་ཚང་མ་འཆར་གཞི་བཟོས་ལབ་བཅུག་འཆར་གཞི་ཡག་པོ་ཡོད་པ་ཡིན་ན་ང་ཚོ་ཁོང་ལ་འབུམ་གཉིས་འབུམ་གསུམ་འབུམ་ལྔ་བུ་ལོན་གཡར་དགོས་རེད། ད་བུ་ལོན་འདི་མང་རུ་བཏང་ཡ་རེད། ང་ཚོའི་རེ་བ་ལ་མཇུག་མ་ལོ་ནས་ half million dollars བུ་ལོན་གཡར་ཡ་རེད། And then after that million dollar a year བུ་ལོན་གཡར་ཡ་རེད། ང་ཚོ་གང་ཟེར་ན་ད་ཚོང་རྒྱབ་ཡ་ལབ་བཅུག་ཚོང་རྒྱབ་ལབ་པ་གཅིག་པོ་འགྲིག་མ་རེད་བ། དངུལ་མེད་ན་ཚོང་རྒྱག་ཡ་ཡོད་མ་རེད་བ། བུ་ལོན་སྤྲད་བྱས་ཆེན་པོ་རེ་བཟོ་ཡ་རེད། འདིའི་ཐོག་ལ་ང་ཚོ་གི་ད་དངུལ་ཁང་ཅིག་བཙུགས་ཡ་རེད། Bank། ཨ་ནི་ད་ལྟ་ non banking corporate འདི་ལག་པ་ཉུང་ཉུང་ཞིག་ལས་མི་འདུག་ཨ་ལ་རེད། ཨ་ནི་ non banking འགོ་བཙུགས། གང་ཟེར་ན་བོད་པ་ལ་དངུལ་མང་པོ་ཞེ་པོ་ཞིག་འདུག་སྤྱིར་བཏང་འདུག་དགོན་པ་ཁག་ལ་འདུག་མི་མང་ལ་མང་པོ་ཞེ་དྲག་འདུག་ད་ནི་དངུལ་འདི་ག་འདྲ་རྒྱག་ག་འདྲ་འདུག་ཕྱི་རྒྱལ་ལ་དངུལ་ད་མང་པོ་ཡོད་རེད་བ། ད་དེ་ནས་ Western Union ནས་མང་པོ་བཏང་གི་ཡོད་རེད་བ། དངུལ་ཡོད་པ་བྱས། ད་ནི་ག་རེ་འདུག་ཟེར་ན། གལ་ཏེ་ནང་མི་གཅིག་གི་སྤུ་གུ་གཅིག་ང་ད་ MBBS བྱེད་ཀྱི་ཡིན། རེད་བ། ཨེམ་ཆི་བྱེད་ཀྱི་ཡིན། ཨིན་ཇི་ནི་ཡར་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་ capitation fees ལབ་ཀྱི་རེད་རྒྱ་གར་ལ། འབུམ་10 20 འབུམ་ 30 ཞལ་འདེབས་རྒྱག་དགོས་སློབ་གྲྭ་འདི་ལ། མ་གཏོགས་ཚུད་ཀྱི་མ་རེད། འདི་ལ་དངུལ་མི་འདུག་ཨ། ཡང་བུ་ལོན་གཡར་མཁན་མི་འདུག་ཡང་འདི་སུ་ཊར་ཚོང་རྒྱག་མཁན་ཡིན་པ་ཡིན་ནའི་ཡང་ལ་ལ་ནས་བུ་ལོན་ཅིག་གཡར་ཡ་རེད། དངུལ་ཁང་ནས་ཁྲི་ལྔ་འབུམ་གཅིག་གཉིས་ཟེར་ཡ་ཡོད་རེད། ཡང་དངུལ་ཕོན་ཆེན་པོ་དེ་རག་གི་མི་འདུག་བ། དེ་སོང་ཙང་ཨ་ནི་ང་ཚོའི་རེ་བ་རེད། ད་ཡང་དངུལ་ཁང་དེ་ཡག་པོ་བྱུང་བཞག་པ་ཡིན་པ་ཡིན་ན། ཨ་ནི་ཁོ་སློབ་གྲྭ་འགྲོ་མཁན་ཡིན་ཙང་ཤེས་རིག་ལས་ཁུངས་སློབ་ཡོན་ང་ཚོ་སྟོང་ཕྲག་ 50 60ལ་སྤྲད་ཐུབ་ཀྱི་ཡོད་མ་རེད། བུ་ལོན་དེ་གཡར། ཁོ་རང་ MBBS སློབ་སྦྱོང་བྱེད་བཅུག་ཨིན་ཇི་ནི་ཡར་སློབ་སྦྱོང་བྱེད་བཅུག་ལོ་ལྔ་ཅིག་ཚུར་སློག་དགོས་རེད་བ། ཡང་གཞན་དག་ཅིག་ལ་གཡར་བྱེད་བྱས་དངུལ་དེ་སྐོར་ར་བརྒྱབ་ན་བསམ་གྱི་ཡོད་རེད། ད་དངུལ་དེ་བོད་པའི་དངུལ་ཅིག་ཡོད་རེད། ཕར་ཚུར་སྐོར་ར་བརྒྱབ་ན་བསམ་བྱས། ད་ང་ཚོ་དཔལ་འབྱོར་ལས་ཁུངས་ཐོག་ནས་དངུལ་ཁང་བཙུགས་ཡ་དེ་བྱེད་བསྡད་ཀྱི་ཡོད་རེད། དེ་ནས་ཤེས་རིག་ལས་ཁུངས་ཐོག་ནས་ད་སློབ་སྦྱོང་ཤེས་ཡོན་ཡར་རྒྱས་བཏང་ཡ་དེ་རེད། 2008ལོ་ལ་གོང་ས་མཆོག་ནས་ང་ཕ་གི་དམིགས་བསལ་ཚོགས་ཆེན་སྐབས་ལ་ཡོད། ཤེས་ཡོན་ལ་འཐུས་ཤོར་ཞེ་པོ་ཕྱིན་བཞག་འདི་ང་ཚོ་བྱེད་ཐུབ་ཡ་ཅིག་རེད་བ་ཞེས་གསུངས་སོང་། ང་སེམས་ལ་ཞེ་པོ་ཅིག་འདི་བྱུང་། སེམས་ནང་ཅིག་ཚོར་བ་ཤུགས་ཆེན་པོ་ཞིག་ད་སླེབས་སོང་། འདི་ཡིན་དུས་སྒང་ལ་ནི་ང་ཡིན་ནའི་ཨ་རི་ཡོད་པའི་སྐབས་ལ་ཡིན་ནའི་ཡང་རྣམ་པ་ཚོ་བྱས་ན་འགྲིག་གི་རེད་ད། ང་ཨ་རི་ཡོད་སློབ་ཕྲུག་ཡིན་པའི་སྐབས་རང་རེད་ད། ཤེས་རིག་ལས་ཁུངས་ལ་ཌོ་ལར་སྟོང་ཕྲག་ 40 50 འབུམ་གཅིག་ལོ་ལྟར་བཏང་གི་ཡོད། རྣམ་པ་ཚོ་བཏང་ན་འགྲིག་གི་རེད་ད། འོ། ང་དུས་བཏང་བསྡད་ཡོད། ང་ཚོ་ད་གོང་ས་མཆོག་བཀའ་འདི་འདྲས་གནང་དུས་སྒང་ལ་ང་རང་འཇོན་ཚོད་དཔག་ཚོད་བྱེད་དགོས་རེད་བ། དེ་བ་ཐབས་ཤེས་རེ་བྱས་བྱས་ནི་ཕ་གིར་ལ་དངུལ་རོགས་དངུལ་བཏང་འདི་འདྲས་བྱེད་བསྡད་ཡོད། ད་ང་ཡི་བཀའ་བློན་ཁྲི་པ་ཆགས་ན་འདི་འདྲ་བསམ་བློ་དུ་འཁོར་གི་ཡོད་མ་རེད་དེ། མ་འོངས་པ་ཤེས་ཡོན་སྒང་ལ་ཤུགས་ཆེན་པོ་རྒྱག་དགོས་འདུག་གང་ཟག་གོང་ས་མཆོག་གིས་ཤེས་ཡོན་འཐུས་ཤོར་ཕྱིན་བཞག་ང་ཚོ་བྱེད་ཐུབ་ཡ་ཅིག་རེད་བ་གསུངས་རེད་བ། བྱེད་ཐུབ་ཡ་བྱེད་དུས་སྒང་ད་ང་ཚོ་ཤེས་ཡོན་ཨང་ཀི་གལ་ཆེ་ཤོས་ཡིན་ཞེས་བྱས་ཞུས་པ་རེད། ཞུས་པ་གཞིར་བཟུང་ད་ཤེས་ཡོན་འགའ་ཞིག་ཡར་རྒྱས་འགྲོ་གི་ཡོད། ཨ་ནི་ང་ཚོ་ཡང་ད་ང་ནུབ་ཕྱོགས་ཕྱིན་བྱས་སློབ་གསོ་ཞིག་ག་རེ་རག་སོང་ན་སློབ་ཡོན་སྤྲད་ཡ་ཞོར་བ་དེ་སྔ་ཡིན་པ་ནི་ཤེས་རིག་ལས་ཁུངས་ཀྱིས་ལོ་རེར་ལ་སྟོང་ཕྲག་35རེད་ scholarship། ཨ་ནི་ཚན་རིག་ཡིན་པ་ཡིན་ན་སྟོང་ཕྲག་40རེད་འདུག་སེ་རེད། ད་ང་འདུག་སེ་མ་བྱས་ན་ incentivize བྱས་བཞག་ན། 75%ལོན་ན་ scholarship guarantee ཡོད་པ་བྱས། ཨ་ནི་སྟོང་ཕྲག་40བྱས། 80%ལོན་པ་ཡིན་ན་སྟོང་ཕྲག་45། 85%ལོན་པ་ཡིན་ན་སྟོང་ཕྲག་50། 90%ལོན་པ་ཡིན་ན་སྟོང་ཕྲག་55། ཚན་རིག་ཡིན་པ་ཡིན་ན་ science course ཡིན་པ་ཡིན། science stream ཡིན་པ་ཡིན་ན་སྟོང་ཕྲག་60བྱས། ཨ་ནི་ incentive བརྒྱ་ཆ་མཐོ་བ་ག་ཚོད་རག་པ་ཡིན་ན་སློབ་ཡོན་མང་ང་ཡོད། ཨ་ནི་ MPhil བྱེད་མཁན་ཡིན་པ་ཡིན་ན་སྟོང་ཕྲག་65། PhD བྱེད་མཁན་ཡིན་ན་སྟོང་ཕྲག་70། ད་ལོ་ང་ཚོ་སྟོང་ཕྲག་ལྔ་ཅིག་སྤར་རེད། ད་ PhD བྱེད་མཁན་ཡིན་ན་སྟོང་ཕྲག་75རེད། ཚང་མ་སྟོང་ཕྲག་ལྔ་ལྔ་ཡར་སྤར་བཞག་རེད། ད་འདི་བྱས་ད་ག་ནང་བཞིན་འདི་ལབ་རེད། བརྒྱ་ཆ་95ལོན་ན་ལབ་རེད་བ། ལོ་50སྔོན་ལ་ལེན་མཁན་ཡོད་མ་རེད་ཟེར། ད་བར་དུ་བོད་སྤུ་གུ་ནང་ནས་སློབ་གྲྭའི་ནང་ནས་བརྒྱ་ཆ་95ལོན་མཁན་བྱུང་ཡོད་མ་རེད། ཡོང་ཡ་ཡོད་མ་རེད་ཟེར་གི་འདུག་མ་འདུག་མ་བྱས་ན། བརྒྱ་ཆ་95ལ་ scholarship སྤྲད་ན་ཟེར་ལབ་རེད། ག་ཚོད་སྤྲད་གས་ག་རེ་སྤྲད་གས་ཟེར་དུས་འདི་མིང་ལ་སྲིད་སྐྱོང་སློབ་ཡོན་བཞག་སྲིད་སྐྱོང་ scholarship། ག་ཚོད་སྤྲད་གས་ལབ་དུས་སྒང་ལ་ཨ་ནི་འགའ་ཤས་ཀྱིས་ད་བརྒྱ་ཆ་90རག་ན་སྟོང་ཕྲག་60རེད་བ། བརྒྱ་ཆ་95རག་ན་སྟོང་ཕྲག་65 70 75དེ་འདྲ་ཟེར་གི་འདུག་མ་བཞག་ན། ངས་ལབ་ཡིན་འདི་དུས་སྒང་ལ་འབུམ་གཅིག་བཟོས་བཞག་ན། འབུམ་གཅིག་སྙན་པོ་འདྲ་བོ་ཞིག་འདུག་བ། འབུམ་གཅིག་བཟོས་བཞག་ན་ཟེར་དུས་སྒང་ད་ལོ་50རིང་ག་ལ་བོད་སྤུ་གུ་གི་བརྒྱ་ཆ་95ལོན་མཁན་བྱུང་བ་ཡོད་མ་རེད། ཡོང་མ་རེད་ས། སློབ་གྲྭ་སྤུ་གུ་ཚོས་ཤེས་ཀྱི་འདུག་ས། ག་རེ་རེད་ག་རེ་འབུམ་གཅིག་ག་རེ་རག་གི་རེད་ཟེར་གྱི་འདུག་ས། བརྒྱ་ཆ་95རག་ན་འབུམ་གཅིག་རག་གི་འདུག་དེ་ཤེལ་སྒོ་ནང་གི་མོག་མོག་མགོ་སྐོར་བཏང་གི་འདུག་ཟེར་གྱི་འདུག་ས། འོ། འདིའི་ལོ་ཉིན་མོ་རང་བསྟན་འཛིན་སྒྲོལ་མ། བསྟན་ཆོས་སྐྱིད་མ་སུ་རི་བོད་ཁྱིམ་བརྒྱ་ཆ་95ལོན་པ་རེད་ད། ཨ་ནི་ཟླ་ཉིན་ལོ་ཡང་95%ཅིག་ལོན་པ་རེད། ཁྱེད་རང་གསན་ཡོད་ཀྱི་རེད། ད་ལོ་ང་ཚོ་དབྱིན་ཇི་སློབ་གྲྭ་ནས་95%ལོན་མཁན་གཉིས་བྱུང་ཤག་དེ་ཡོང་དུས་ཁ་ལ་ད་འདི་ཚོ་ནང་མིའི་ལོ་རྒྱུས་སུ་བསྟན་ཆོས་ཀྱི་ཡིན་པ་ཡིན་ན་པཱ་ལགས་བོད་པའི་བོད་ཡིག་རྒན་ལགས་རེད། ཨ་ནི་ཨ་མ་ལགས་མ་མ་རེད། ད་ལྟ་བུ་གཞན་དག་དེ་རྡོ་རྗེ་གླིང་ནས་ཡིན་ངེས་དེ་ཁོ་རང་མིང་བརྗེད་སོང་། ཁོ་རང་ཨ་མ་ལགས་རྡོ་རྗེ་གླིང་བསྡད་འདུག་བ། སྟོང་གསུམ་བ་སྟི་རེད། སྟོང་གསུམ་བ་སྟི་བྱི་རིལ་ཚོང་ཁང་ཆུང་ཆུང་ཅིག་ལས་མི་འདུག་ཨ་མ་ལགས་རེད་ད། པཱ་ལགས་སུ་རེད་ཧ་གོ་ཡོད་པས། འབྲས་ལྗོངས་ལ་ཊུ་རི་སི་སི་ཛན་སྐབས་ལ་རྟ་དང་བོང་གུ་དེད་མཁན། ཡི་གེ་མ་ཤེས་མཁན་པཱ་ལགས། ད་ཁོ་རང་95%ལོན་པ་གཅིག་པུ་ཚིག་གོ་མ་རེད་ད། ད་ལྟ་མ་གལ་ལ་གང་ས་དེ། Hindustan Aeronautical School ནང་ལ་ཁོ་རང་འདིར་ད་གང་ས་སའིན་ཊིསི་བྱེད་ཀྱི་ཡིན་ཟེར་བ། ཁོ་རང་གི་ཌྲོན་གཅིག་དེ་བཟོས་ཚར་ཤག་ཁོ་རང་གུ་རུབ་ཀྱི་ཨེ་རོ་ནོ་ཊི་ཀལ་སི་ཀུལ་ཡོངས་ནས་ཌྲོན་ཀམ་པི་ཊི་ཤན་ཁོ་རང་གི་དང་པོ་ཐོན་ཤག་བྱས་བྱས་ད་95%ལོན་མཁན་ཐོན་ཡོང་གི་རེད། ད་དང་ཐོག་ང་ཚོ་ག་ལ་བར་ཏེས་ཆུང་ཆུང་འབོར་ཤེས་ཆུང་ཆུང་ཤེས་གོ་རེད་ད། ཨིན་ཇི་སློབ་གྲྭ་མ་བཏང་ཨ། བོད་གཞུང་སློབ་གྲྭ་བཏང་ཨ། ག་ཚོད་95%བོད་གཞུང་སློབ་གྲྭ་ལེན་གི་ཡོད་ན་ཨིན་ཇི་སློབ་གྲྭ་བཏང་ན་ཇ་ཤ་ད་ཟ་ཡ་རག་གི་རེད་དེ་རེད་བ་ཡ། ཡིན་ནའི་འགྲོ་སོང་ཆེ་རོགས་རེད་བ། ད་ལོ་གསོལ་རས་ཚོང་རང་ཡག་པོ་བྱུང་མ་སོང་། ད་ངའི་སྤུ་གུ་ལ་འབུམ་གཉིས་གསུམ་ག་ནས་ཐབས་ཤེས་བྱེད་འོར་ལབ་འོར་བ། ང་ཚོ་རེ་ཕུ་ཇི་སི་ཀུལ་ལ་ཀྲིང་མོ་ད་ཟ་བསྡད་ཡོད་རེད་བ། སྒོར་མོ་ཁྲི་གཉིས་ལས་སྤྲད་དགོས་མ་རེད་བ། སློབ་གྲྭ་ལོ་གང་ཚ་འདང་འགྲོ་གི་རེད་བ་ཡ། ཕིས་སྤྲད་དགོས་བྱུང་ནས་རེད་ད། ཕིས་སྤྲད་མ་དགོས་བྱུང་ན་སྟོང་ཕྲག་ལྔ་ལས་སྤྲད་དགོས་མ་རེད། ཁེ་བོ་དཔེ་རེད་དོ་བ། ང་ཚོ་ད་ཨིན་ཇི་སློབ་གྲྭ་སྤུ་གུ་འགྲོ་མཁན་ཚོ་ད་ཚུར་བོད་གཞུང་སློབ་གྲྭ་ཚུར་འཐེན་གྱི་ཡིན། གང་ཟེར་ན་ང་ཚོ་སྤུ་གུ་95%ལོན་ཐུབ་ཀྱི་ཡོད་ན། འདི་སོང་ཙང་2012་13ལ་ཡིན་ས་ཡོད། དྲུག་རེ་གཅིག་རེད། 75%ལོན་མཁན་རེད་ད། In 4 years, 250% increase. 250%འཕར་ཡོད་རེད། གང་ཟེར་ཨིན་སེན་ཊི་བའི་བྱས་བསྡད་ཡོད་རེད་བ། སི་ཀོ་ལར་ཤིབ་མང་རུ་མང་རུ་མང་རུ་བཏང་བྱས། ཨ་ནི་དང་ཚོ་བོད་སྤུ་གུ་ཚོ་ཤེས་ཀྱི་འདུག་ཟེར་བ། ད་ཤེས་རིག་ལས་ཁུངས་སི་ཀོ་ལར་ཤིབ་མང་པོ་ཞེ་པོ་སྤྲད་ཀྱི་འདུག་མང་པོ་ཞེ་པོ་ལེན་གྱི་ཡིན། ཤེས་རིག་ལས་ཁུངས་བོང་གུ་ཕུད་ཀྱི་ཡིན་ཟེར་གྱི་འདུག་ཟེར། ངས་ལབ་ཡིན། བོང་གུ་ཕུད་རོགས་བྱེད། གང་ཟེར་ང་ཚོ་དགའ་དགོས་པའི་སྐད་ཆ་རེད་བ་ཡ། ཤེས་རིག་ལས་ཁུངས་བོང་གུ་ཕུད་པ་རེད། གང་ཡིན་ཟེར་ན། སྤུ་གུ་ཚོ་སློབ་སྦྱོང་ཞེ་པོ་ཡག་པོ་བྱས། སི་ཀོ་ལར་ཤིབ་ཡག་པོ་ལེན། ཤེས་རིག་ལས་ཁུངས་བོང་གུ་ཕུད་ན་ད་དགའ་དགོས་པ་ཞིག་རེད་བ། མ་རེད་པས། ལབ་ནས་ང་སེམས་ཁྲལ་བྱས་མེད་ཟེར་ལབ་ཡིན། གང་ཟེར་ན་ཨིང་ལན་ལ་པའུན་ཡོད་པ་རེད་བ། ད་གིན་དེ་ཊི་སི་པི་ཁོ་རང་ཚོ་དེ་སི་ཀོ་ལར་ཤིབ་གནང་གི་འདུག་བ། སྤུ་གུ་ཚོ་ལ། ངས་ད་གིན་ཁོ་རང་ཐུགས་རྗེ་ཆེ་གནང་ཞུས་པ་ཡིན། ང་ཚོ་ཚང་མ་སི་ཀོ་ལར་ཤིབ་རག་བྱས། སློབ་གྲྭའི་སྐབས་ལ་རེད་བ། སི་པོན་སར་ཤིབ་རག་བྱས། སྦྱིན་བདག་རག་བྱས་ཡར་ཐོན་སླེབས་ཀྱི་ཡོད་རེད་བ། ཐོན་སླེབས་ཀྱི་ཡིན་དུས་སྐབས་ལ་ཨ་ནི་སྦྱིན་བདག་ཚོ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཡིན་ནའི་ཡང་སྦྱིན་བདག་ཕྱེད་ཀ་རག་མཁན་གྲས་ཡིན། སྦྱིན་བདག་ཕྱེད་ཀ་དེ་ག་པར་འགྲོ་ཡིན་ཧ་གོ་བ་མི་འདུག་ད། སྦྱིན་བདག་ཕྱེད་ཀ་ལབ་ཡོད་མ་རེད་བ་ཡ། དེ་བ་ཅིག་ལ་ཀུ་ཤི་གར་བར་ཧེ། ང་ལ་སྦྱིན་བདག་ཕྱེད་ཀ་ལས་མི་འདུག་ངོ་རེ་བྱས་ན་ང་ཆ་ཚང་རག་མཁན་གྲས་མིན། ཡིན་ནའི་ཡང་འདི་གི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་བྱས་རག་པ་རེད་བ། འདི་ཕན་པ་རེད། ཨ་ནི་ད་ལན་ཊི་སི་པི་ནང་ལ་དང་ཚོ་བོད་པས་བོད་པར་རོགས་པ་བྱས་ཡ་ཡོད་རེད་བ། ང་ཚོ་བཀའ་ཤག་ལྟ་གྲུབ་གསུམ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱས་བྱས་ང་ཚོ་སོ་སོ་རྐང་པ་ལངས་དགོས་ཀྱི་ཡོད་རེད་བ། ད་དུས་ཚོད་ཤར་ཤག་བསམ་གྱི་འདུག་བོད་པ་གིས་བོད་པ་ལ་ཅིག་སྦྱིན་བདག་ཐོན་ཡ་ཟེར་ནས་རོགས་པ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཕྱི་རྒྱལ་མི་ལ་ང་ཚོ་རོགས་དངུལ་སློང་བའི་སྐབས་ལ་སྤོབས་པ་བྱས་ཡ་ཡོད་རེད་བ། ང་རང་ཚོ་བོད་པ་ཡིན་ནའི་བོད་པ་ལྟ་གི་ཡོད། འདི་སྒང་ལ་ཁྱེད་རང་ཚོ་སྣོན་པའི་རྒྱབ་རོགས་བྱེད་ལབ་ན་ཡིན་དང་ཡིན་ཟེར་གི་རེད་བ། མ་གཏོགས་གཅིག་པའི་ད་ལྟའི་ཕྱི་རྒྱལ་རྐྱང་རྐྱང་ནས་ལག་པ་ཟས་བསྡད་ཡོད་བྱུང་ན་འཚེར་པོ་རེད་བ་ཞིག་འདུག་བ། བྱས་བྱས་ཨ་ནི་ཤེས་ཡོན་ཐོག་འདི་ག་ཞུས་བཞག་ན་འགྲིག་ད་ངས་ད་ཉེ་ཆར་ང་ཚོ་ལོ་ལྔ་ནང་ལ་གཞིས་ཆགས་ནང་ལ་པྲོ་ཇེཀ་ཅིག་ག་རེ་ཡོད་རེད་ཟེར་ན། གཞིས་ཆགས་ཚང་མ་ལ་ཐང་ག་རྒྱག་གི་ཡིན། ཕུཊ་བོལ་ཐང་ག་བྷ་སི་ཀེ་ཊི་བོལ་ཐང་ག་བོ་ལི་བོལ་ཐང་ག་བེཌ་མིན་ཊོན་ཐང་ག་ཊེ་བལ་ཊེ་ནིས་བོཌ། ཀྲི་ཀེཊ་སེཊ་ཚང་མ་ལ། ད་ག་ནང་བཞིན་གཞིས་ཆགས་ཚང་མ་ལ་ལའི་བྲེ་རི་རྒྱག་གི་ཡིན། ང་ཚོ་ཡོད་རེད་བ། གཞིས་ཆགས་ཚང་མ་ལའི་བྲེ་རི་རྒྱག་ཡ་རེད། གཞིས་ཆགས་ཚང་མ་ལ་ཇིམ་རྒྱག་ཡ་རེད། ཨའུཊ་ཌོར་ཇིམ། ཨིན་ཌོར་ཇིམ། ཚང་མ་ལ་ཇིམ་རྒྱག་ཡ་རེད། གཞིས་ཆགས་ཚང་མ་ལ་ལྷ་མོ་བཙུགས་ཡ་རེད། ཟློས་གར་བཙུགས་ཡ་རེད། ཚང་མ་ལ་འབུམ་གསུམ་གསུམ་འབུམ་ལྔ་ལྔ་ང་ཚོས་ཀྱི་འདི་མ་རྩ་སྤྲད་དགོས་རེད། འདི་སོང་ཙང་གཞིས་ཆགས་ལ་འགྲོ་ཡ་ཡིན་པ་ད་རྩེད་མོ་རྩེ་མཁན་ཡིན་པ་ཀོ་ལེ་གྷལ་གཞིས་ཆགས་དེ་བ་ཐང་ག་ཆེ་ཐག་ཆོད་ཡོད་རེད། ད་སྤོན་ཊ་ཡིན་ནའི་ག་པར་ཕྱིན་དང་ཚོ་ང་གཞིས་ཆགས་ག་པར་ཕྱིན་ན་ཐང་ག་རྒྱབ་རོགས་ཐང་ག་རྒྱབ་རོགས་ཟེར་གོ་རེད། ཚང་མ་རྒྱག་ཡ་རེད་ད། ཨ་ནི་འདི་ནས་ང་ཚོ་འདི་བྱས་རེད། གཞིས་ཆགས་ནང་ལ་Museum cum Skill Center ཁང་པ་ཝེར་ཧའུ་སི་བྱས། འདི་ལ་ཨ་ནི་ གདན་འཐག་མཁན་ཡིན་ནའི་རེད། ལྷ་བྲིས་ཡིན་པ་ཡིན་ནའི་རེད། རི་མོ་བྲིས་མཁན་ཡིན་པ་ཡིན་ནའི་རེད། འདི་གའི་ས་ཆ་སྤྲད། ཨ་ནི་གཞིས་ཆགས་ལ་མི་ཡུལ་སྐོར་སྤྲོ་འཆམ་པ་ཊུ་རི་སི་སླེབས་ཀྱི་རེད་བ། ཕ་གའི་ཝེར་ཧའུ་སི་ང་ཚོ་མིའུ་ཛི་ཡམ་ཀམ་ཕ་གའི་སེན་ཊར་ཕྱིན་པ་ཡིན་པ་ཡིན་ན་ཅ་ལག་ཉོས་ན་ལམ་སང་ཉོ་ཡ་བྱས། ལྟ་ཡ་ཡོད་པ་བྱས། འདི་གའི་ཚང་མ་བྱས་རེད། འདིའི་ཐོག་ལ་ནི་ད་ངས་ཞུས་སོང་བ། དེ་ང་ཚོའི་ལོན་ཌོན་གྱི་རང་བཙན་པ་ལ་རྒྱལ་དར་འཁྱེར་མཁན་རང་དྲག་ཤོས་རེད་ཤག་ལག་པ་མང་ཤོས་ཁོ་རང་བརྡབ་ཀྱི་འདུག་ལགས་འོང་། རྣམ་པ་ཚོ་འགོ་ཁྲིད་མཁན་དགོས་འདུག་ཕྱི་རྒྱལ་སླེབས་ནས་ད་དུང་ལགས། བྱས་ད་ང་ཚོ་སྤྱི་བཏང་གཞིས་ཆགས་ཅིག་ཡོད་རེད་བ། ཚ་བོ་ད་ཚོ་གཞིས་ཆགས་ད་ཚོ་ག་ཟེར་དགོས་ཟེར་ན་ལོ་རྒན་པ་མ་གཏོགས་གཞོན་སྐྱེས་མི་འདུག་ཟེར་གྱི་འདུག་བ། གཞོན་སྐྱེས་བསྡད་པ་ལ་དེ་བཟོ་དགོས་རེད། ཚོང་རྒྱག་ཡ་ཡོད་པ། རྩེད་མོ་རྩེ་ས་ཡོད་པ། དཔེ་མཛོད་འགྲོ་ཡ་ཡོད་པ། ཨ་ནི་ཡང་དེ་ཚོ་ཀེ་ཧྥེ་ཊེ་རི་ཡ། ཝའི་ཕའི་ཡོད་རྒྱུ་ཀེ་ཧྥེ་ཊེ་རི་ཡ་བཟོ་ཡ་རེད་ད། མཇུག་མ་ཡང་རྣམ་པ་ཚོ་ལོན་ཌོན་འགྲོ་དུས་གཞིས་ཆགས་ཁུག་ཀྱོག་ཞེ་པོ་རེད་ཤག་ཝའི་ཕའི་མི་འདུག་ཟེར་ཡ་ཡོད་མ་རེད་ད། ཡང་ཝའི་ཕའི་ཡོད་རྒྱུ་བཟོ་ཡ་རེད། ཡང་ཀོ་ཧྥི་བཏུང་དུས་ཁོང་ལ་ཕལ་ཆེར་ལོན་ཌོན་ཀོ་ཧྥི་དང་པེ་སི་ཊི་རི་ཕ་གི་ཞིམ་པ་འགྲོ་ཡོད་རེད་ཅིག་བཤད་ན་གཞིས་ཆགས་ལ་འོང་། བྱས་ད་འདི་གའི་ཚང་མ་བཙུགས་ཡ་ཡིན་ལོ་ལྔ་ནང་ལ། ང་ཚོ་འདི་ཡང་དངུལ་ཚང་མ་ཐབས་ཤེས་བྱས་ཚར་ཡོད་རེད་ད། ཁྱེད་རང་ཚོ་དགོས་ཟེར་གི་མེད་ད་ཡང་ཡོད་རེད་བ། གཞིས་ཆགས་སྤུན་སྲིང་ཞེས་ཡ་ཞུ་ཡོད་རེད་ད། སིས་ཊར་གཞིས་ཆགས་དེ་བཙུགས་དགོས་རེད། ཨིང་ལན་ཡོད་མ་རེད་བ་ད་ལྟ། ཡོད་རེད་བས། ཡོད་མ་རེད་བས། ག་འདྲས་ལྷག་བསྡད་ཡོད་རེད་ཧོ། རྣམ་པ་ཚོ་གཞིས་ཆགས་ཤིག་བདམས་བྱས་སྤུན་ཀྱག་བསྒྲིགས་ན་ཡག་པོ་ཡོད་རེད་བསམ་གི་འདུག་ཡང་རྣམ་པ་ཚོ་ཚང་མ་ཁོ་རང་ད་དཀོན་མཆོག་གསུམ་ང་ཚོ་པའུན་200་200་སྤྲད་དགོས་བྱུང་ན་ང་ཚོ་བོང་གུ་བིས་སར་སེམས་ཁྲལ་བྱེད་ཡ་ཡོད་མ་རེད། དེ་འདྲས་མ་རེད། ཞེ་དྲག་གང་ཡང་མ་རེད། གཞིས་ཆགས་ལ་སློབ་གྲྭ་ཡོད་ས་ལ་རྩེད་མོ་འགྲན་བསྡུར་བྱེད་པའི་སྐབས་ལ་པ་རའི་ཛི་མ་ནི་བཟོ་རབས་བྱེད་རེད་བ། ཨ་ནི་རྒན་གསོ་ཁང་ཡོད་པ་ཡིན་ན་ཨ་ནི་གདན་བརྗེ་པོ་རྒྱག་ཡ་རེད། ཨ་ནི་ཚེས་པ་15་ཉིན་མོ་ཨ་ནི་བག་ཚ་མར་ཁུ་བཏང་ཡ་རེད། རེད་བ། ད་དེ་འདྲ་ཆུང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 ་བྱས་བྱས་ཕ་གི་སེམས་གསོ་རེད་བ། ཡང་གཞིས་ཆགས་མང་པོ་ཅིག་གིས་ཡང་ད་ཁོང་ཚོ་ཕྱི་རྒྱལ་འགྲོ་ཚར་སོང་། ལབ་དུས་ང་ཚོ་གཡུག་སོང་བསམ་བློ་ཏོག་ཙམ་འདུག་བ། ང་ཚོ་མེད་ད། ང་ཚོ་དེ་ཕྱི་རྒྱལ་སླེབས་ཡོད་ན་ཁྱེད་རང་ཚོ་ལ་ནི་ང་ཚོ་ཞེ་དྲག་བྱེད་ཐུབ་ཀྱི་མ་རེད་དེ། ཏོག་ཙམ་ཏོག་ཙམ་ལྟ་རྟོག་བྱེད་ཐུབ་ཀྱི་འདུག་བྱས་བྱས་གཞིས་ཆགས་སིས་ཊར་གཞིས་ཆགས་སྒྲིག་དགོས་རྒྱུ་མཚན་ད་ག་རང་རེད། དེ་སོང་ཙང་ང་ཚོ་དེ་ཡུ་ཀེ་སྤྱི་མཐུན་ཚོགས་པ་གིས་ཨ་ནི་གཞིས་ཆགས་ཤིག་བདམས་པའི་རེ་བ་ཡོད་ད། ལགས་འོང་། རེད། ཨ་ནི་དེ་བྱས་ད་དཔལ་འབྱོར་ལས་ཁུངས་བྱས། ཨ་ནི་ཤེས་རིག་ལས་ཁུངས་ཞུས་ཚར་བ་བྱས། དེ་ནས་བདེ་སྲུང་ལས་ཁུངས་འདི་གོང་ས་མཆོག་སྐུ་ཕྱྭ་འབྲེལ་བའི་ཐོག་ནས་རེད། His Holiness Security འདི་རེད། འདིའི་ཐོག་ལ་དང་ཚོ་ཡག་ཐག་ཆོད་བྱེད་དགོས་རེད། རྒྱ་གཞུང་ཧ་ལས་པ་ཡག་པོ་བྱེད་དགོས། མི་ཆ་འཕྲུལ་ཆ་ཡག་པོ་ཞེ་དྲག་བྱེད་དགོས་རེད། ཡར་རྒྱས་ཞེ་དྲག་བཏང་ཡོད་རེད། རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་ཡང་ཕོ་བྲང་ནས་བྱས་བྱས་ཨ་པར་ཊི་སི་ཝི་བར་དུ། ལོ་ཝར་ཊི་སི་ཝི་བར་དུ། མ་གིའི་ཨེར་པོར་ཊི་བར་དུ་སི་མེན་ཊི་རོ་ཌི་བཟོས་བཞག་ཡོད་རེད་ད། ཨེ་སི་སི་ཨིན་ཆི་6་བྱས་པ། ཆར་པ་རྒྱག་དུས་རྟག་པར་ལོ་ལྟར་འཁྱེར་གྱི་ཡོད་པ། རྡ་རམ་ས་ལ་ཕེབས་མཁན་ཡོད་པ་ཡིན་ན་རྡ་རམ་ས་ལ་ལ་ང་རྟག་པར་ཆར་པ་འཁྱེར་གྱི་རེད་ཟེར་ཡ་ཅིག་ཡོད་མ་རེད་ད། ད་ང་ཚོ་རྦད་སི་མེན་ཊི་མཐུག་ཐག་ཆོད་ཡོད་རེད། དེ་ད་ཡིན་ང་མོ་ཊ་བཏང་ནས་ཁྱེད་རང་ཚོ་ལམ་ཁ་ལས་དྲག་དྲག་འདུག་ད་ང་ཚོ་ལ་རེད། མཐུག་ཐག་ཆོད་ཡོད་རེད་ད། འོ། ད་ལོ་20་ཟིན་ག་འཕྲོ་བརླག་འགྲོ་གི་མེད་ཟེར་གོ་རེད། ཨ་ནི་ཡང་དེ་ནས་མེག་ལོར་གྷན་ཇི་ནས་བྱས་བྱས་ལོ་རྡ་རམ་ས་ལ་བར་དུ་ལམ་ཁ་མིང་ལ་པོ་ཏ་ལ་རོ་ཌི་བཏགས་བཞག་ཡོད་རེད་ད། འོ། དེ་ནས་ཕྱི་དྲིལ་ལས་ཁུངས། ད་ཕྱི་དྲིལ་ཐོག་ནས་ག་རེ་བྱེད་ཀྱི་ལྔ་དང་50་ལ་རེད་ད། ཕྱི་དྲིལ་ཐོག་ནས་ག་རེ་བྱེད་དགོས་ཟེར་ན། ད་ང་ཚོ་གཞི་རྩའི་ཆབ་སྲིད་ཐོག་ནས་ག་པར་ཕྱིན་པ་ནས་འབྲེལ་བ་བྱས་དེ་རེད། ད་འདི་ཐོག་ལ་ནི་སྲིད་སྐྱོང་ད་ལོ་ལྔ་ཟེར་གི་ཨོ་བྱས་ཡོད་རེད། བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་། གང་ལྟར་སྲིད་སྐྱོང་གི་ལས་ཁུངས་འདི་གསར་པ་རེད་བ། མིང་ཁོ་ར་སྲིད་སྐྱོང་ཟེར་ཡོང་དུས་ང་དང་པོ་སེམས་ཁྲལ་བྱུང་། ཕྱི་རྒྱལ་དེ་བ་ཕྱིན་པ་ཡིན་ན་ཕྱི་རྒྱལ་ཕྱི་སྲིད་ལས་ཁུངས་དང་སྲིད་བློན་ལས་ཁུངས་དང་སྲིད་འཛིན་ལས་ཁུངས་ཡ་བྱེད་རུང་བྱེད་མ་ཡོང་ཟེར་སེམས་ཁྲལ་ཏོག་ཙམ་བྱུང་། གང་ཁྱེད་རང་ད་སྲིད་དོན་རང་རེད་ཤག་ཨ་ནི་ཡང་ཁྱེད་རང་ཐུག་གི་མེད་ཟེར་ལབ་ན་ཚར་བ་རེད་བ། ད་རེད་བ། མེ་རམ་ཏ་ལ་ཡོང་སྲིད་ཀྱི་རེད་ད་དེ། ཡིན་ནའི་ཡང་ཡག་ག་ཅིག་ལ་ད་ནི་ང་རྒྱལ་ས་མིང་བོད་མ་དགོས་བྱས་ག་པར་ཕྱིན་པ་ཡིན་ནའི་ཡང་ཕྱི་སྲིད་ལས་ཁུངས་མི་ཐུག་ཡོད། གནས་རིམ་ཐོག་ནས་ཡིན་པ་ཡིན་ན་མཐོ་ཐག་ཆོད་ཁོང་ཚོ་ཐུག་བྱས་མ་འོངས་སྲིད་སྐྱོང་ག་འདྲས་ཤིག་ཕེབས་པ་ཡིན་པ་ཡིན་ནའི་ཡང་ཕྱི་སྲིད་དང་སྲིད་བློན་ལས་ཁུངས་དང་སྲིད་འཛིན་ལས་ཁུངས་མཉམ་དུ་འབྲེལ་བ་ཆགས་ཡ་ཡོད་པ་དེ་ཆགས་བསྡད་ཡོད་རེད། འདི་ང་ཚོ་གལ་ཆེན་པོ་རུ་མཐོང་སོང་། དེ་ནས་ད་ང་ཚོའི་རེ་བ་ཅིག་ག་རེ་བྱས་རེད་ཟེར་ན། ད་ང་ཚོ་དོན་གཅོད་ཡོད་རྒྱུ་བརྟན་པོ་བཟོ་དགོས་འདུག་ཨ་ནི་ཨིང་ལན་དོན་གཅོད་འདི་ད་ལྟ་སྦྱིན་བདག་ཡག་པོ་ཞེ་དྲག་ཡོད་རེད། ང་ཚོ་ཁང་གླ་ཉུང་ཉུང་ཅིག་ལ་གནང་བཞག་བཞག་ཡོད་རེད། དེ་འཕྲོས་པའི་དོན་གཅོད་ཨོ་སི་ཀྲེ་ལི་ཡ་དོན་གཅོད་དེ་ང་ཚོས་ཉོས་བཞག་ཡོད་རེད། ད་དེ་ནས་ཉེ་ཆར་ང་ཚོས་ཇ་པན་དོན་གཅོད་ཉོས་ཡོད་རེད། དོན་གཅོད་ཁང་དེ། ཌོ་ལར་ས་ཡ་1་སྤྲད་བྱས་ཉོས་བཞག་ཡོད་རེད། ཨ་རི་དེ་ཌོ་ལར་ས་ཡ་2་དང་འབུམ་7་སྤྲད་བྱས་ཁང་པ་ཉོས་ཚར་བ་རེད། ད་ང་ཚོ་སྦྲ་སེལ་སི་འདྲ་བོ་ཅིག་དོན་གཅོད་ཁང་ཡག་པོ་ཞིག་ཉོ་ཐུབ་པ་ཡིན་པ་ཡིན་ན། ཇ་པན་དེ་འགྲིག་པ་བྱས། ཨ་ནི་ཨེ་ཤི་ཡ་ནང་ལ་ལྡི་ལི་དོན་གཅོད་འགྲིག་བསྡད་ཡོད་རེད། འདི་ནས་ཡུ་རོབ་ནང་ལ་ད་ཨིང་ལན་ཡོད་སྐྱོ་བྱས། འདི་སྒང་ལ་ང་ཚོ་སྦྲ་སེལ་གཅིག་འགྲིག་ཨ་རི་གཅིག་འགྲིག་པ་ཡིན་པ་ཡིན་ན་ཨ་ནི་དོན་གཅོད་ཁང་བརྟན་པོ་ཆགས་འགྲོ་གི་རེད་བ། མ་རེད་པས། མཇུག་མ་ཡང་གཞུང་འགྱུར་བ་ཕྱིན། ཆབ་སྲིད་འགྱུར་བ་ཕྱིན་བྱས་པ་ཡིན་ན་ཡང་སོ་སོ་ཁང་པ་ཡོད་པ་ཡིན་པ་ཡིན་ན་དོན་གཅོད་ཁང་ཡོད་པ་རེད་བ། འདི་བྱས་པ་ཡིན་ན་ཡང་ང་ཚོ་ལྔ་དང་50་ཟེར་གྱི་ཡོད་རེད། ད་ལྔ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། མཉམ་དུ་50་གནས་ཐུབ་ཡ་ལ་ང་ཚོ་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། དེ་ནས་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་རེད། ཡར་རྒྱས་བཏང་ཡ་རེད། ཨ་ནི་སྔོན་འགོག་ཐོག་ནས་བྱེད་ཡ་ལ་ང་ད་གིན་ཞུས་པ་ནང་བཞིན་རྩེད་ཐང་རྒྱབ་ཡ་དང་ཇིམ་བཙུགས་ཡ་དང་འདི་གའི་ཚང་མ་ང་ཚོས་ད་གཞིས་ཆགས་ཁག་ལ་འཕྲོད་བསྟེན་དོ་སྣང་ཡོད་པ་བཟོ་དགོས་ཀྱི་འདུག་བྱས་བྱས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། འཕྲོད་བསྟེན་དེ་གལ་ཆེན་པོ་ཞེ་དྲག་རེད། ཨེམ་ཆི་ད་རག་ཁག་པོ་བཟོ་རབས་ཡོད་རེད། ཨེམ་ཆི་རག་མཁན་ཚོ་ལམ་སང་ཡང་ད་ཚོ་རྒྱ་གར་ནང་ལས་ཀ་བྱེད་གར་འགྲོ་གི་འདུག་ཡོད་མེད་ཕྱི་རྒྱལ་འགྲོ་བཞག་གི་འདུག་གཞིས་ཆགས་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ཏེ་ཆུ་ཐོག་ཕར་མཁན་མང་པོ་རབས་ཡོད་རེད། ཡིན་ནའི་ད་ཁོང་ཚོ་གཞིས་ཆགས་ང་ཚོ་ཡང་མང་ཕ་གིར་བསྡད་ཐུབ་ཡག་གི་རེ་བ་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་ནར་སི་མང་པོ་ཞེ་པོ་ཐོན་གྱི་འདུག་ནར་སི་ང་ཚོས་ད་གཞིས་ཆགས་ཁག་ལས་ཀ་བྱེད་མཁན་མང་རུ་ཞེ་དྲག་འགྲོ་གི་འདུག་ཨ་ནི་ཡང་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་ཙང་ང་ཚོ་གང་ཐུབ་ཅི་ཐུབ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། འདི་སོང་ཙང་ད་ངས་ལྷན་ཁང་བདུན་སྐོར་ནས་ཞུས་སོང་བ་ལ། ལྷག་མ་སོང་བ་ད་ཕལ་ཆེར། འདི་བྱས་བྱས་ནི་ད་ལྟའི་ཆ་ལ་ནི་ང་ཚོས་ཆོས་རིག་ལས་ཁུངས་ནས་བྱས་བྱས། ནང་སྲིད་ལས་ཁུངས། འཕྲོད་བསྟེན་ལས་ཁུངས་ནས་བྱས་བྱས། ཚང་མས་ཀྱི་གནད་དོན་རེ་རེ་གལ་ཆེན་པོ་ཆེན་པོ་ཆེན་པོ་བརྩིས་བྱས་ཤུགས་ཆེན་པོ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། དེ་ནས་ད་ཆབ་སྲིད་ཐོག་ནས་རེད། གཙོ་ཆེ་ཤོས་ཨ་རི་རེད། ཨ་རི་ཐོག་ནས་གོང་ས་མཆོག་2014་ལོ་ལ་16་ལོ་མཇལ་འཕྲད་གནང་བའི་སྐབས་ལ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད། Applaud and support the middle way policy. ཞེས་བྱས་ཨ་རི་གཞུང་རང་ནས་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་ཐོབ་ཡོད་རེད། ད་འདི་ཐེངས་དང་པོ་ཆགས་ཡོང་གི་རེད་རྒྱལ་ཁབ་ནང་ནས། བྱས་བྱས་ད་འདི་ང་ཚོས་ཡང་གཞུང་གཞན་དག་ཐོག་ནས་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་རག་ཡག་གི་ང་ཚོས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། གཞིས་ཆགས་ཁག་རེད་ག་བ་ཡིན་ནའི་དབུ་མའི་ལམ་སྒང་ལ་ང་ཚོས་གོ་རྟོགས་སྤེལ་ཡག་གི་ལས་འགུལ་དེ་སྤེལ་དང་སྤེལ་བཞིན་པ་ཡིན། ད་འདི་ཡང་ང་ཚོས་ག་ཚོད་རེད། གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ཨིན་ཇི་ལུང་པ་ཡི་རིམ་པས་རིམ་པས་རྣམ་པ་ཚོ་ཤུགས་སྐྱོན་དགོས་རེད་ད། Tibet Lobby Day ཉིན་མོ་ཕ་གིའི་House of Commons དེ་གའི་བཅར་བྱས་ལོ་བི་གནང་དགོས་ཀྱི་ཡོད་རེད། ང་ཚོ་ཨིན་ཇི་ལུང་པ་ནས་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་དགོས་རེད་ཞེས་བྱས། ཨ་ནི་སྔོན་མ་ཡིན་པ་ཡིན་ན་ཨིན་ཇི་དང་བོད་ལོ་རྒྱུས་ཐོག་ནས་ནི་འབྲེལ་བ་ཆེན་པོ་ཞེ་དྲག་རེད། ང་ཚོ་དཔང་རྟགས་དུ་མ་བཟུང་ནས་བོད་བདག་དབང་མེད་པ་ཡིན་ནའི་སོ་ཝ་རེན་ཊི་མེད་ནའི་སུ་ཛེ་རེན་ཊི་ཡིན་པ་འདི་ཨིན་ཇི་ཐོག་ནས་ང་ཚོས་ཁ་རྒྱག་བཟོ་རབས་བྱེད་ཀྱི་ཡོད་རེད་པ། ད་དེ་ཕྱིར་འཐེན་བྱས་པ་རེད་ཨིན་ཇི་གིས། རྣམ་པ་ཤུགས་ཏོག་ཙམ་མང་སྐྱོན་ལ་མ་གཏོགས་གཞན་མའི་ཕྱིར་འཐེན་ཁོ་ར་བྱེད་འགྲོ་གི་འདུག་ཡོད་རྒྱུ་དེ་ཕྱིར་འཐེན་བྱས་བྱས། དེ་སོང་འདི་གའི་སྒང་ལ་ནི་ང་ཚོས་ཤུགས་སྐྱོན་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ལྟ་འདི་སྒང་ལ་ང་ཚོས་མུ་མཐུད་བྱེད་བསྡད་ཀྱི་ཡོད། ཨ་ནི་ད་དོལ་རྒྱལ་དང་འབྲེལ་བའི་ཐོག་ནས་ད་ཨིན་ཇི་ལུང་པ་ལ་རེད། ཆོས་ཚོགས་ཁག་འགའ་ཤས་ཤིག་ཡོད་རེད། སྤྱི་ཚོགས་ལ་ཉེ་བའི་ཆ་ནས་རྙོག་དྲ་ཆེན་པོ་ཞེ་དྲག་ཆགས་པ་རེད། གླེང་སློང་ཤུགས་ཆེན་པོ་ཞེ་དྲག་ཆགས་པ་རེད། གཙོ་ཆེ་ཤོས་ང་ཚོས་ངོས་འཛིན་བྱས་ཏེ་རྒྱ་ནག་གཞུང་གིས་ད་བེད་སྤྱོད་རང་བཏང་བྱས། ཆབ་སྲིད་ཀྱི་རགས་པ་རང་འཁྲབ་ཀྱི་ཡོད་རེད། ད་བེད་སྤྱོད་རང་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་ལ་ནི་གཞི་རྩའི་གཙོ་ཆེ་ཤོས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། རོའི་ཊར་སི་གི་ཨར་ཊི་ཀལ་གཉིས་ཐོན་ཡོད་རེད། རྩོམ་གཉིས་ཐོན་ཚར་བའི་གཞུག་ལ་ཕྱི་རྒྱལ་མི་སྣ་ངོ་རྒོལ་བྱེད་མཁན་དེ་ཉུང་རུ་འགྲོ་ཤག་ད་ལྟ་ཡིན་ནའི་ཡང་བོད་རིགས་འགའ་ཤས་ཅིག་ད་དངོས་གནས་ཧམ་བཤད་རང་རེད། གང་ཟེར་ན་ཆོས་དད་རང་དབང་ཡོད་ནའི་ཆོས་དད་རང་དབང་མི་འདུག་གོང་ས་མཆོག་ནས་ཨ་ནི་ཆོས་ཕྱོགས་ཐོག་ནས་དམ་དྲག་བྱེད་ཀྱི་འདུག་ཞེས་ཅིག་ཞུ་མེད་ཀྱི་མཚན་སྨད་རང་ཞུ་ཡག་གི་འབད་བརྩོན་བྱེད་བསྡད་ཀྱི་འདུག་བ། འདི་ལམ་ལྷོང་འགྲོ་ཡག་ཁོ་རང་ཡོད་མ་རེད། འདི་གའི་གང་ཟེར་ན་ཧམ་བཤད་རང་རེད། རྫུན་གཏམ་རང་རེད། གཞི་ཁོ་རང་ཡོད་མ་རེད། འདི་གའི་ལ་ཡང་ང་ཚོས་གདོང་ལེན་བྱེད་ཡག་གལ་ཆེན་པོ་ཞེ་དྲག་རེད། དེ་ལ་གང་ཟེར་ས་གནས་འདིའི་ཐོག་ནས་ཡིན་པ་ཡིན་ནའི་འགན་འཁྱེར་བྱས་འདི་སྒང་ལ་གདོང་ལེན་བྱེད་མཁན་མང་དག་ཅིག་ཡོད་རེད། ས་གནས་ག་བ་ཡིན་པ་ཡིན་ནའི་གདོང་ལེན་བྱས་འགྲོ་བསྡད་དགོས་པ་རེད། གང་ཟེར་བདེན་པ་ང་ཚོ་ལ་ཡོད་བཞག་པ་འདི་ཡིན་གཅིག་མིན་གཅིག་གསུང་ཐུབ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ས་གནས་འདི་ཐོག་ནས་སྐུ་ལས་སྐྱོན་མཁན་རེད། སྤྱི་ཡོངས་ཐོག་ནས་སྐུ་ལས་སྐྱོན་མཁན་ཚོ་ཡག་པོ་ཞེ་དྲག་རེད་ཞུ་བསྡད་ཀྱི་ཡོད། ད་འདི་ལ་ང་ཚོའི་གང་ཟེར་རེད། རྒྱ་མིའི་གཞུང་གིས་བེད་སྤྱོད་རང་བཏང་བྱས་ཆབ་སྲིད་ཀྱི་རགས་པ་འཁྲབ་མཁན་ཚོ་ལ་མུ་མཐུད་ནས་གདོང་ལེན་བྱེད་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད། འདི་ང་ཚོས་མུ་མཐུད་ནས་བྱས་དང་བྱེད་མུས་ཡིན་ཞེས་ཞུ་ཡ་འདི་ཡིན། དེ་ནས་ངས་ད་ང་ཚོ་དྲི་བ་དྲིས་ལན་དུས་ཚོད་བཞག་ན་བསམ་སོང་། དེ་ནས་ངས་ད་མཐའ་མ་ཞུ་ཡ་དེ་ལ། བཀའ་ཤག་སྐབས་14་པ་རེད། ད་ལྟའི་15་པ་ཡིན་པ་ཡིན་ནའི་ཡང་བཀའ་བློན་ཚོ་གསར་པ་རེད་དེ། ཉེ་ཆར་གྲོས་ཚོགས་གཟིགས་པ་ཡིན་པ་ཡིན་ན་དེ་སྔ་ཕྱག་ལས་གནང་མྱོང་མཁན་རྐྱང་རྐྱང་བྱས། ཡིན་དུས་ཁ་ལ་ཚགས་ཚུད་ཐག་ཆོད་འགྲོ་བསྡད་ཀྱི་ཡོད། ཧུར་ཐག་བར་ཐག་སྐུ་ལས་རྒྱག་གི་འདུག་ད་ག་ནང་བཞིན་སྲི་ཞུ་བ་ཚོ་ལས་བྱེད་ཚོ་ཡིན་པ་ཡིན་ནའི་ཡང་དངོས་གནས་རང་ཨ་ནི་ཕྱི་རྒྱལ་ས་ལྗང་ས་དང་ཆུ་ཞིམ་ས་ལ་མ་འགྲོ་བྱས་བཞུགས་སྒར་རྡ་རམ་ས་ལ་རང་བཞུགས། དམིགས་བསལ་གཞིས་ཆགས་ཁག་ལ་བཞུགས་བྱས་སྐུ་ལས་བསྐྱོན་བཞག་པ་འདི་ངས་དུས་རྟག་ཏུ་བསྔགས་བརྗོད་ཞུ་གི་ཡོད། ཨ་ནི་དངོས་གནས་སྲི་ཞུ་བ་ཚོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡ་ཆེད་དུ་མུ་མཐུད་ནས་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། འདི་གའི་ལ་ཡང་དུས་རྟག་ཏུ་ངེད་ཀྱིས་ཡང་ཁོ་རང་ཚོ་སྐུ་ལས་བསྐྱོན་བཞག་པ་དེ་ངོས་འཛིན་ཞུ་གི་ཡོད། ཨ་ནི་མཐའ་དོན་འདི་ད་གཙོ་ཆེ་ཤོས་ང་ཚོ་བོད་མི་སྒྲིག་འཛུགས་ཟེར་ཡ་དེ་འཛམ་གླིང་ནང་ལ་ངོམ་ཆོག་པ་ཅིག་ཏན་ཏན་ཡོད་རེད། ང་ཚོ་དམངས་གཙོ་ཡིན་བྱས་བྱས་བཤད་བསྡད་དགོས་རེད། དངོས་གནས་རང་དམངས་གཙོ་ཆགས་བསྡད་ཡོད་རེད། མི་མང་ནང་ལ་ཆ་ཤས་ལེན་མཁན་འགན་འཁྱེར་མཁན་མང་རུ་ཞེ་དྲག་འགྲོ་བསྡད་ཡོད་རེད། 2001ལོ་ལ་བཀའ་བློན་ཁྲི་པ་གི་འོས་བསྡུ་ནང་ཆ་ཤས་ལེན་མཁན་མི་མང་རེད་བ། People's participation 2001 was 35,000. 35,000གི་ཆ་ཤས་ལེན་ཤག 2006ལོ་ལ་32,000། ཏོག་ཙམ་མར་ཆག་ཤག 2006ལོ་ལ་in the བཀའ་བློན་ཁྲི་པ་ election, 32,000 Tibetans participated. In 2011, 49,000 ཆ་ཤས་ལེན་ཤག 2016, 57,000. So in last 10 years, 20 years རེད་བ། 2001, 2016 ལ་15 years, almost double. མི་ལྡབ་ལོག་མང་རུ་ཕྱིན་ཤག་ཆབ་སྲིད་ལ་དོ་སྣང་བྱེད་མཁན། ཆ་ཤས་ལེན་མཁན། འགན་འཁྱེར་མཁན། འོས་ཤོག་བླུག་མཁན་དེ་དཔེ་ཡག་པོ་རེད་བསམ་གྱི་འདུག་མ་རེད་པས། རེད་བ་ལ། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཕྱི་རྒྱལ་ཁག་རེད་ག་བ་ཡིན་པ་ཡིན་ནའི་ཡང་དཔྱ་ཁྲལ་ལག་དེབ་གནང་མཁན་མང་རུ་ཕྱིན་ཤག་སྔོན་མ་ཨིང་ལན་ལ་དངོས་གནས་100ཡིས་ཟིན་གྱི་མི་འདུག་ད་200ལྷག་ཟིན་གྱི་འདུག་བ། མི་མང་ཡོད་ད་900ཡོད་རེད་ཟེར་གྱི་འདུག་ད་དངོས་གནས་900ཚང་མས་གནང་དགོས་མཁན་བཟོ་འདྲ་པོ་ཅིག་ད་ཡོད་རེད་ལ། རེད། གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་རི་ལ་ཡིན་པ་ཡིན་ནའི་ཡང་མང་རུ་ཞེ་དྲག་ཕྱིན་ཤག་ཡུ་རོབ་ལ་ཡིན་ནའི་མང་རུ་ཞེ་དྲག་ཕྱིན་ཤག་དཔྱ་ཁྲལ་ལག་དེབ་གནང་མཁན་མང་རུ་ཕྱིན། ཆབ་སྲིད་ལ་དོ་སྣང་བྱེད་མཁན་མང་རུ་ཕྱིན་ཤག 2010 11སྔོན་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་གཞིས་ཆགས་ཕྱིན་པ་ཡིན་ནའི་སྐད་ཆ་ཉན་མཁན་མི་རྒན་པ་འགའ་ཤས་ཡོང་གི་རེད། ཕྱི་རྒྱལ་ཕྱིན་པ་ཡིན་ནའི་མི་རྒན་པ་འགའ་ཤས་ཡོང་གི་རེད་ཟེར་གྱི་ཡོད་རེད་བ། ཡང་ང་ཡང་ཡོད། ང་ཡང་ང་ཚོ་གཞུང་ཞེན་ཚ་པོ་དེ་འདྲ་ཡིན། བོ་སི་ཊོན་ལ་ཨ་ནི་རྡ་རམ་ས་ལ་སྐུ་ངོ་ཅིག་ཕེབས་ཤག་ལ་ད་རིང་དངོས་གནས་འགྲོ་ན་མ་གཏོགས་ང་ཚོ་བོ་སི་ཊོན་ཞབས་འདྲེན་མ་ཞུས་བྱས་བར་ཐག་བྱས་བྱས་མི་20 30 40 50འགྲོ་གི་ཡོད། ད་ཉེ་བའི་ཆ་ནས་ད་རིང་འདིར་ཨིང་ལན་གཟིགས་གནང་དང་རྣམ་པ་ཚང་མ་རྒན་པ་མི་འདུག་གཞོན་པ་མི་འདུག་སྤུ་གུ་ཁུངས་ནས་ཡོང་གི་འདུག་རྦད་ཁོ་རང་ཚང་མ་ཡོང་བྱས་དོ་སྣང་གནང་ཡ་དེ་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་ད་གང་ཟག་སྲིད་སྐྱོང་དང་བཀའ་ཤག་གཅིག་པོ་གི་ལས་ཀ་བྱས་ཚར་ཡ་གང་ཡོད་མ་རེད། མི་མང་ནས་ཆ་ཤས་ལེན་བྱས་མི་མང་ནས་འགན་འཁུར་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད། ད་ལས་དེ་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ད་དེ་གཞིས་ཆགས་ག་པར་ཕྱིན་པ་ཡིན་ནའི་ཡང་འཚང་ཁ་ཤིག་ཤིག་ཡོང་གི་འདུག་ལགས་འོང་། ད་སྲིད་སྐྱོང་ག་པར་སླེབས་པ་ཡིན་ནའི་གསུང་གཏམ་གླེང་མོ་སོགས་གཞས་དེ་མང་པོ་བཏང་ཡོང་གི་འདུག་ལ་རེད། ཡང་གཞས་དེ་འོས་བསྡུ་སྐབས་ལ་བཏང་དྲགས་ཤག་ཟེར་ལབ་བྱས་ཡང་འགྲིག་གི། གཞས་བཏང་ནས་སྐྱོན་བརྗོད་བྱེད་མཁན་ཡོང་གི་འདུག་སྲིད་སྐྱོང་ལ་མདང་སོ་འགུལ་སྐྱོད་ག་རེ་རྒྱག་པ་ཡིན་ནའི་ཡང་ཡག་ག་རེད་བྱེད་མཁན་ཡོང་གི་འདུག་དེ་སྐྱོན་བརྗོད་བྱེད་མཁན་མང་ང་ཡོང་གི་འདུག་དེ་སོང་ཙང་གཞི་རྩའི་2001ལོ་ལ་2006ལོ་ལ་35,000 32ནས་ད་49,000 50,000 57ཟེར་ལྡབ་ལོག་མང་ང་ཆ་ཤས་ལེན་དེ་གི་ཡག་ག་དེ་ག་རེ་ཆགས་འདུག་ཟེར་ན་ཆབ་སྲིད་ལ་དོ་སྣང་ཞེ་པོ་ཆགས་ཤག་ཆ་ཤས་ལེན་མཁན་ཡག་རུ་ཞེ་པོ་ཕྱིན་ཤག་མང་རུ་ཞེ་པོ་ཕྱིན་ཤག་རེད་བ། གཟའ་སྤེན་པ་ཉི་མ་ལ་ཡིན་ནའི་སྤུ་གུ་བཙུགས་མཁན་ཡིན་ནའི་མང་རུ་ཞེ་པོ་ཕྱིན་ཤག་དེ་གི་ཚང་མ་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་རེད། རེད་བ་ལ། གཉིས་ནི་ད་ལྟ་བར་དུ་སྲི་ཞུ་བ་རྒན་པ་ཚོ་གི་མི་ཐོག་རྒན་པ་ཚོ་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་གཞིས་ཆགས་སྲ་བརྟན་བྱས། སློབ་གྲྭ། སྨན་ཁང་། དགོན་སྡེ་ཁག་བོད་མི་སྒྲིག་འཛུགས་ཚགས་ཚུད་པོ། སྐུ་ལས་བསྐྱོན་ཚགས་ཚུད་པོ་བཟོས་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། ད་དེ་མཇུག་སྐྱོང་ཡག་གི་འགན་འདི་ད་ལན་བཀའ་ཤག་སྐབས་14 15ཁྱེར་ཡོང་དུས་སྒང་ལ་མི་མང་ཆ་ཤས་ལེན་སྟངས་དང་རྒྱབ་སྐྱོར་བྱེད་སྟངས་བལྟས་པ་ཡིན་ན་ནི་དངོས་གནས་རང་དགའ་དགོས་ཡ་ཅིག་རེད་ཤག་མཉམ་དུ་སྐྱོན་བརྗོད་བྱེད་མཁན་མང་རུ་འགྲོ་གི་འདུག་ད་རེད་རེད་བ། ད་མི་མང་རུ་ཕྱིན་པ་ཡིན་ན་ཇུས་གཏོགས་བྱེད་མཁན་མང་བ་ཡོང་གི་རེད་བ། ཡིན་དུས་སྒང་ལ་ནི་ཁོ་སྐྱོན་བརྗོད་བྱེད་མཁན་ལ་ཧ་ལས་ཡ་གང་ཡོད་མ་རེད། གང་ཟེར་ན་ང་ཚོ་མང་གཙོ་རེད། གཏམ་བརྗོད་རང་དབང་རེད། གཏམ་བརྗོད་རང་དབང་རེད་ཟེར་དུས་ཁ་བཤད་ཡ་གི་ཐོབ་ཐང་ཡོད་རེད། སྨྱུ་གུ་གཡུག་ཡ་ཐོབ་ཐང་ཡོད་རེད། ཡིན་ནའི་ཁ་གཅིག་པོ་བཤད་ནི་མ་བསྡད་རོགས་བྱེད། ལག་པ་ཡང་གཡུག་རོགས་བྱེད་ཟེར་གི་ཡོད་མ་རེད་བས་ལ། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་མཉམ་དུ་དོན་དག་མིན་པ་ཡོང་གི་རེད་བ། བྱས་ཞུ་ཡ་འདི་སོང་ཙང་ད་ལན་UK་ལ་ཡིན་པ་ཡིན་ནའི་ཡང་མི་མང་ནང་ཆ་ཤས་ལེན་མཁན་ད་ངས་སྐད་ཆ་བཤད་རྒྱུ་དེ་ཕན་ཐོགས་ཀྱི་ཡོད་མེད་གང་ཤེས་ཏེ། ཡིན་ནའི་ཡང་ད་ཡང་སྲིད་སྐྱོང་འདི་སླེབས་ཞབས་འདྲེན་མ་ཞུས་བྱས་དགོས་རེད། ད་ང་ཚོ་ཉན་འདོད་མེད་ནའི་ཡང་གདོང་སྟོན་བྱས་ན་མ་གཏོགས་བྱས་བྱས་ཕན་མཁན་འགའ་ཤས་ཤིག་ཡོང་མདོག་ཁ་པོ་རེད། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ཡང་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་རིང་འདི་ང་ཨིང་ལན་ལ་བཅར་ཡ་རག་པ། རྒྱལ་སར་བཅར་ཡ་རག་པ། ཉི་མ་དང་པོ་རྣམ་པ་ཚང་མ་མཇལ་ཡ་རག་དགའ་པོ་ཞེ་དྲག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས་འོང་། བདུན་པ་དེ་ལ་ང་ཚོའི་དྲི་བ་དྲིས་ལན་ཅིག་ཡ་དུས་ཚོད་རྩིས་སྤྲོད་ཅིག་བཟོས་ཡོད་རེད་བ། ཨ་ནི་འདི་ལ་ང་ཚོ་གི་ཡ་སྟངས་འཛིན་གནང་མཁན་དེ་ཟུར་ལ་དེ་ཞུས་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་མི་མང་ཚོ་ཚང་མ་དེ་ཡ་དྲི་བ་དྲིས་ལན་སྐབས་ལ་ཨ་ནི་དྲི་བ་དེ་ཡ་ཁ་རི་ཁ་ཐུག་ལ་ད་to the point ཟེར་བ། དེ་ཡ་རྒྱུན་ཁུལ་དེ་ལོ་རྒྱུས་ཆོས་ལ་དེ་འདྲས་མ་གནང་རོགས་གནང་ར། དེ་འདྲས་ཐུགས་རིག་མ་འཇོན་པ་ར། ཨ་ནི་དྲི་བ་ཁ་ཐུག་གནང་བྱས་ཨ་ནི་གོང་དུ་ལ་ནི་ཡ་གལ་ཆེ་ཅིག་གསུང་བ་ཅིག་འདི་ལ་གསན་ཞིང་ཉན་རོགས་གནང་ཞེས་རེད་དོ། ཨ་ནི་དོན་གྲུབ་ལགས་ཀྱིས་ང་ཚོ་གི་དྲི་བ་དྲིས་ལན་གྱི་མཛད་རིམ་འདི་སྟངས་འཛིན་གནང་གི་རེད། ཐོག་མར་དེ་ལ་ང་ཚོའི་གི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ང་ཚོའི་གི་དབྱིན་ཡུལ་ནང་ལ་ཡོད་པའི་གི་བོད་མི་ཡོད་དོ་ཅོག་གི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་རྗེས་ལ་ག་རེ་ཞུ་ཡ་ཡིན་ཟེར་ན། རྣམ་པ་ལྷན་རྒྱས་ཚང་མ་ལ་གྲ་སྒྲིག་དངོས་གནས་སྲིད་སྐྱོང་ཡར་ཕེབས་བྱས་ཨ་ནི་ང་ཚང་མ་དགའ་པོ་ཆེན་པོ་རེད། སྤོབས་པ་ཆེན་པོ་རེད། བསོད་ནམས་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་དུས་ཚོད་དེ་འཕྲོ་བརླག་མ་འགྲོ་བ་བྱས། རྣམ་པ་ལྷན་རྒྱས་ཚང་མ་གིས་སུས་ཀྱི་དྲི་བ་གང་འདྲས་ཅིག་དྲི་གི་ཡོད་ན། འོ་དེ་དྲི་བ་དེ་རྡོག་རྡོག་ཅིག་དྲི་བ་དྲིས། ཡང་གླིང་གེ་སར་གྱི་རྣམ་ཐར་དེ་ལས་ཁྱོད་མ་བཏང་བ་དྲིས། འོ་དེ་ཞུ་གི་ཡིན། དེ་འདྲས་བྱས་པ་ཡིན་ན་ཡང་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བ། ད་རྣམ་པ་ལྷན་རྒྱས་ཚང་མ་ལ་ད་དྲི་བ་ག་རེ་ཡོད་པ་ནས་དེ་སྡིངས་ཆ་དེ་རྣམ་པ་ལྷན་རྒྱས་ཚང་མའི་ཡིན། ནི་དྲི་བ་ཡོད་པ་ན་ཕྱག་ཡར་བཞག་རོགས་གྱིས། དེ་དེའི་རྗེས་ལ། བཀའ་དྲིན་ཆེ། བསྟན་འཛིན་གྲགས་པ་ལགས། ངས་དེ་ད་དྲི་བ་ཟེར་ནས་རེ་བ་ཞུ་ཡི་ཡོད། ད་ངས་རེ་བ་ཆེན་པོ་གསུམ་ཡོད། སྲིད་སྐྱོང་ལགས། རེ་བ་དང་པོ་དེ་ག་རེ་ཡིན་ཟེར་ན། ཨ་ནི་སྲིད་སྐྱོང་སེམས་ཤུགས་ནམ་ཡང་མ་ཆག་པ་ཞིག་ཞུ་ཡི་ཡིན། ཨ་ནི་ཁྱེད་རང་གི་སེམས་ཤུགས་དེ་ང་ཚོའི་སྙིང་སྟོབས་ཡིན། རེ་བ་དང་པོ་དེ་བྱས། རེ་བ་གཉིས་པ་དེ་ག་ཡིན་ཟེར་ན། ཨ་ནི་སྐུ་མདུན་དེ་ཨིང་ལན་ལ་ཕེབས་དུས་སྐབས་ལ་སྐུ་ཆས་དེ་གནས་སྟངས་ལ་འབྲེལ་བའི་ཐོག་ནས་ཨ་ནི་ག་དུས་ནས་དཀའ་ངལ་འཕྲད་ཀྱི་འདུག་ད་ཕར་ནས་ཚུར་ཕར་ཚུར་ཚུར་ཚུར་ཞིག་ག་དུས་ནས་ད་ངས་ཀྱིས་ང་རང་བསམ་ཚུལ་ག་ཞུ་དགོས་ཟེར་ན། ཨ་ནི་སྐུ་མདུན་གྱི་ད་ལྟ་སྲུང་སྐྱོབ་ཀྱི་གནས་སྟངས་ཐོག་ནས་ང་ཚོའི་ཨིང་ལན་བོད་རིགས་ཚོགས་པའི་གི་འགན་བཞེས་བྱས་བྱས་ཨ་ནི་མི་འདྲ་ཅིག་གི་དང་བླངས་པ་ཞབས་ཞུ་བ་ཚོ་ཚང་མ་ཨ་ནི་ཐོ་དེ་བདེ་སྲུང་ལས་ཁུངས་ཕར་ཕུལ། བདེ་སྲུང་ལས་ཁུངས་ནས་ཞིབ་བཤེར་བྱས། ཨ་ནི་དེ་ཨ་ནི་སྐུ་མདུན་ཕེབས་པའི་སྐབས་ལ་ཡ་དང་བླངས་ཞབས་ཞུ་ཞུ་ཡ་བྱས། དེ་མིན་ན་དོན་གཅོད་ལས་ཁུངས་ཀྱི་ལོ་གཉིས་རིང་ལོ་སྔ་མ་ཡ་དོན་གཅོད་ལས་ཁུངས་ཀྱི་སྐབས་ལ་ཡ་དོན་གཅོད་དེའི་སྐབས་ལ་ཡ་སྐུ་མདུན་ཆིབས་བསྒྱུར་གཉིས་བྱུང་བ་རེད། ལོ་རྟག་པར་ཞིག་རྙོག་དྲ་རྙོག་དྲ་ཅེས་མི་སྒེར་ཐེར་འདོན་བྱས་དེ་རིང་རྙོག་དྲ་བྱུང་བསྡད་སོང་། སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཞིག་འགྲོ་སོང་། དེ་གཅིག་བྱས། དོན་ཚན་གསུམ་པ་དེ་ག་རེ་ཡིན་ན། རེ་བ་གསུམ་པ་དེ་ག་རེ་ཡིན་ན། བཀའ་ཤག་དེའི་ཐོག་ནས་ངེས་པར་དུ་དམིགས་བསལ་གྱི་ཡུ་རོབ་ནང་གང་ནང་བཞིན་ཨིང་ལན་ནང་གི་དོན་གཅོད་བསྐོ་བཞག་བྱེད་སྟངས་དེ། འདས་པའི་ལོ་གཉིས་གསུམ་གཉིས་ལོ་གཉིས་ཀྱི་ནང་ལ་ཡ་དོན་གཅོད་བསྐོ་བཞག་གི་བླ་མ་སྤྲུལ་སྐུ་ངོས་འཛིན་བྱས་པ་རེད་ཟེར་ནས་དེ་ནས་བཞིན་བྱས་བསྡད་སོང་། དེ་གས་ཀྱི་སྤྱི་ཚོགས་ནང་ལ་བརྡབ་གསིག་མི་མང་ནང་ལ་འཁྲུག་རྩོད། མི་མང་ནང་ལ་རྙོག་དྲ་དེ་ནས་རྐྱེན་ངན་བྱུང་། ད་ནང་བཞིན་གྱི་ད་ལྟ་སྤྱི་ཚོགས་ནང་ག་རེ་ཡོང་གི་འདུག་ཟེར་ན། དེང་སང་རྒྱ་མི་གིས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཤུགས་རྐྱེན་འགྲོ་གི་ཡོད་པ་དེ་དོན་གཅོད་ལས་ཁུངས་ཀྱིས་གསལ་པོ་ཧ་གོ་གི་རེད། ཧ་གོ་ནས་ཀྱི་དཔེ་ཐོག་བརྟན་པོ་རྒྱང་ནས་བལྟ་གི་བསྡད་བསྡད་སོང་། དེ་བྱས་དོན་གཅོད་ལས་ཁུངས་ནས་དོན་གཅོད་ད་ལྟ་བར་དུ་ལོ་གཉིས་རིང་ལ་ཡ་དོན་གཅོད་ངོས་འཛིན་གྱི་དེ་ལ་ཡ་ཚོགས་པ་གི་ཨ་ནི་སྤྱི་པའི་གི་ད་མཛད་སྒོ་སྣ་ཚོགས་ལ་དུས་ནམ་ཡང་ཕེབས་ཡོང་བ་མ་རེད། འོ་ད་ག་ནང་བཞིན་གྱི་མི་མང་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དང་འབྲེལ་བའི་ཐོག་ནས་བཙན་བྱོལ་སྒྲིག་འཛུགས་ཀྱི་ལམ་སྟོན་གྱི་བཀའ་སློབ་ཉི་མ་གཅིག་གནང་མི་ཡོང་བ་མ་རེད། དོན་གཅོད་ཀྱི་ཕྱག་ལས་གནང་གི་འདུག་ཟེར། འོ་ད་ནང་བཞིན་གྱི་རྒྱ་མི་གི་ལས་ཀ་འདུག་ཟེར། མི་མཐའ་མཚམས་བོད་པ་མཐའ་མཚམས་ཚང་མ་ལ་ས་གནས་ཀྱི་མཐའ་མཚམས་ཚང་མ་ལ་རྒྱ་མི་གི་གཞུང་ཚབ་ཀྱི་མི་སྙོབ་སྙོབ་སྙོབ་པའི་གནས་ཚུལ་འདུག་ཡིན་ནའི་ང་ཚོ་སྐུ་ངོ་དོན་གཅོད་སྙོབ་ཐུབ་ཀྱི་ཡོད་མ་རེད། འོ་དེ་ངེད་ཀྱི་རེ་བ་དེ་དེ་རིང་ཉི་མ་དེ་རིང་སུ་བྱས་བཀའ་ཤག་དེའི་སྐོར་ལ་ཨ་ནི་དོན་གཅོད་དེའི་སྐོར་ཡ་དེ་ང་ཚོ་དོན་གཅོད་ག་འདྲས་དགོས་ཀྱི་འདུག་ཟེར་ན། ཤུགས་ལྡན་གྱི་གནད་དོན་ལ་ཡ་གདོང་ལེན་བྱེད་ཐུབ་མཁན་གཅིག་འོ་ཡ། ས་གནས་མི་མང་གི་མངོན་འདོད་སྒྲུབ་ཐུབ་མཁན་གཅིག་ས་གནས་མི་མང་གི་ཨ་ནི་ཤེས་ཡོན་དང་ནུས་པ་དེ་ཁྱེད་ལ་ངོས་ལེན་བྱེད་ཐུབ་མཁན་དེ་དེའི་གི་ནུས་པ་དེ་བེད་སྤྱོད་བཏང་བྱས་བྱས་བཙན་བྱོལ་སྒྲིག་འཛུགས་ལ་གཏོང་ཐུབ་ཡ་གི་དེ་འདྲས་ཀྱི་དོན་གཅོད་ཅིག་དགོས་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་ལགས། རེད། ད་ལྟ་དོན་གཅོད་རྩོད་གཞི་དེ་ད་རིང་དེ་ཁོ་རང་ཕེབས་མ་ཐུབ་ཡ་དེ་སྒེར་གྱི་གནད་དོན་རང་ཆགས་བྱས་ཕེབས་མ་ཐུབ་པ་རེད་ཞེས་ཞུ་ཡ་ཡིན། དེ་མིན་པའི་བོད་མིའི་སྤྱི་མཐུན་ཚོགས་པ་དང་། གསུམ་བཅུ་དུས་དྲན་ཁག་དང་འཁྲུངས་སྐར་དུས་ཆེན་དེ་པ་ལ་ཡིན་པ་ཡིན་ན་དོན་གཅོད་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད་ལ། ཨ་ནི་ད་ལྟ་བར་དུ་ཕེབས་ཡོད་ཤག་རྩིས་བསྡད་ཀྱི་ཡོད། གཞི་རྩའི་ཨ་ནི་གོ་གི་མི་འདུག་བས། ཧ་ལོ། ཨིང་ལན་མའིག་ཡང་མ་འདྲ་ཞིག་རེད་ཤག་དེ་ལ། པའུན་ཛ་ཆེ་ཡིན་ཙང་རེད་ས་རེད། ཡིན་ནའི་སྟབས་བདེ་བོ་ར་མི་འདུག་ད་པའུན་ཛ་དེ་ཟ་གོ་ཟེར་དང་སོ་ལ་རེད། བྱས་བྱས་ད་དོན་གཅོད་གཞི་རྩའི་དོན་གཅོད་རེད། དེ་ལ་ད་ཁ་སང་དེ་ཀུན་དགའ་ལགས་ཟེར་བ་ནང་བཞིན་རེད། ལས་བྱེད་གཉིས་ལས་མེད་ཙང་མཚམས་མཚམས་ལྕོགས་མ་ལྕོགས་ཡོང་སྲིད་པ་ཞིག་རེད་མ་གཏོགས་ངེས་པར་དུ་ཕེབས་དགོས་རེད་ཞེས་ཞུ་ཡ་དེ་ཡིན། ཨ་ནི་ཨིང་ལན་རྩོད་གཞི་འདི་རེད། ཧ་ལོ། པའུན་དངོས་གནས་ཛ་དགའ་ཆེན་ཆགས་ཡོད་ས་རེད་ད་ལ། ད་འདི་གང་བཤད་བཞིན་འགྲིག་ས་རེད་ལ་རེད། ལ་རེད། ཕ་གི་ཐག་རིང་དྲགས་གོ་མ་རེད་བ། ཝའི་ལེས་དེ། རེད་པས། ལགས་ལགས། འདུག་ཟིན་ད། ད་འདུག་བཞག་ན་འགྲིག་ས་རེད་ཅིག་བྱས། ཨ་ནི་གོང་ས་མཆོག་སྐུ་བཅར་དང་འབྲེལ་བའི་ཐོག་ནས། ཨ་རི་ལ་ཡིན་པ་ཡིན་ན་སྐུ་བཅར་དང་འབྲེལ་བའི་སྲུང་སྐྱོབ་ཡག་ཤོས་གནང་གི་ཡོད་རེད། དེ་ནས་ཁེ་ན་ཌ་ལ་ཡིན་པ་ཡིན་ན་ཡང་ཡག་རུ་བཏང་ཡོད་རེད། ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ན་ཡང་ཡག་རུ་བཏང་སོང་། ཡུ་རོབ་རྒྱལ་ཁབ་ཡིན་པ་ཡིན་ན་ཡང་ཡག་རུ་བཏང་གི་འདུག་ད་ཨིང་ལན་རྩོད་གཞི་དེ་ག་དུས་ཡིན་ན་ཡང་ང་ཚོ་ཞུས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ག་དུས་ཞུ་གི་འདུག་ཟེར་ན། དེ་VIP་སུ་ཕེབས་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ལ་ག་ཚོད་དགོས་རེད། སྤྱི་ཡོངས་ཨིན་ཕ་སི་ཊྲག་ཅར་དང་སི་ཀིའུ་རི་ཊི་ཨེ་རེན་ཇི་མེན་ཊི་ཞེ་པོ་ཡག་པོ་ཡོད། དམིགས་བསལ་གནང་དགོས་ཡོད་མ་རེད་ཞེས་བྱས་ཁོ་རང་ཚོ་འདུག་གསུངས་བསྡད་ཀྱི་ཡོད་རེད། ང་ཚོའི་ཐོག་ནས་རྡ་རམ་ས་ལ་ནས་ཐད་ཀར་རེད། ལྡི་ལི་བརྒྱུད་བྱས་རེད། ཐད་ཀར་ཨིང་ལན་དོན་གཅོད་ནས་ད་ལྟ་བར་དུ་ཞུ་གཏུག་ཕུལ་ཡ་དེ་ཕུལ་དང་ཕུལ་བཞིན་པ་རེད། ང་ཚོས་ཐབས་ཤེས་མ་བྱས་པ་དང་ཨུ་ཚུགས་མ་བརྒྱབ་པ་རེད་ན་གང་ཡང་མ་རེད། ཡིན་ནའི་འདི་ཐོག་ལ་ང་ཚོས་མུ་མཐུད་ནས་ཨ་ནི་འབད་བརྩོན་ཞུ་ཆོག་པ་བྱས་ཞེས་ཞུ་ཡ་ཡིན། གང་ཟེར་ན་ལུང་པ་འགའ་ཤས་ཀྱིས་ཉེ་བའི་ཆ་ནས་སྐུ་བཅར་ཐོག་ནས་ཡིན་པ་ཡིན་ན་ཡང་མང་རུ་དང་ཡག་རུ་བཏང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། དེ་ནས་དྲི་བ་དང་པོ་དེ་ད་རེ་འདུན་རེད་ཞེས། ང་སེམས་ཤུགས་མ་ཆག་རོགས་གྱིས་ཟེར། ད་སེམས་ཤུགས་ཆག་རྒྱུ་བཟོ་རོགས་ཞིག་འདུག་པས་ལ། སེམས་ཤུགས་ཆག་རྒྱུ་བཟོ་རོགས་ཞིག་མེད་པ་ཡིན་ན། སེམས་ཤུགས་ཆག་ཡོད་མ་རེད་ལ་སེམས་ཤུགས་ཆག་གི་མ་རེད། གང་ཟེར་ན་གཙོ་ཆེ་ཤོས་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་དགོས་ཀྱི་ཡོད་རེད། ང་ཡིན་པ་ཡིན་ནའི་ཡང་ད་ཨ་རི་ལུང་པ་གཡུག་བྱས་ཨ་ནི་རྒྱ་གར་འགྲོ་ཡོང་དུས་སྒང་ལ། སེམས་གཏིང་ནས་བསམ་བློ་ཞིག་བཏང་བྱས་ཐག་ཆོད་འགྲོ་བསྡད་ཡོད་རེད་མ་གཏོགས་གཅིག་པས་ཡང་ཟླ་བ་སྡེ་པ་གཅིག་གི་འགའ་ཤས་ཀྱི་བཤད་སྟངས་མ་འགྲིག་པ་དང་བྱེད་སྟངས་མ་འགྲིག་པ་བརྟེན་ནས་སེམས་ཤུགས་ཆག་ཡ་དེ་འདྲ་ཡིན་པ་ཡིན་ན་དང་པོ་རང་ཐག་ཆོད་འགྲོ་གི་མ་རེད་བ། འདི་སོང་ཙང་ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ཅེ་ཀུན་བཟང་ལགས་དྲི་བ་གཉིས་པ་དེ་ཨ་ཅེ་ཀུན་བཟང་དྲི་བ་གནང་ཡིན། 2017་པ་ལ་སྲིད་སྐྱོང་གི་འོས་འདེམས་གནང་ནས་ད་ག་ཚོད་ལས་འགུལ་སྤེལ་ཚུལ་སྐབས་དེ་ལ་ད་སྐུ་ངོ་བློ་བཟང་སེང་གེ་ལགས་དང་སྐུ་ངོ་མང་པོ་ཅིག་གིས་དེ་འདྲའི་སྲིད་སྐྱོང་ང་ལ་ནི་བཞེངས་ཀྱི་ཡིན་ཟེར་འདྲ་བཀའ་ཕེབས་དུས་ད་ནི་ང་རང་དེ་དུས་ད་ནི་ཏོག་ཙམ་ཧོན་རེ་ཅིག་ཐོགས་སོང་། དང་པོ་ཞུས་ན་གང་ཟེར་ན་རྒྱལ་བ་རིན་པོ་ཆེ་གི་ག་སོགས་ད་ཞེ་ས་མ་ཞུས་པ་དང་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་བཞག་རྒྱུ་གི་ཞབས་བཀྱག་འདི་ག་ལ་ངས་ཀྱིས་བྱེད་ཐུབ་ཀྱི་ཡོད་ཟེར་འདི་འདྲ་ཞིག་གསུང་མཁན་བྱེད་དུས་ད་ནི་ང་ཀླད་པ་དེ་ཅིག་ལྗང་ཁུ་གི་རྟགས་དེ་ཡོད་དུས་ད་ནི་ངའི་ཀླད་པའི་ནང་ལ་འདི་མ་འཇུག་པ་ཏོག་ཙམ་ང་ཧོན་ར་ཅིག་ཐོག་ནས་ཡིད་ཆེས་མ་ཐུབ་པ་དེ་འདྲ་བྱུང་སོང་རེད། དྲང་པོ་ཞུས་པ་ཡིན་ན་ར། ཡིན་ན་ཡང་ད་2011་ནས་བཟུང་ནས་ཕྱག་ལས་གནང་ནས་ཕྱག་ལས་ཡག་པོ་ཞུ་ཡ་དོན་དག་ཡག་པོ་ཞུ་ད་སྒྲུབ་གནང་ཐུབ་ཅིག་ཉེ་ཆར་ཅིག་ད་ཅིག་ག་སོགས་རེད། ངོ་དེབ་ཀྱི་བརྒྱུད་ནས་ཕར་བཅད་ཚུར་བཅད་མང་པོ་ཅིག་དེ་འདྲས་ཅིག་བྱུང་སོང་སྟེ། ཡིན་ན་ཡང་ད་དེ་ག་སོགས་རེད། ཕྱག་ལས་འོས་འདེམས་ཡག་པོ་འོས་འདེམས་ཐོབ་པ་དང་ཕྱག་ལས་ད་ལྟ་མང་པོ་ཅིག་རྒྱ་སྐྱེད་མང་པོ་བཏང་བ་དང་དེ་འདྲས་ཡག་པོ་ཞེ་པོ་ཅིག་བྱུང་ཤག་བྱས་ཙང་དེ་ལ་ཡང་ངས་ཀྱི་ད་ལྟ་བསྟན་འཛིན་གྲགས་པ་ལགས་གསུངས་པ་ནང་བཞིན་གྱི་ངས་ཀྱི་ཐུགས་རྗེ་ཆེ་དང་མུ་མཐུད་ནས་མ་འོངས་པ་འདིའི་གཞུག་ལོ་ལྔ་གི་རྗེས་ལ་ཡང་སྲིད་སྐྱོང་ཕེབས་ཀྱི་རེད། དེ་ལ་ཡང་ཨ་ནི་མིག་དཔེ་ཡག་པོ་ཞེ་པོ་ཅིག་ཡོང་ཡས་ཀྱི་རེ་བ་ཅིག་ངས་ཞུ་གི་ཡིན་པ་ལ། ད་ངས་ཀྱི་དོགས་འདྲི་ཅིག་ག་རེ་ཡིན་ཟེར་ན། དོགས་འདྲི་དེ་ཉེ་ཆར་འོས་འདེམས་སྐབས་ལ་བཀའ་མོལ་དེ་ང་རང་གི་ཉན་སྟངས་ནོར་ཡིན་ན་ནི་ཧ་གོ་གི་མེད། གཅིག་དགའ་ལྡན་ཕོ་བྲང་དང་བཀའ་ཤག་གཉིས་ཏོག་ཙམ་ རྒྱང་རིང་དུ་ཕྱིན་པ་ཡིན་པ་འདྲ་བོ་འདྲ་བོ་ཅིག་ང་རང་གི་ཚོར་སྣང་ཅིག་བྱུང་སོང་། དེ་འདྲ་ཡིན་པ་ཡིན་ན་ངས་ཀྱི་ད་བཀའ་འདྲི་ཞུ་ཡས་དེ་འདི་ཡིན། རྩ་བའི་གི་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐོག་ནས་འགན་འདི་འདྲ་གནང་གི་ཡོད་མ་རེད་དེ། མཛད་འཆར་གལ་ཆེན་པ་དང་ཕྱག་ལས་གལ་ཆེན་པ་འདི་འདྲའི་སྐབས་ལ་སྐུ་མདུན་ལྷན་རྒྱས་ལ་སྲིད་སྐྱོང་ག་ས་གཟིམ་ཆུང་མཇལ་ཁ་བྱས་ཞུས་བཀའ་མོལ་གནང་ཡས་དེ་འདྲས་ཡོད་ཡིན་ནམ་མེད་ན་ཞེས་བཀའ་འདྲི་ཞུ་ཡས་ཡིན། འདི་མེད་པ་ཡིན་ན་ངའི་བསམ་པ་ལ་ཨིན་ཕོར་མ་ལི་འདི་འདྲས་ཞིག་གྲོས་ད་ང་ཚོ་འཆར་གཞི་འདི་འདྲས་ཅིག་ཡོད་ཟེར་ཞིག་ཡང་སྐུ་མདུན་ལ་སྙན་སེང་འདྲ་ཞིག་སྐུ་མདུན་ནས་དེ་མ་བཀའ་སློབ་ག་སོ་ད་བཟང་སྤྱོད་ཐོག་ཡང་ང་ཚོ་ཁེ་ཕན་ཞུ་ཡ་ཡོད་མ་རེད། འདི་ང་དོགས་གཅོད་ཞིག་ཡིན། ལགས་རེད། ད་གང་ས་འོས་བསྡུ་སྐབས་ལ་གནས་ཚུལ་བྱུང་བ་རེད། རྒྱབ་ལོགས་གསན་གྱི་འདུག་བ། ལགས། འོས་བསྡུ་སྐབས་ལ་གནས་ཚུལ་བྱུང་བ་རེད། ད་བློ་ཕམ་པ་གཅིག་ལ། ད་1959་ནས་བྱས་བྱས་གོང་ས་མཆོག་ནས་བོད་ཐོག་མར་བོད་ནས་རྒྱ་གར་ལ་ཕེབས་ནས་བྱས་བྱས་བཀའ་ག་རེ་གནང་ཡོད་ཟེར་ན། ཆོལ་ཁ་གི་འཐེན་འཁྱེར་མ་བྱེད་ལགས། གསུངས་ཡོད་རེད། 59་གི་སྤྱི་ཟླ་11་མཇལ་ཁ་དང་པོ་གནང་བའི་སྐབས་ལ་གསུངས་ཡོད་རེད། 1960་ཐམ་པའི་གི་ཕྱི་ཟླ་7་པ་ནང་ལ་ཌལ་ཧོ་སི་ལ་ལམ་བཟོ་ལམ་ཁ་བཟོ་མཁན་གྱི་བོད་མི་ཚོ་ལ་མཇལ་ཁ་དང་པོ་གནང་བའི་སྐབས་ལ་ད་ག་རང་གསུངས་ཡོད་རེད། ད་ང་ལྷ་ས་ནས་ཡིན། ང་ཁམས་ནས་ཡིན། ང་ཨ་མདོ་ཟེར་ཡོད་མ་རེད་ད། ད་བོད་པ་གཅིག་རེད་ད། ཆོལ་ཁ་གསུམ་གཅིག་བྱེད་དགོས་རེད་ད་ཞེས་བྱས་བཀའ་སློབ་རིམ་པས་གནང་ཡོད་རེད། ཆོལ་ཁ་འཐེན་འཁྱེར་བྱས་ན་འགྲིག་གི་མ་རེད་ད། ང་ཚོ་ལ་གནོད་པ་མ་གཏོགས་ཕན་ཡ་ཡོད་མ་རེད་ཞེས་བྱས་བཀའ་རིམ་པས་གནང་ཡོད་རེད། ཡིན་ན་ཡང་ད་ག་ནང་བཞིན་བཀའ་ཤག་སྐབས་14་པའི་ཐོག་ནས་ཡིན་པ་ཡིན་ན་ཡང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞེས་ཞུས་པ་ཡིན། གཅིག་སྒྲིལ་གསར་གཏོད། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་དུས་སྒང་ལ། གཅིག་སྒྲིལ་ཟེར་དུས་སྒང་ལ་ཆོལ་ཁ་དབྱེར་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ་ཞེས་ཟེར་གྱི་ཡོད་རེད་བ། རེད་དེ་ཡིན་ན་ཡང་ཉེ་བའི་འོས་བསྡུ་སྐབས་ལ་འདི་ཆགས་པ་རེད། ཆོལ་ཁ་གི་འཐེན་འཁྱེར་ཏན་ཏན་རང་ཆགས་པ་རེད། གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་དགོས་རེད་ཅེས་གསུངས་པ་མ་ཚད། གནང་ཡག་ག་རེ་གནང་ཡོད་རེད་ཟེར་ན། དང་ཤོས་སློབ་གྲྭ་བཙུགས་པ་རེད། དགོན་པ་བརྒྱབ་ཡོད་མ་རེད། གཞིས་ཆགས་བཙུགས་ཡོད་མ་རེད། སློབ་གྲྭ་བཙུགས་པ་རེད། སློབ་གྲྭ་ནང་ལ་ཆོལ་ཁ་གསུམ་ཀ་སྤུ་གུ་བཏང་རེད། སློབ་གྲྭ་འདི་ནས་ཐོན་ཡོང་དུས་སྒང་ལ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་དགོས། བོད་པ་དང་བོད་རིགས་ཐོན་དགོས་རེད་བསམ་པ་རེད་མ་གཏོགས། གཅིག་པས་ང་ཆོལ་ཁ་ཞེན་ཁོག་ཁུར་མཁན་འདི་འདྲའི་ཅིག་ཐོན་གྱི་རེད་བསམ་ཡོད་མ་རེད། གོང་ས་ཐུགས་ལ་ཡོད་མ་རེད། གཞིས་ཆགས་བཙུགས་གནང་འདི་གཞུག་ལ། གཞིས་ཆགས་ནང་ལ་ཆོལ་ཁ་གསུམ་གྱི་མི་མཉམ་དུ་བསྲེ་བསྲེ་བཏང་བྱས་གཞིས་ཆགས་བཙུགས་གནང་ཡོད་རེད། གཞིས་ཆགས་ནང་ནས་གཞིས་ཆགས་ཀྱི་ཞེན་ཁོག་ཏོག་ཙམ་ཡོང་མདོག་ཁ་པོ་རེད་མ་གཏོགས། ཆོལ་ཁ་གི་ཞེན་ཁོག་ཡོང་གི་རེད་བསམ་པ་ཡོད་མ་རེད། ད་ལོ་50་རྗེས་ལ་རེད་ད། འདི་ནས་དགོན་སྡེ་ཁག་དགོན་སྡེ་ཁག་ལ་ད་ག་རང་རེད། ཆོལ་ཁ་གསུམ་གྱི་དགེ་འདུན་པ་ཡོད་རེད། བཙུན་མ་ཡོད་རེད། འདི་ནས་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཡང་སྤྱི་མཐུན་ཚོགས་པ་བཙུགས་པའི་སྐབས་ལ། ད་ད་ལན་ང་ཚོ་སྤྱི་མཐུན་ཚོགས་པ་འཐུས་མི་གདམ་དགོས་འདུག་ཟེར་དུས་ཆོལ་ཁ་གི་དབྱེ་འབྱེད་ཡོད་མ་རེད་བ། སུ་བྱས་ནའི་འགྲིག་གི་རེད། ད་ལན་འོས་བསྡུ་སྐབས་ལ་བློ་ཕམ་པའི་གནས་ཚུལ་ལ་ཆོལ་ཁ་གི་འཐེན་འཁྱེར་དེ་བྱུང་རེད། ད་དེ་གི་ཨ་ནི་གནོད་སྐྱོན་ཆེན་པོ་ཞིག་འགྲོ་ཡོད་རེད། ད་བོད་པ་ལ་མིང་ཆད་ཆགས་ཡོད་རེད། མིང་ཆད་ཆགས་དང་མ་ཚད་དཔེར་ན་ང་ད་འདི་ཨེར་པོར་འགྲོ་གི་རེད་བ། རྡ་རམ་ས་ལ་ཨེར་པོར། ཨེར་པོར་གནམ་གྲུ་ཐང་ཆུང་ཆུང་ཅིག་ལས་ཡོད་མ་རེད་ད། ཨེར་པོར་མེ་ནེ་ཇར་ཐུག་པའི་སྐབས་ལ་ཡིན་ནའི་ནམ་རྒྱུན་ཡིན་ན་སྲིད་སྐྱོང་སླེབས་ཤག་ཟེར་དུས་ཁོ་རང་གིས་ཡག་ཡག་བྱེད་ཡག་ཡག་ཅིག་ཆེ་མཐོང་དང་ཞེ་པོ་བྱེད་ཀྱི་རེད། ཁ་སང་འོས་བསྡུ་སྐབས་མཚམས་ལ་ང་མ་གིར་འགྲོ་དུས་ཁོང་ལ་རྦད་ཁོ་རང་ཁྱེད་ཚོ་འོས་ཤོག་བླུག་ཡ་དེ་རྦད་ནོར་རེད། ཁྱེད་རང་ཚོ་ཨི་ལེག་ཤན་ག་རེ་རེད་ད། རྒྱ་གར་ལས་སྡུག་ག་འདུག་ཆོལ་ཁ་འཐེན་འཁྱེར་འདི་འདྲ་བྱེད་ཀྱི་འདུག་ལབ་བྱས་ཁྱེད་ཚོ་འོས་བསྡུ་ཁོ་རང་བྱེད་རྒྱུ་མི་འདུག་ད་ཨེར་པོར་མེ་ནེ་ཇར་ནས་བྱས་བྱས་ལྡི་ལི་གི་གནད་ཡོད་མི་སྣ་ནས་བྱས་བྱས་ཡུ་རོབ་ཀྱི་གནད་ཡོད་མི་སྣ་ནས་བྱས་བྱས་ཨ་རི་གི་གནད་ཡོད་མི་སྣ་དེ་ཚོ་ཚུར་བསླབ་བྱ་རྒྱག་དགོས། སྔོན་མ་ག་ལབ་རེད་ཟེར་ན་བོད་པ་ཟེར་མཁན་དེ་གོང་ས་མཆོག་གི་མི་རེད། མི་བཟང་པོ་བྱང་སེམས་ཡ་རབས་ཉམ་ཆུང་ཡོད་ཟེར་གྱི་ཡོད་རེད། ཆེ་མཐོང་བྱེད་ཀྱི་ཡོད་རེད། ད་དེང་སང་འོ་ད་བོད་པ་ཡང་གཅིག་པ་གཅིག་རྐྱང་རེད་ཤག་ཆོལ་ཁ་གི་འཐེན་འཁྱེར་ནང་འཁྲུག་ཚ་བོ་ནང་མ་འཆམ་མཁན་ཡིན་པ་བརྩི་གི་འདུག་བ། དེ་སོང་ང་ཚོ་གི་མཐོང་དང་ཆེ་མཐོང་ཡོད་པ་འདི་སྔོན་མ་འདི་ག་ཟེར་ཡོད་པ་ཡིན་ན་ད་ལི་འདི་ག་ཟ་ཚར་ད། ཟ་ཚར་བ་ད། ད་འདི་གི་སྐྱོན་ག་རེ་ཡོད་རེད་ཟེར་ན། ད་ཕྱི་རྒྱལ་ཁག་ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་དང་པོ་ནང་འཆམ་དང་ཟེར་གི་རེད་བ། རོགས་དངུལ་གནང་རོགས་བྱེད་དང་པོ་ཁྱེད་ཚོ་ནང་འཆམ་དང་། སྔོན་མ་ཡིན་ན་བོད་པ་དཔེ་ཡག་པོ་ཡིན་དང་ཡིན་ཟེར་ཚབ་ལ་ཁྱེད་རང་ཚོ་ནང་འཆམ་གི་མི་འདུག་བ་ཟེར་ད། བྱས་བྱས་ད་དེ་འདྲས་གསུང་མཁན་ཆགས་ཚར་བ་རེད། མིང་ཆད་དེ་མ་ཚུགས་ནས། དེ་ཡིན་དུས་ཁང་ད་ལན་དེ་འོས་བསྡུ་སྐབས་ཀྱི་གནས་ཚུལ་ཆགས་པ་དེ་བློ་ཕམ་པའི་གནས་ཚུལ་ཞེ་པོ་ཞིག་རེད། དེ་མུ་མཐུད་ནས་གནས་པ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་གྱོང་རག་ཡ། ང་ཚོ་ནང་མ་འཆམ་པ་ཆགས་ཡ། བརྡབ་གསིག་འགྲོ་ཡ་རང་རེད། ཐག་རིང་པོ་གང་ཡིན་གཟིགས་དགོས་མ་རེད། ཡུ་རོབ་ནང་ལ་ཡིན་པ་ཡིན་ན་ཡུ་གོ་སི་ལ་བི་ཡ་ཟེར་གྱི་སྔོན་མ་རྒྱལ་ཁབ་ཡོད་རེད། ནང་མ་འཆམ་བྱས་ད་ཀྲོ་ཨེ་ཤི་ཡ་དང་སར་བི་ཡ་དང་བོ་སི་ནི་ཡ་ཆགས་པ་རེད། རེད་བ། ནང་མ་འཆམ་པ་ཡིན་ན་སྔོན་མ་རྒྱ་གར་བྷ་རད་ཟེར་དུས་གཅིག་ཡོད་རེད། ད་པ་ཀི་སི་ཐན་བང་ལ་དེཤ་ཨིན་ཌི་ཡ་གསུམ་ཆགས་འདུག་བ། ནང་མ་འཆམ་པ་ཡིན་པ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་ནུས་པ་དེ་སྟོན་ཐུབ་ཀྱི་མ་རེད། དེ་སོང་ཙང་ཨ་ནི་གོང་ས་མཆོག་ཐུགས་ཕམ་པ་རེད། ཏན་ཏན་རང་རེད། ང་ཚོའི་གི་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་དེ་ཉམས་རྒུད་ཐེབས་པ་རེད། ཉམས་པ་རེད། གང་ཟེར་ནང་མ་འཆམ་ཙང་། ད་ག་རང་ཅིག་གནས་བསྡད་པ་ཡིན་པ་ཡིན་ན་ཕུགས་ལ་ཧ་ལས་པའི་གྱོང་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ཆོལ་ཁ་གི་འཐེན་འཁྱེར་ལབ་མཁན་དེ་ད་དཔེ་སྡུག་ཅག་འདུག་བ་དེ། ཨ་ནི་མ་གཞི་ལབ་ཀྱི་འདུག་བ། གང་ཟེར་དུག་ཟེར་མཁན་དེ་མངར་མོ་ཡོད་རེད་ཟེར། ད་ང་ཟ་མྱོང་ཡོད་མ་རེད། ད་ང་ཟ་ན་ཤི་ཚར་བ་ཡང་། དེ་སོང་ཙང་ཆོལ་ཁ་གི་འཐེན་འཁྱེར་ལབ་ཡས་དེ་མངར་མོ་ནང་བཞིན་ཡོད་རེད་ཁོ། ང་ཚོས་མི་ལ་རྒྱབ་སྐྱོར་བྱེད་ཨ། ང་ཚོས་ཆོལ་ཁ་རྒྱབ་སྐྱོར་བྱེད་ཨ་ན་དངོས་གནས་རང་ཅིག་འགུལ་རྒྱུ་ཐལ་ཞིག་འདུག་བ། ཨ་ནི་དུམ་བུ་འགྲོ་ཡ་རང་རེད་བ། ད་ལྟའི་ང་ཐུང་དུ་སྤྱི་ཚོགས་དྲ་རྒྱ་ནང་བརྗོད་རེད་བ། སྐྱོན་བྱེད་མཁན་མིང་ཀློག་པ་དང་ལམ་སང་ཧ་གོ་རེད། ཨ་ལས་ཁོ་ད་འདི་རེད་འདུག་འདི་སོང་ཙང་སྐྱོན་བྱེད་ཀྱི་འདུག་སྐྱོན་བྱེད་ཀྱི་འདུག་ཟེར་བརྗོད་རེད་བ། ཨ་ར་ང་ཚོ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར། ཆོལ་ཁ་རང་བྱས་པ་ཡིན་ན་ཁོ་ནག་ཁུང་འདྲ་ཆགས་ཡོད་རེད་ཁོ། ཁ་གཞན་གཅིག་མ་མཐོང་གཅིག་མ་གཏོགས་མཐོང་ཡ་མེད་རྒྱུ་ཆགས་ཡོད་རེད། དེ་ཧ་ལས་པའི་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཡོང་དུས་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད་བསམ་གྱི་འདུག་གྷན་དྷི་ཇིས་སྔོན་མ་གསུངས་ཡོད་རེད་བ། བསམ་པ་དེ་ཤེས་ཀྱི་རེད། ཤེས་པ་དེ་བྱེད་ཀྱི་རེད། བྱེད་པ་དེ་གོམས་གཤིས་ཆགས་ཀྱི་རེད། གོམས་གཤིས་དེ་སྤྱོད་པ་ཆགས། སྤྱོད་པ་དེ་མི་ཚེ་ཆགས་ཀྱི་རེད་ཟེར་གསུངས་ཡོད་རེད། What you think you say, what you say you do, you do, habit, habit, character, character, your future. དེ་སོང་ཙང་ད་ལན་འོས་བསྡུ་སྐབས་ལ་ང་ཚོ་ཆོལ་ཁ་བསམ་པ་རེད། ཆོལ་ཁ་བཤད་པ་རེད། ཆོལ་ཁ་བྱས་པ་རེད། ད་བྱས་པ་རེད་དེ་འདི་ང་ཚོ་གི་གོམས་གཤིས་ལ་མ་འགྱུར་ཡ་དང་ང་ཚོ་གི་སྤྱོད་པ་མ་འགྱུར་ཡ་དང་ང་ཚོ་མི་ཚེ་མ་འགྱུར་ཡ་ད་ལྟའི་ང་ཚོ་ལག་པ་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ཆོལ་ཁ་འཐེན་འཁྱེར་བྱེད་མཁན་ཡོད་པ་ཡིན་ན་ང་ཚོ་དངོས་གནས་གདོང་ལེན་བྱེད་དགོས་པ་དཔེ་གལ་ཆེན་པོ་རེད། གཞན་མ་གཏོགས་ད་སུ་སུ་ཡིན་མིན་ངས་ཞུ་དགོས་གང་ཡོད་མ་རེད། ག་བ་ཡིན་ནའི་བྱུང་བཞག་པ་རེད། འདི་འདྲ་བཤད་མཁན་ཡོང་དུས་སྒང་ལ་ཕར་ཁ་གཏད་བཅག་དེ་ཤུགས་ཆེ་བཅག་དགོས་རེད་བསམ་གྱི་འདུག་ད་ང་ཡང་ད་འོས་བསྡུ་སྐབས་ལ་ལབ་པ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་ཟེར་མཁན་བཟོ་འདྲ་བརྗོད་རེད་བ། ད་འོས་བསྡུ་ཚར་ཚར་བ་རེད། གང་ཟེར་ན་ང་ཡང་2011་འོས་བསྡུ་ལངས་པའི་སྐབས་ལ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ང་ད་ས་གནས་ཁག་ག་བ་ག་ས་འགྲོ་ཡིན། ཆོལ་ཁ་གི་ཚོགས་པ་གཅིག་ལ་ང་ལ་རྒྱབ་སྐྱོར་བྱེད་རོགས་ཅེས་ཞུས་མེད། དྷ་རམ་ས་ལ་ནས་རེད་ད། ང་2011་འོས་ཤོག་ཐོབ་ཡས་དེ་ཆོལ་ཁ་ཚོགས་པ་སུ་གང་རྒྱབ་སྐྱོར་བྱས་ཡོད་མ་རེད་ང་ལ། ཟེར་ཨང་ཀི་དང་པོ་བཅས་ཡོད་མ་རེད་ང་ལ། རྒྱལ་ཡོངས་དམངས་གཙོ་ཚོགས་པ་རེད་ཟེར་བརྗོད་ད་ཅི་འདི་མ་གཏོགས་གཞན་པ་ཚོགས་པ་བཅས་རྒྱབ་སྐྱོར་ཞུ་ཡས་མེད་ལ་རྒྱབ་སྐྱོར་ཞུས་ན་ལན་པོ་ཡང་མཐོང་མ་སོང་། གང་ཟེར་ན་མ་འོངས་པ་སྲིད་སྐྱོང་བྱེད་པའི་སྐབས་ལ་ཆོལ་ཁ་གསུམ་དབྱེར་མེད་ཐོག་ནས་བྱེད་དགོས་ཀྱི་ཡོད་རེད་བ། ད་ལན་2016་ལ་ང་སྤོབས་པ་ཡོད། རྡ་རམ་ས་ལ་ལ་ཡོད་པའི་ཆོལ་ཁ་ཚོགས་པ་འདི་གིས་ང་ལ་རྒྱབ་སྐྱོར་ཡོད་མ་རེད། རྡ་རམ་ས་ལ་ཟེར་རྒྱ་གར་ལ་ཡོད་རྒྱུ། རྒྱབ་སྐྱོར་བྱེད་རོགས་ཅེས་ཞུས་མེད་ལ་རྒྱབ་སྐྱོར་བྱས་མེད། ང་ཁ་སང་མི་མང་རང་བླངས་བཞག་པ་ཅིག་ཡིན། མི་མང་འགན་སྤྲད་བཞག་པ་ཅིག་རེད། ངས་བློས་བཏང་ཆུང་ཆུང་ཞིག་བྱས་ལས་ཀ་ཅིག་བྱས། གྲུབ་འབྲས་སྨིན་ན་སྨིན་པ་རེད། མ་སྨིན་པ་ཡིན་ནའི་ངས་འབད་བརྩོན་དེ་བྱས་ཡིན། བློ་བཟང་སེང་གེས་དཀའ་ལས་རྒྱག་མ་སོང་ཟེར་དེ་མེད་པ་བཟོ་དགོས་བསམ་བྱས་དཀའ་ལས་རྒྱག་བཞག་པ་ཅིག་ཡིན། འདི་ཡོང་དུས་སྒང་ལ། འདི་ཡོང་དུས་སྒང་ལ་མ་འོངས་པ་ལ་འདི་གཟབ་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། ད་འོས་བསྡུ་སྐབས་ལ་དགའ་ལྡན་ཕོ་བྲང་དང་བཀའ་ཤག་བར་དུ་ལ་ཨ་ནི་མ་འཆམ་པ་ཟེར་ནས་ཐག་རིང་རུ་འགྲོ་བ་འདི་འདྲ་གང་ཡོད་མ་རེད། དགའ་ལྡན་ཕོ་བྲང་དང་བཀའ་ཤག་བར་འབྲེལ་བ་འདི་མུ་མཐུད་ནས་ཡོད་པ་རེད། གོང་ས་མཆོག་དང་སྲིད་སྐྱོང་བར་ལ་ཡིན་པ་ཡིན་ནའི་ཡིན་དང་ཡིན། ང་ཡིན་ནའི་གོང་ས་མཆོག་ད་དགུང་ལོ་84་ཕེབས་ཀྱི་འདུག་ཞབས་ཕྱི་ཞུ་དགོས་བསམ་བྱས་ཕར་རྡ་རམ་ས་ལ་བཞུགས་སྒར་དང་བཅར་དགོས་དོན་གཙོ་བོ་དེ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། ང་མ་གཞི་2004་ལོ་ལ་རེད། ད་ཧར་ཝར་ནས་ང་ཌོག་ཊར་ཌི་གི་རི་བྱས་པ་རེད་བ། ཁྱེད་རང་ག་རེ་བསམ་གྱི་འདུག་ཟེར་དུས་སྒང་ལ་དེ་དུས་སྒང་ལ་ངས་ཞུས་ཡིན། དེ་རྩོམ་བྲིས་མཁན་དེ་བསྟན་དར་ལགས་ཟེར་མཁན་སྙིང་རྗེ་ཁོ་རང་དགོངས་པ་ཁོ་རང་དགོངས་པ་རྫོགས་ལས་བྱེད་དཔེ་ཡག་པོ་ཅིག་ཡོད་རེད། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ཕ་མའི་བཀའ་དྲིན་ལ་བརྟེན་ནས་ཡོད་རེད་བ། མ་རེད། གོང་ས་མཆོག་བཀའ་དྲིན་བོད་མི་སྒྲིག་འཛུགས་བཀའ་དྲིན་ཕ་མའི་བཀའ་དྲིན་ལ་བརྟེན་ནས་ང་ད་རིང་འབུམ་རམས་པ་ལག་ཁྱེར་རག་སོང་། ཌོག་ཊར་ཌི་གི་རི་རག་སོང་འདི་ཞུས་པ་ཡིན། ད་ང་གོང་ས་མཆོག་བཀའ་དྲིན་ཆེན་པོ་བོད་མི་སྒྲིག་འཛུགས་བཀའ་དྲིན་ཆེན་པོ་བསམ་གྱི་འདུག་ན་དྲིན་ལན་གསོ་དགོས། དྲིན་ལན་གསོ་ཡ་ལ་ཕར་བཅར་བྱས་དྲིན་ལན་གསོ་ག་བཅར་བའི་སྐད་ཆ་ཡིན། ང་ཡིན་ནའི་ཨ་ནི་གོང་ས་མཆོག་ཞབས་ཕྱི་ཞུ་ཡ་རང་བྱས། ཨ་ནི་གོང་ས་མཆོག་ནས་ཡིན་པ་ཡིན་ནའི་ཏན་ཏན་རང་ཨ་ནི་དེ་སྔ་ནས་གསུངས་དེ་ད་ལྟ་ཡིན་པ་ཡིན་ནའི་ཡང་ད་སྲིད་སྐྱོང་གི་ཨ་ནི་ཁོ་ཕྱག་ལས་ལས་ཀ་བྱེད་ཕྱོགས་སྐོར་ནས་ཡིན་པ་ཡིན་ནའི་བཀའ་སློབ་རིམ་པ་གནང་བཞག་ཡོད་རེད་བ། དེ་སོང་ཙང་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞུ་ཡ་སྲིད་སྐྱོང་ཐོག་ནས་ཞུ་ཡ་གལ་ཆེན་པོ་རེད། ད་ལྟ་ཞུ་བསྡད་ཀྱི་རེད། མཇལ་ཁ་ག་ཚོད་ཡིན་ནའི་བཅར་བསྡད་ཀྱི་རེད། མཇལ་ཁ་གནང་གི་ཡོད་རེད། བཀའ་སློབ་ལམ་སྟོན་གནང་གི་ཡོད་རེད། དེ་ཐོག་ཐུགས་ཁྲལ་ཆེ་གནང་དགོས་ཡོད་མ་རེད། ཨ་ནི་བཀའ་ཤག་དང་བོད་གང་ཟག་དགའ་ལྡན་ཕོ་བྲང་འབྲེལ་བ་ཡིན་པ་ཡིན་ནའི་དེ་སྔ་ཡག་ཐག་ཆོད་ཡོད་རེད། ད་ལྟའི་ཡག་ཐག་ཆོད་ཡོད་རེད། ད་ཡིན་ནའི་མི་གཅིག་གཉིས་ཀྱི་བྱེད་སྟངས་ཐོག་ནས་ཅི་ཡོད། ད་འདི་ཡང་ དགའ་ལྡན་ཕོ་བྲང་ཡོངས་རྫོགས་རེད་ཟེར་ཡོད་མ་རེད་བ། བཀའ་ཤག་ཡོངས་རྫོགས་རེད་ཟེར་ཡོད་མ་རེད་བ། ཡང་ཁོ་གནས་ཚུལ་ཕྱི་ལོགས་ཤོར་མཁན་བཟོ་འདྲ། གསང་བ་ཕྱི་ལོགས་ཐོན་མཁན་བཟོ་འདྲ་འདི་བྱས་ཡོང་དུས་ཁོ་འདི་ཡང་དོ་བདག་སུ་ཡིན་དང་མིན་རྩད་གཅོད་བྱས་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས། ཡང་དགའ་ལྡན་ཕོ་བྲང་སྤྱི་ཡོངས་རེད་ཟེར་ནས་གསུང་ནས་ཡག་པོ་ཡོད་མ་རེད་བསམ་གྱི་འདུག་ཅི་ཡོད་རེད་བ། འདི་ང་ཚོ་དབྱེ་བ་ཕྱེ་དགོས་རེད། གོང་ས་མཆོག་ནས་ག་དུས་ནས་གསུང་གི་འདུག་བ། བོད་མི་སྒྲིག་འཛུགས་འགྲིག་མི་འདུག་བོད་གཞུང་འགྲིག་མི་ཟེར་ཡ་ཡོད་མ་རེད། སུ་འགྲིག་མི་འདུག་དོ་བདག་དེ་ལ་མཛུབ་གུ་བཙུགས་བྱས་སྐྱོན་བརྗོད་བྱེད་དགོས་ན་བྱེད། རབ་དྲག་བཏང་དགོས་ན་བཏང་དགོས་ཀྱི་རེད། སྒྲིག་འཛུགས་སྤྱི་ཡོངས་འགྲིག་མི་འདུག་ཟེར་ན་འགྲིག་མ་རེད་བ། འདི་སོང་ཙང་འདི་ཐོག་ལ་ནི་ཐུགས་ཁྲལ་གནང་དགོས་མ་རེད། ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད་རེད་ཅེས་ཞུ་ཡིན་ལགས་འོང་། ང་རང་གིས་ནུས་པ་ཐོག་བྱས་མ་རེད། འདི་ཚོ་ལ་ད་འདི་འདྲ་བྱས་ཡོད་མ་རེད། ལས་ཀ་བྱས་ཡང་མིན་ན་སློབ་སྦྱོང་སློབ་ཞིག་བྱས། ང་རང་དེ་འདྲ་བྱས་ཉིད་བྱས་ཡོད་མ་རེད། ཡིན་པ་ལ་ཏི་བི་ལ་བཤད་དགའ་པོ་ཞིག་བྱས་ཡོད། འདི་ནི་ཐ་མག་མང་པོ་ཡིན་ན་མ་རེད་དེ། ཆང་རང་མ་གཏོང་། ལས་ཀ་ཡག་པོ་བྱས། འདི་ནི་སོ་སོ་གཅིག་བོད་པ་གི་ད་བོད་རིགས་ཚོགས་པ་གི་མཛད་སྒོ་འདྲ་བོ་ཅིག་དུས་ཆེན་འདྲ་བོ་ག་རེ་སྲུང་བརྩི་ཞུ་ལུགས་འདི་ནང་མཉམ་ཞུགས་བྱས། ད་བོད་པ་ཡང་ཡོངས་སུ་མང་པོ་ཡོད་ས་ལ་ཚིག་བཀོད་ཐུབ་ན་ཡག་པོ་ཡོད་ཟེར་ནས་མང་པོ་བཤད་བསྡད་པ་ང་ཚོ་སྐད་ཆ་བཤད་ལ་ནུས་པ་འདྲ་བོ་གང་ཐོན་གྱི་མི་འདུག་འདི་ནང་བཞིན་ད་སྲིད་སྐྱོང་མཆོག་ཡིན་པ་ཡིན་ད་སྒེར་ཅིག་ན་ཡང་ན་བཀའ་ཤག་རང་གི་ཕ་གི་ཅིག་གནང་ལུགས་ཅིག་ཡོང་ཡ་ཡོད་མ་རེད། ཡིན་པ་ན་སྐྱོན་བརྗོད་འདི་འདྲ་བརྒྱུད་ནས་ད་ཅིག་ས་གནས་འདི་འདྲ་ལ་བོད་པ་གི་དཀའ་ངལ་འདི་འདྲ་ཡོད་བསྡད་མཁན་དང་དཀའ་ངལ་འདི་འདྲ་ཅིག་འཕྲད་བསྡད་ཀྱི་ཡོད་ན། འདི་ལ་མ་འོངས་པ་ད་སྲིད་སྐྱོང་ངོས་ནས་ཅིག་ལམ་སྟོན་འདྲ་བོ་གནང་བྱས། ས་གནས་རང་གི་དོན་གཅོད་བརྒྱུད་ནས་ད་བོད་པ་མི་འདི་ཚོ་གི་མི་ཚེ་འདྲ་བོ་ཅིག་ལ་འགྱུར་བ་བཏང་ཡ་ལ་ཐབས་ཤེས་ག་རེ་ཡོད། འདི་ཚོ་གི་མི་ཚེ་འགྱུར་བ་བཏང་མེད་ན་ང་རང་ཚོ་མ་འོངས་བོད་ཀྱི་ད་ཅིག་ག་རེ་ཡིན་པ་རྩ་དོན་བཟོ་ཡ་ལ་སོགས་པ་ལ་རང་བཞིན་གྱི་ཕན་ཡོང་གི་རེད་བ། འདི་ལ་ཅིག་མི་སེར་གྱི་ལམ་སྟོན་འདྲ་བོ་ག་རེ་འདྲ་བོ་གནང་ཡ་ཡོད། འདི་འདྲ་འདི་གི་བཀའ་འདྲི་འདི་འདི་ཡིན། ཐུགས་རྗེ་ཆེ། མར་དྲི་བ་གཉིས་པ་དེ་ལན་བཞག་ན་ངས་མཐའ་མ་སྡོམ་རྒྱག་ཤག་དྲི་བ་དེ་མ་གས་ཞུ་ཐུབ་མཐའ་མ་དེ་ལ། ཨོ་སྲིད་སྐྱོང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ། དང་པོ་དེ་དབྱིན་ཇི་ལུང་པ་ལ་ཨ་ནི་ཆིབས་བསྒྱུར་གནང་བ་དེ་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དང་པོ་དངོས་སུ་བཀའ་ལ་ད་སྲིད་སྐྱོང་ལ་དངོས་སུ་དྲི་བ་དེ་ཡང་དང་པོ་ཡིན། ཨ་ནི་ངས་དྲི་བ་དེ་ཞུ་ཡ་ཡིན། ད་སྲིད་སྐྱོང་མཆོག་སྔོན་མ་ང་ཚོ་སྲིད་སྐྱོང་ལ་མ་བྱུང་ནས་སྔོན་ནས་བོད་དོན་འཐབ་རྩོད་ཀྱི་ཁྲོད་ལ་ཞུགས་ནས་ད་མི་ཚེ་ནང་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། དམིགས་བསལ་གྱི་ད་ཨ་རིའི་ཧ་ཝར་ཌི་མཐོ་སློབ་ལ་ཕེབས་རྗེས་ཨ་ནི་ད་རྒྱ་མི་གི་མཁས་དབང་དེ་འདྲ་མཉམ་དུ་ཅིག་བོད་ཀྱི་དཀའ་རྙོག་སྒང་ལ་ཅིག་བགྲོ་གླེང་དང་དེ་འདྲ་ཡང་མང་པོ་བྱུང་ཡོད་རེད། དེ་མ་ཟད་པེ་ཅིན་དང་དོ་ལ་ཡང་ཕེབས་མྱོང་ཡོད་རེད། ཨ་ནི་རྗེས་སུ་ད་ང་ཚོ་གོང་ས་མཆོག་གི་ཨ་ནི་བཀའ་དབང་རྩིས་སྤྲོད་གནང་སྟེ། ད་སྲིད་སྐྱོང་མཆོག་གི་ད་ལྟ་ང་ཚོ་བོད་པའི་སྲིད་སྐྱོང་གི་མཚན་གནས་དེ་ཐོབ་རྗེས་ད་མི་ལོ་5་ལྷག་ཅིག་འགྲོ་གི་འདུག་དེའི་རིང་ཁོང་ལ་ད་ཅིག་ང་ཚོས་དངོས་ཤུགས་བརྒྱུད་གསུམ་ནས་རྒྱ་ནག་མཉམ་དུ་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་འདི་ཐོག་ནས་ཨ་ནི་ཅིག་ད་འབད་རྩོལ་དང་ཉམས་མྱོང་དང་འདི་འདྲའི་མང་པོ་ཅིག་བསགས་ཡོད་རེད། ད་ངའི་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། ཨ་ནི་ད་ལྟ་གི་ད་འདས་པའི་མི་ལོ་20་ལྷག་ཅིག་གི་རིང་ལ་སྲིད་སྐྱོང་ལགས་ཀྱིས་ང་ཚོའི་འཐབ་རྩོད་ཀྱི་ཁྲོད་ལ་མཉམ་ཞུགས་གནང་རྗེས་ད་དངོས་སུ་སྲིད་སྐྱོང་གི་མཚན་གནས་འདི་སྒང་ནས་ལས་ཀ་བྱས་ཉམས་མྱོང་འདི་ཚང་མ་ཕྱོགས་བསྡོམས་བྱས་ནས། ད་སྲིད་སྐྱོང་རང་གིས་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ནས་བོད་དོན་བདེན་མཐའ་གསལ་ཡག་གི་གདེང་ཚོད་ཟེར་ན་ག་ཚད་ཅིག་འདུག་ཡིད་ཆེས་ཟེར་ན་ག་ཚད་ཅིག་འདུག་དེའི་སྒང་ནས་ཨ་ནི་རྒྱལ་ལོ་ཁོང་ཚོ་ནང་ནང་ཞུ་བ་ཐུགས་རྗེ་ཆེ། ངས་ད་ལྟ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་ཡིན་ནའི་དབུ་མའི་ལམ་ལམ་སྟོན་འགྲོ་གི་རེད་དང་འགྲོ་གི་མ་རེད་ཡིད་ཆེས་ག་ཚོད་ཡོད་ཞེས་བཀའ་འདྲི་གནང་བ་རེད། འདི་ང་ལ་ང་ཡིད་ཆེས་ཆེན་པོ་ཡོད། དེ་སྔ་ཡོད་ལ་ད་ལྟའི་ཡོད། ཉེ་ཆར་རང་ས་གནས་འགོ་འཛིན་གྱི་ཚོགས་འདུ་ཚོགས་ཚར་ཙི་རེད། འདི་དུས་ཁ་ལ་ཡང་ཆུ་ཚོད་3-4་མན་ཁོ་རང་ཚོ་ཟབ་སྦྱོང་ཟེར་ནའི་རེད། དེའི་གོ་རྟོགས་སྤེལ་བ་ཟེར་ནའི་རེད། སྤེལ་བ་ཡིན། དབུ་མའི་ལམ་སྒང་བྱས། སྤྱི་འཐུས་གསར་པ་བདམས་ཚར་བའི་སྐབས་ལ་ཡིན་ནའི་ཡང་ངས་དེ་སྤེལ་བསྡད་པ་ཡིན། ད་འདི་སྒང་ལ་ཡང་རྣམ་པ་ཚོ་དབུ་མའི་ལམ་སྒང་རང་ལ་ཟབ་སྦྱོང་ཁྲིད་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་ཆུ་ཚོད་3-4་དགོས་ཀྱི་རེད་ད་ལ་རེད། ཡིན་ནའི་ཡང་དབུ་མའི་ལམ་འདི་བོད་མི་སྒྲིག་འཛུགས་སྲིད་བྱུས་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་དགོངས་པ་མང་པོ་ཞིག་བཞེས་བྱས། དཀའ་སྡུག་མང་པོ་ཞིག་གནང་བྱས། ཨ་ནི་གོང་ས་མཆོག་གི་དགོངས་པ་བྱུང་བཞག་པ་དང་ད་ག་ནང་བཞིན་གྲོས་ཚོགས་ནས་ཡིན་པ་ཡིན་ནའི་ཡང་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཆགས་ཡོང་གི་རེད། ད་ངས་དབུ་མའི་ལམ་འདི་སྐོར་ད་ངས་སྙིང་བསྡུས་ཞུས་པ་ཡིན་ན། ད་རྒྱ་ནག་མཉམ་དུ་ང་ཚོ་བོད་དོན་རྩོད་ཀྱི་ཡོད་རེད་བ། ད་ལྟའི་ཆ་ལ། འདི་འགྲུབ་དང་མ་འགྲུབ་འདི་རག་ལུས་ས་འདི་ཐུག་ས་འདི་མཛུབ་གུ་ལྔ་ཟེར་ནའི་རེད། གནས་ཡུལ་དང་གནས་སྟངས་ལྔ་ལ་ཐུག་བསྡད་ཀྱི་ཡོད་རེད་ད། གཅིག་དེ་ག་རེ་ཟེར་ན། བོད་ནང་གི་བོད་མི་དེ་རེད། གཙོ་ཆེ་ཤོས་དོན་གྱི་བདག་པོ། གཉིས་པ་འདི་རྒྱ་ནག་རེད། གསུམ་པ་འདི་རྒྱལ་སྤྱི་རེད། བཞི་པ་འདི་རྒྱ་གར་རེད། ལྔ་པ་འདི་བོད་མི་སྒྲིག་འཛུགས་རེད། ད་ལྔ་དེ། འདི་གས་ཀྱི་འབྲེལ་ལམ་དང་འདི་གས་ཀྱི་མཐུན་ལམ་དང་འདི་གས་ཀྱི་གནོན་ཤུགས་དང་འདི་གས་ཀྱི་ནུས་པ་བརྟེན་ནས་ཨ་ནི་བོད་དོན་འགྲུབ་དང་མ་འགྲུབ་ཡོང་གི་རེད། འདི་གས་ལྔ་ཐུག་བསྡད་ཡོད་རེད། འདི་ཡིན་དུས་ཁོང་དང་པོ། ད་རྒྱ་ནག་ནང་བལྟས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་པ་རྩ་དོན་རྩོད་དགོས་པ་རེད། ང་ཚོ་དང་འདྲ་བ་གནས་སྟངས་གཞན་གཟིགས་པ་ཡིན་པ་ཡིན་ན་སུ་སུ་འདུག་ཤིན་ཅང་། ནང་སོག་ཧོང་ཀོང་། མེ་ཀའོ། དེ་གས་ང་ཚོ་དང་འདྲ་བ་རེད། ཁོང་ཚོ་ཚང་མ་ད་རྩ་དོན་རྩོད་དགོས་པ་རེད། འདི་ཡིན་དུས་ཁོང་ལ་འདི་གས་བཞི་ད་ང་ཚོ་བསྡོམས་པའི་ལྔ། ནང་ནས་ཆབ་སྲིད་ཀྱི་གནས་སྟངས་ཟེར་དགོས་ད་ཆབ་སྲིད་ཀྱི་གནས་སྟངས་ཆབ་སྲིད་ཀྱི་རྒྱབ་སྐྱོར་འདི་ཡག་ཤོས་འདི་ཕལ་ཆེར་བོད་པ་ལ་ཡོད་རེད་ཟེར་ནས་འགྲིག་གོ་ད་འདི་བཤད་ཆོག་གི་རེད་བསམ་གྱི་འདུག་དཔེར་ན། ཐེ་ཝན་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཐེ་ཝན་གྱི་སྲིད་འཛིན་འོས་བསྡུ་བྱས་ཚར་ཚར་རེད། སྤྱི་ཟླ་5་པ་ལ་དམ་འབུལ་བྱས་རེད། ཚའེ་ཡིང་ཝེན། ལྕམ་ཚའེ་ཡིང་ཝེན་ད་ལྟ་སྲིད་འཛིན་ཆགས་བསྡད། སྤྱི་ཟླ་5་པའི་སྔོན་ལ་ཚའེ་ཡིང་ཝེན་ཁོ་རང་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཕེབས་པ་རེད། ཨ་ནི་ཕྱི་དྲིལ་ལས་ཁུངས་དང་ད་ག་ནང་བཞིན་ཕོ་བྲང་དཀར་པོ་མཉམ་དུ་འབྲེལ་བ་བྱུང་བ་རེད། ཡིན་ན་ཡང་ཚའེ་ཡིང་ཝེན་ཁོ་རང་ད་སྲིད་འཛིན་ཆགས་ཚར་བའི་གཞུག་གུ་ལ། སྤྱི་ཟླ་5་པའི་ཚེས་22་རྗེས་ལ་ཨ་རི་ཕེབས་ཆོག་གི་ཡོད་མ་རེད། ཡུ་རོབ་ཕེབས་ཆོག་གི་ཡོད་མ་རེད། ཡུ་ཀེ་ལ་ཕེབས་ཆོག་གི་ཡོད་མ་རེད། ཨ་ནི་ཐའེ་ཝན་ལ་ངོས་འཛིན་བྱས་པའི་རྒྱལ་ཁབ་22་ཡིན་ནི་ཅིག་ཡོད་རེད། འདི་གས་ལ་ཕེབས་ཀྱི་ཡིན་པ་ཡིན་ན། ཨ་རི་ནས་གནམ་གྲུ་བྱས་བྱས་ལྷོ་ཨ་མེ་རི་ཀ་ལ་ཕེབས་ཀྱི་ཡིན་པ་ཡིན་ན། ཨ་རི་ལ་གནམ་གྲུ་བབས་ཆོག་གི་རེད། གནམ་གྲུ་ཐང་ནས་ཕྱི་ལོགས་ལ་ཁོ་རང་ཐོན་ཆོག་གི་མ་རེད། སྣུམ་བླུགས་ཆོག་གི་རེད། སྣུམ་བླུགས་པ་དང་ཡང་ལྷོ་ཨ་མེ་རི་ཀ་ཕེབས་དགོས་ཀྱི་རེད། གང་ལ་ཟེར་ན། ཐེ་ཝན་དང་རྒྱ་ནག་བར་དུ་ལ་རྒྱ་ནག་གཅིག One China གི་རྩོད་གཞི་ཡོད་པ་ལ་བརྟེན་ནས་རྒྱ་ནག་གིས་ཐེ་ཝན་རང་བཙན་རྩོད་ཀྱི་ཡོད་རེད་ད་ཟེར་གྱི་ཡོད་རེད། ཐེ་ཝན་ཁ་ཁ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད། འདི་གི་གནོན་ཤུགས་ལ་བརྟེན་ནས་ཡུ་རོབ་ཨ་རི་ལུང་པ་ལ་ཕེབས་ཆོག་གི་ཡོད་མ་རེད། ཐེ་ཝན་དང་རྒྱ་ནག་བར་ལ་ཆིངས་ཡིག་ཡོད་རེད། ཁོ་རང་ཁོ་མུ་ནི་ཡིག་ཆ་ཅིག་ཡོད་རེད། 1971་ཡིན་པ་ཡོད། འདི་ན་ག་རེ་ལབ་རེད་ཟེར་ན། ཐེ་ཝན་གྱི་སྲུང་སྐྱོབ་རྒྱ་ནག་ཨ་རི་གིས་བྱེད་ཀྱི་ཡིན། ཐེ་ཝན་དང་ཨ་རི་བར་དུ་ལ་ཐེ་ཝན་གྱི་སྲུང་སྐྱོབ་ཨ་རི་གིས་བྱེད་ཀྱི་ཡིན། ཐེ་ཝན་ལ་གོ་ལག་ཆ་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཨ་རི་གིས་བཙོང་གི་ཡིན། ཅེས་ཡོད་རེད། ཡིག་ཆ་འདི་འདྲས་ཡོད་རེད་དེ། ཡིན་ན་ཡང་ཨ་རི་ལ་ཕེབས་ཆོག་གི་ཡོད་མ་རེད། ཐེ་ཝན་སྲིད་འཛིན། ཡུ་རོབ་ཕེབས་ཆོག་གི། ཡུ་ཀེ་ཕེབས་ཆོག་གི་ཡོད་མ་རེད། ང་རང་ཚོ་ལྟ་བུ་ཆ་བཞག་ན་གོང་ས་མཆོག་ཨ་ཅང་ཅང་། སྲིད་སྐྱོང་དང་བཀའ་བློན་རྣམ་པ་དང་དྲུང་ཆེ་རྣམ་པ་ཨ་རི་ལ་ཕེབས་ཆོག་གི་རེད། ཡུ་རོབ་ལ་ཕེབས་ཆོག་གི་རེད། ཡུ་ཀེ་ལ་ཕེབས་ཆོག་གི་རེད། གང་ཡིན་ཟེར་ན། དབུ་མའི་ལམ་གཟིགས་པ་ལ་བརྟེན་ནས། ཞི་བའི་ལམ་གཟིགས་པ་ལ་བརྟེན་ནས། སྡིངས་ཆ་དེ་བསྐྲུན་འདུག་བ། ད་ག་ནང་ཤིན་ཅང་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་ང་ཚོ་ནང་བཞིན་རེད། གནས་སྟངས་ང་ཚོ་ལས་སྡུག་ག་ཡོད་རེད་ཟེར་ནས་འགྲིག་གི་རེད། གང་ཟེར་ན་ང་ཚོ་ད་ལྟ་འདི་ཁོ་རང་ཚོ་ལྟ་བུ་ཆ་བཞག་ན་ར་མ་དཱན་སྲུང་བརྩི་བྱེད་ཆོག་གི་མི་འདུག་རྒྱ་བོ་བཞག་ཆོག་གི་མ་རེད། ཁོ་ཚོ་ཞྭ་མོ་ནག་པོ་དེ་གོན་ཆོག་གི་མ་རེད། ང་ཚོ་ད་ལྟའི་ཆ་ལ་བོད་པའི་གི་ཆོས་ཕྱོགས་ཀྱི་མཛད་སྒོ་མཐོ་པོ་བྱེད་བཞག་པ་ན་བོད་ལ་སྲུང་བརྩི་བྱེད་ཆོག་གི་འདུག་བ། ཤིན་ཅང་ལ་རྒྱབ་སྐྱོར་མང་ང་ཡོད་རེད། བོད་པ་ལ་རྒྱབ་སྐྱོར་མང་ང་ཡོད་རེད། བོད་པ་ལ་རྒྱབ་སྐྱོར་མང་ང་ཡོད་རེད། མཐོང་བོད་པ་ལ་མང་ང་ཡོད་རེད། གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་བརྟེན་ནས་རེད། ཡིན་ནའི་མང་ང་ཡོད་རེད་ཆབ་སྲིད་ཐོག་ནས། ཤིན་ཅང་ལྟ་བུ་ཡིན། གང་ཡིན་ཟེར་ན་ཤིན་ཅང་ནང་ལ་ཡང་རང་བཙན་དགོས་རེད་ཟེར་མཁན་དང་ཡང་དྲག་པོའི་ལས་འགུལ་སྤེལ་དགོས་རེད་ཟེར་མཁན་ཉུང་ཤས་ཅིག་ཡོད་པ་ལ་བརྟེན་ནས་ཁོ་རང་ཚོ་ལ་རྒྱལ་སྤྱི་གི་རྒྱབ་སྐྱོར་དང་ང་ཚོ་ལ་བལྟས་པ་ན་ང་ཚོ་རྦད་མང་ང་ཡོད་རེད། གནས་སྟངས་ང་ཚོ་ལས་སྡུག་ག་མེད་ནའི་ཡང་ང་ཚོ་ནང་བཞིན་རང་ཆགས་བསྡད་རེད་ཤིན་ཅང་། ཡིན་ནའི་རྒྱབ་སྐྱོར་ང་ཚོ་ལ་མང་ང་ཡོད་རེད། ནང་སོག་ལྟ་བུ་ཆ་བཞག་པ་ཡིན་ནའི་ནང་སོག་ཡང་འཇམ་ཏིང་ངེ་བསྡད་ཡོད་རེད། ཞེ་དྲག་ངོ་རྒོལ་ཉུང་ཤས་ཅིག་ལས་ཡོད་མ་རེད་ཕྱི་ལོགས་ལ། བོད་གནས་སྟངས་ང་ཚོ་ནང་བཞིན་རེད་ད། ང་ཚོ་ལ་སྡུག་ག་མེད་ན་ཡག་ག་ཅིག་ཡོད་མ་རེད་ནང་སོ་ལ། ཡིན་ནའི་རྒྱབ་སྐྱོར་ང་ཚོ་ལ་མང་ང་ཡོད་རེད། ཧོང་ཀོང་དང་ང་ཚོ་བལྟས་པ་ཡིན་ན་ཡང་ད་ཉེ་བའི་ཆ་ནས་ཧོང་ཀོང་སྐོར་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་མང་ང་ཐོན་གྱི་ཡོད་རེད་དེ། རྒྱལ་སྤྱིའི་ཐོག་ནས་རྩ་དོན་ལ་རྒྱབ་སྐྱོར་ང་ཚོ་ལ་མང་ང་ཡོད་རེད། དེ་དང་དེ་བཞིན་མེ་ཀའོ་ལྟ་བུ་ཡིན་པ་ཡིན་ན་འདི་གི་ཚང་མ་གཟིགས་པ་ཡིན་པ་ཡིན་ན། ང་ཚོ་ལ་རྒྱབ་སྐྱོར་དང་དོ་སྣང་མང་ང་ཡོད་དགོས་རྒྱུ་མཚན་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། དབུ་མའི་ལམ་དང་ཞི་བའི་ལམ་བརྟེན་ནས་བྱུང་བཞག་པ་ཅིག་རེད། དབུ་མའི་ལམ་ཞི་བའི་ལམ་སྲིད་བྱུས་གཅིག་པོ་མ་རེད། ཐབས་བྱུས་ཅིག་ཡིན་པ་ཡིན་ན་གཏིང་ཟབ་པོ་ངན་པ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། སྡིངས་ཆ་བསྐྲུན་གཞན་མ་གཏོགས་གཅིག་པས་ང་ཚོ་ཐའེ་ཝན་ནང་བཞིན་ཆགས་པ་ཡིན་པ་ཡིན་ན། ཐའེ་ཝན་ནང་བཞིན་ཆགས་པ་ཡིན་ན་ང་ཚོ་རྡ་རམ་ས་ལར་འཛུལ་བསྡད་དགོས་བྱུང་བ་ཡིན་པ་ཡིན་ན། ཨ་ནི་རྒྱབ་སྐྱོར་བྱེད་མཁན་ཡོང་མ་རེད། དོ་སྣང་བྱེད་མཁན་ཡོང་མ་རེད་བ། འདི་སོང་ཙང་ང་དབུ་མའི་ལམ་ལ་ངས་ཡིད་ཆེས་ཡོད་ཡིད་ཆེས་ཆེན་པོ་ཡོད་ཟེར་དགོས་རྒྱུ་མཚན་འདི་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་ནས་ཞུ་དགོས། ད་དེ་དང་དེ་བཞིན་ངས་རྒྱུ་མཚན་མང་པོ་ཞེ་པོ་བགྲངས་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ནའི་རྒྱ་གར་ང་ཚོ་ལ་རྒྱབ་སྐྱོར་གནང་གི་ཡོད་རེད་བ། ད་ལྟའི་ཆ་ལ། བོད་མི་སྒྲིག་འཛུགས་རྒྱ་གར་ལ་ཡོད་རེད། མི་འབོར་མང་ཤོས་རྒྱ་གར་ཡོད་རེད། གང་ཟེར་ན་ང་ཚོ་དབུ་མའི་ལམ་དང་ཞི་བའི་ལམ་ཟེར་གྱི་ཡོད་པ་ལ་བརྟེན་ནས། སྲིད་བྱུས་འཛིན་པ་ལ་བརྟེན་ནས་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། ད་ངས་མཛུབ་ལྔ་ཞུས་པ་ནང་བཞིན་རེད། བོད་ནང་གི་གནས་སྟངས་ཛ་དྲག་པོ་ཞེ་དྲག་ཆགས་བསྡད་ཡོད་རེད། བོད་ནང་གི་གནས་སྟངས་ཛ་དྲག་པོ་ཡིན་པ་དང་མཁྲེགས་འཛིན་སྲིད་བྱུས་དེ་འགྱུར་བ་གཏང་དགོས་ཀྱི་ཡོད་རེད། འགྱུར་བ་བཏང་བ་ལ་བོད་ནང་ནས་སྙིང་སྟོབས་ཆེ་བ་དང་དཔའ་བོ་དཔའ་མོ་ཚོ་ངོ་རྒོལ་བྱེད་དགོས། རང་ལུས་མེར་སྲེག་གཏང་དགོས། ཚང་མ་འབད་བརྩོན་བྱེད་དགོས་རེད། འདི་ལ་ང་ཚོ་གི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ཏན་ཏན་ཧ་ལས་པའི་སྐུ་ལས་སྐྱོན་དགོས་རེད། འདི་སྲིད་བྱུས་འགྱུར་བ་ཕྱིན་པ་ལ་རྒྱ་ནག་འགོ་ཁྲིད་སེམས་འགུལ་ཐེབས་དགོས་ཀྱི་ཡོད་རེད། ཨོ་ད་མཁྲེགས་འཛིན་སྲིད་བྱུས་ནོར་བཞག་སྲིད་བྱུས་འཇམ་པ་དེ་འགྲོ་དགོས་ཀྱི་འདུག་དབུ་མའི་ལམ་ཡག་པོ་འདུག་ཞེས་འགྲོ་དགོས་ཀྱི་ཡོད་རེད། འདི་མ་བྱུང་ཚེ་རྒྱལ་སྤྱི་ནས་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད་ང་ཚོ། བོད་ནང་གནས་ཚུལ་ཛ་དྲག་པོ་དེ་འདྲས་འདུག་རྒྱ་ནག་གཞུང་ཡ་བྱེད་ཀྱི་མི་འདུག་རྒྱལ་སྤྱིའི་རྒྱབ་སྐྱོར་དགོས་ཟེར། འདི་ལ་སྤྱི་མཐུན་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྒྱ་གར་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། རྒྱ་གར་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་རྒྱ་གར་གནས་སྡོད་མི་འབོར་མང་ཤོས་རྒྱ་གར་ཡོད་རེད། དེ་ནས་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད། མཛུབ་ལྔ་ཞུས་སོང་བ། འདི་གའི་ཚང་མ་བལྟས་པ་ཡིན་པ་ཡིན་ན་དབུ་མའི་ལམ་གྱི་སྟེང་ནས། བོད་ནང་གི་གནས་སྟངས་ཡིན་ནའི་རེད། རྒྱ་ནག་གཞུང་ལ་བསམ་བློ་བཏང་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་རྒྱབ་སྐྱོར་རག་ཡ་ཐོག་ནས་ཡིན་པ་ཡིན་ནའི་རེད། རྒྱ་གར་ལ་གནོན་ཤུགས་མ་ཡོང་ཡ་ཐོག་ནས་ཡིན་པ་ཡིན་ནའི་རེད། བོད་མི་སྒྲིག་འཛུགས་མུ་མཐུད་གནས་ལ་ཡིན་པ་ཡིན་ནའི་དབུ་མའི་ལམ་གྱི་ཧ་ལས་པའི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་སོང་ཙང་ང་རང་ཡིད་ཆེས་ཆེན་པོ་ཡོད། འདི་གཞི་བཞག་པའི་ཐོག་ནས་ངས་ད་གིན་ཞུས་པ་ནང་བཞིན་རེད། མིང་དོན་མཚུངས་པའི་རང་སྐྱོང་རག་གི་རེད་བསམ་པའི་ང་རང་དེ་སྔ་ཡིད་ཆེས་བྱས་པ་ནང་བཞིན་ད་ལྟ་ཡིད་ཆེས་བྱེད་འགྲོ་གི་ཡོད་ཞེས་བྱས། ད་ངས་སྙིང་དོན་ཞུས་བཞག་པ་ཡིན་ན་ད་རང་ཞུ་ཡ་ཡིན་ཞེས་ཞུ་ཡ་ལགས་འོང་། ད་ང་རང་ལྟ་བུ་ཡིན་པ་ད་ཁྱེད་རང་ཞུས་སོང་། ད་ཧར་ཝར་ཌི་ནང་སློབ་སྦྱོང་བྱས་པ་རེད། རྒྱ་མི་མང་པོ་ཐུག་ཡོད་རེད། འདི་ཟེར་ཡ་འདི་རེད། ང་ཏན་ཏན་རང་ངའི་སློབ་སྦྱོང་མང་ང་འདི་དངོས་གནས་བཤད་ལོ་16་འདི། བོད་རྒྱ་འབྲེལ་མོལ་དང་རྒྱ་ནག་སྒང་ལ་མང་ང་བྱས་ཡོད་རེད། ད་ལྟ་ཡིན་ནའི་ཕལ་ཆེར་ཉི་མ་རེ་ལ་ང་ཨི་མེལ་20་30་ཡོད་པ་ཡིན་ན་ཨི་མེལ་30་ཡོད་པ་ཡིན་ན་20་རྒྱ་ནག་སྒང་ལ་རེད། ང་འདི་རྒྱ་ནག་སྒང་ཀློག་ཡ་དགའ་པོ་ཞེ་པོ་ཅིག་ཡོད། དུས་རྟག་ཏུ་ང་དོ་སྣང་འདི་སྒང་ལ་མང་ང་བྱས་བསྡད་ཀྱི་ཡོད། ཕ་གིར་ཡོད་དུས་སྒང་ལ་རྒྱ་མི་མང་པོ་མཉམ་དུ་ཐུག་སྐད་ཆ་མང་པོ་བཤད་བྱས་འདི་སྒང་ལ་ངས་འབད་བརྩོན་དང་ང་རང་དངོས་གནས་ཟེར་ན་སྦྱོང་བརྡར་དང་མ་སོང་འདི་སྒང་ལ་གྲ་སྒྲིག་མང་ང་བྱས་པ་རེད། ད་སྲིད་སྐྱོང་བྱས་ཚར་བའི་གཞུག་གུ་ལ་ད་ཕ་གིར་འཛིན་སྐྱོང་བྱེད་དགོས་ཀྱི་འདུག་གཞིས་ཆགས་སྲ་བརྟན་བྱེད་དགོས་ཀྱི་འདུག་དཔལ་འབྱོར་ཡར་རྒྱས་གཏང་དགོས་ཀྱི་འདུག་བྱེ་བྲག་ལས་ཁུངས་ཀྱི་དོན་གཅོད་ཁག་ཉོ་དགོས་ཀྱི་འདུག་ལས་ཀ་མང་པོ་ཞེ་པོ་ཅིག་འདུག་འཛིན་སྐྱོང་ཐོག་ནས། དངོས་གནས་ང་རང་སློབ་སྦྱོང་དང་གྲ་སྒྲིག་བྱེད་རྒྱུ་འདི་སྒང་ལ་ངེད་ཀྱི་ནུས་པ་ཞེ་དྲག་བཏོན་ཐུབ་ཀྱི་ཡོད་མ་རེད། གཙོ་ཆེ་ཤོས་གང་ཟེར་ན་རྒྱ་ནག་གཞུང་རག་ལས་འདོད་ཡོད་རེད་བ། བོད་རྒྱ་འབྲེལ་མོལ་ཡོང་ཡག་ལ། རྒྱ་ནག་གཞུང་རག་ལས་འདོད་ཡོད་རེད། དེ་སྔ་ཡིན་པ་ནི་2002་ནས་བྱས་བྱས་2010་བར་དུ་སྐུ་ཚབ་རྣམ་པ་གཉིས་རྒྱ་ནག་ཕེབས་བྱས་འབད་བརྩོན་ཧ་ལས་པའི་གནང་ཡོད་རེད། མཐའ་མ་དེ་ལ་མིང་དོན་མཚུངས་པའི་རང་སྐྱོང་འགྲུབ་ཡོད་མ་རེད། བོད་རྒྱ་འབྲེལ་མོལ་ནི་བོད་རྒྱ་ཞི་མོལ་བྱུང་ཐུབ་ཡོད་མ་རེད། གང་ཟེར་རྒྱ་ནག་མཁྲེགས་པོ་བྱས་པ་ལ་བརྟེན་ནས། དེ་སོང་ཙང་ང་ཡིན་པ་ནི་ད་ག་རང་བསམ་བསྡད་ཀྱི་འདུག་ངའི་མི་ཚེ་ནང་གྲ་སྒྲིག་བྱེད་ཕྱོགས་དེ་ཏན་ཏན་རང་ངེད་ཀྱི་ཁ་སོ་གུ་རེ་འབད་བརྩོན་བྱས་ཀྱི་གྲུབ་འབྲས་སྨིན་པ་ཡོང་གི་རེད་བསམ་པའི་ངས་རེ་བ་ཡང་བྱེད་ཀྱི་ཡོད་ལ་འབད་བརྩོན་བྱེད་ཀྱི་ཡོད། ཡིན་ན་ཡང་སྔོན་མ་སྐུ་ཚབ་ཡོད་པ་དང་ད་ལྟ་སྐུ་ཚབ་མེད་པའི་ཐོག་ནས་འབད་བརྩོན་གནང་ཡག་ཐོག་ལ་འབད་བརྩོན་གཅིག་པ་རང་གནང་བསྡད་ཀྱི་ཡོད་རེད། འབྲེལ་བ་ཡོང་ཡག་དེ་ཡིན་པ་ཡིན་ནའི་དེ་སྔ་ལས་ལྷག་མེད་ན་ཡང་དེ་སྔ་ལས་ཉམས་པ་ཅིག་ཡོང་གི་ཡོད་མ་རེད། ང་ཚོ་འབྲེལ་བ་བྱེད་ཅེས་ཕར་ལན་བཏང་ཡག་དེ་འདི་གའི་ཚང་མ་ད་ལྟ་ཡིན་ནའི་འགྲོ་དང་འགྲོ་བཞིན་པ་རེད། ཡིན་ད་གིན་ངས་ཞུས་པ་ནང་བཞིན་རེད། སྔོན་མ་ཏེང་ཞའོ་ཕིང་གིས་བོད་དོན་སྒང་ལག་པ་འཆང་ཡག་དེ་ཁོ་རང་གི་དབང་ཆ་དང་མ་སོང་ནུས་པ་དང་མ་སོང་ནས་ཆ་ཚང་ཅིག་བྱུང་བའི་སྐབས་ལ་ལག་པ་འཆང་པ་རེད། ཅེང་ཙེ་མིན་གྱིས་བོད་དོན་སྒང་ལག་པ་འཆང་མེད་སྐུ་ཚབ་དང་པོ་ཕེབས་ཏེ་ཅེང་ཙེ་མིན་གྱིས་ཁོ་རང་སྲིད་འཛིན་གྱི་ལས་ཡུན་མཐའ་མ་དེའི་སྐབས་ལ་རེད། གནང་དགོས་དོན་དེ་ཁོ་རང་དབང་ཆ་དང་ཆ་ཚང་དེ་བྱུང་ཚར་བའི་སྐོར་ལ་ལག་པ་འཆང་པ་རེད། ཧུའུ་ཅིན་ཏའོ་ལས་ཡུན་དང་པོ་གཉིས་པ་གཉིས་ཀ་སྒང་ལག་པ་འཆང་ཡོད་མ་རེད། ད་ཞི་ཅིན་ཕིང་གི་ལས་ཡུན་གཉིས་པ་དེ་2017་དམིགས་བསལ་2018་ཀྱི་ཕྱི་ཟླ་3་པ་ནས་འགོ་བཙུགས་ཀྱི་ཡོད་དུས་སྐབས་ལ་ག་རེ་ཆགས་ཀྱི་རེད། ཞི་ཅིན་ཕིང་བསམ་བློ་བཏང་གི་རེད་པས། རྒྱ་ནག་འགོ་ཁྲིད་ནང་བསམ་བློ་བཏང་གི་རེད་བཏང་མ་རེད། གང་ཟེར་ན་སྲིད་འཛིན་སྲིད་བློན་སུ་ཡིན་པ་ནས་ལེ་གེ་སི་ཟེར་ཡ་འདུག་བ། བྱས་རྗེས་དང་མ་སོང་ནས་གྲུབ་འབྲས་དང་མ་སོང་ནས་སྨིན་དགོས་བསམ་གྱི་ཡོད་པ་ཡིན་ན་ཁོ་རང་ཚོ་སྐབས་གཉིས་པ་གར་གནང་གི་འདུག་ཨོ་བྷ་མ་ཡིན་པ་ཡིན་ནའི་རེད། ད་ལྟ་ཀིའུ་པ་མཉམ་དུ་འབྲེལ་བ་བྱེད་ཡ། ཨི་རན་མཉམ་དུ་འབྲེལ་བ་བྱེད་ཡ། འདི་གའི་ཚང་མ་ལས་ཡུན་གཉིས་པ་ག་ལ་བསྣམ་དགོས་ཡ་འདི། ཅིག་བྱས་རྗེས་རྙོག་དྲ་ཆེན་པོ་རེད་དེ་བྱས་རྗེས་བྱེད་དགོས་བསམ་པའི་ཐོག་ནས་གནང་བཞག་པ་ནང་བཞིན་ཞི་ཅིན་ཕིང་དང་རྒྱ་ནག་འགོ་ཁྲིད་ཚོ་གིས་གནང་གི་རེད་དང་མ་རེད་ཟེར་ཏེ་དྲི་བ་ཆེན་པོ་རེད། འདི་ཐོག་ལ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་ཡོད་པ་རེད། ང་ཡིན་པ་ཡིན་ནའི་ཡང་ཏན་ཏན་རང་ཡིད་ཆེས་དང་དད་པ་ཡོད་པའི་ཐོག་ནས་འབད་བརྩོན་གནང་དང་གནང་མུས་ཡིན། བྱས་ཅིག་ཞུ་ཡས་འདི་ཡིན། ད་དེ་ནས་གཞོན་སྐྱེས་ནང་ལ་ཐ་མག་ཉལ་ཐག་འཐེན་མཁན་ཡོད་རེད། ཐ་མག་འཐེན་མཁན་ཡོད་རེད་ཟེར་གྱི་འདུག་ཏན་ཏན་རང་རྒྱ་གར་ལ་ཡང་དེ་འདྲ་ཡོང་གི་འདུག་སུ་རེད་འདུག་ཟེར་བ་ཡིན་པ་ཡིན་ན་ཁག་གཉིས་འདུག་ཨ་ནི་གཅིག་དེ་དཔལ་འབྱོར་ཕྱུག་ག་སྤུ་གུ་ཚོ་རེད་ཤག་ང་ཚོ་དངུལ་འབེལ་པོ་བྱས། ཕ་མ་ཚོ་གི་སྤུ་གུ་ཞེ་དྲག་ཐུག་ག་ཡོང་ཐུབ་མོད་འདི་བསླབ་བྱ་མང་ང་འདི་རྒྱབ་ཡ་ཚབ་ལ་དངུལ་འདི་མང་ང་སྤྲད་ཚར་བའི་གཞུག་གུ་ལ་ལག་པ་ལ་དངུལ་མང་ང་ཡོད་པ་ཡིན་ན་ཨ་ནི་རྔན་པ་མང་ང་ཟ་གི་རེད། དགའ་ཆེན་ཅིག་ནི་ཨ་ནི་ཐ་མག་བཏུང་ཡ་དང་དགའ་ཆེན་ཅིག་ནི་པག་ལ་འཁྲབ་ཡ་འགོ་བཙུགས་གི་འདུག་བ། གཅིག་འདི་རེད་ཤག་གཉིས་པ་དེ་ག་རེ་འདུག་ཟེར་ན་ནང་མི་དཀའ་ངལ་འཕྲད་མཁན། ཨ་ནི་ཕ་མ་ཁ་བྲལ་བ་ཟེར་ནའི་རེད། ནང་འཛིང་རྒྱག་གི་ཡོད་ཟེར་ནའི་རེད། སའི་ཀོ་ལོ་ཇི་ཀལ་ཊོ་མ་ཡོད་མཁན་དེ་འདི་གས་ལ་ཡང་ཐ་མག་དང་ཉལ་ཐག་འཐེན་མཁན་དེ་ནི་མང་འགྲོ་གི་འདི་གཉིས་རེད་ཤག་ཕྱུག་ག་དེ་ལ་དངུལ་འབེལ་པོ་ཡོད་ཙང་གྲོགས་པོ་གྲོགས་མོ་དགོས་ཀྱི་ཡོད་ཙང་སྐྱོ་བ་སྤུ་གུ་མཉམ་དུ་ཁྲིད་འགྲོ་གི་འདུག་བ། དངུལ་དེ་ཡོད་ཙང་དངུལ་དེ་དགོས། ཐ་མག་ཉལ་ཐག་བཏུང་ཐ་མག་བཏུང་འདི་འཕྲོ་བརླག་འགྲོ་གི་འདུག་དེ་ཡོད་དུས་ཁང་ཕྱི་རྒྱལ་ལ་ཡོད་མཁན་སྤུ་གུ་འགའ་ཤས་དེ་འདྲས་ཡོད་པ་ཡིན་ན་ཧ་ལས་པའི་བློ་ཕམ་པ་གནས་ཚུལ་རེད། རྩ་ནས་བྱེད་རྒྱུ་ཡོད་མ་རེད་ཞུ་གི་ཡོད། ངས་སྤུ་གུ་ཚོ་ལ་དཔེ་དང་སྦྲགས་ནས་ཞུ་གི་ཡོད། ཐ་མག་འདུག་འཐེན་བྱས་དུ་བ་འདུག་ཕུ་ལ་དུ་བ་བཏང་གི་ཡོད་པ། ད་ནི་ཁྱེད་རང་མི་ཚེ་གི་ཕུ་བྱས་བཏང་གི་ཡོད་རེད་ད་སོང་། དེ་སོང་ཙང་ཐ་མག་ཉལ་ཐག་འཐེན་པའི་སྐབས་གནས་སྐབས་རིང་ག་ལ་སྐྱིད་པ་ལ་བསམ་གྱི་རེད་བསམ་གྱི་རེད་ཟེར་གི་འདུག་ང་བཏུང་མྱོང་མེད་ད་ཡང་ཡོད་རེད་པ། ད་ག་བདེ་བ་ཆེན་ཆེན་ལེགས་ཟེར་གི་འདུག་དེ་དུས་ཁྱེད་རང་གི་མི་ཚེ་དེ་ཏིང་ངེ་གཡུག་གི་ཡོད་རེད་ད་སོང་། བྱས་བྱས་ཨ་ནི་འདི་ཡིན་གཅིག་མིན་བསམ་བློ་བཏང་དགོས་རེད། འདི་སོང་ཙང་ཨ་ནི་ཁོ་ཐ་མག་ཉལ་ཐག་འཐེན་ཚར་བའི་གཞུག་ལ་ཡག་ག་ཅིག་ཡོང་ཡ་གཅིག་ཀྱང་ཡོད་མ་རེད་ད་འདི་ལ། བདེ་སྐྱིད་ཐོབ་ཡ་གཅིག་གང་ཡོད་མ། ཁོང་ཚོ་ཅིག་དུས་རྟག་ཏུ་གསུང་གི་འདུག་བ། ད་sensational pleasure དང་ཨ་ནི་བེད་ཁོ་རང་ཨ་ནི་སེམས་ཁམས་རིག་པའི་ཐོག་ནས་འདི་གནང་ཡོང་དུས་ཁོ་ལ་གཙོ་ཤོས་སེམས་ལ་རག་ལས་བསྡད་ཡོད་རེད་བ། འདི་ཡོང་དུས་ཁོ་ལ་ལུས་ཀྱི་ཨ་ནི་དེ་བེད་ཐ་མག་ཉལ་ཐག་འཐེན་ཡ་དང་ཐ་མག་འཐེན་བྱས་ནི་སྐྱིད་པོ་ཡོང་གི་ཡོད་པ་ཡིན་ན་ད་ནི་ཡག་ཤོས་རེད་འདུག་བ། ཐ་མག་སྒམ་བེད་ཁོ་ར་སྟོང་ཕྲག་མང་པོ་ཉོས་བྱས་འདི་འདྲས་འཐེན་བསྡད་པ་ཡིན་ན་ད་སྐྱིད་ཤོས་ཆགས་བསྡད་ཀྱི་རེད་བ། ད་འདི་ཁོ་གནོད་ཡ་ཅིག་མ་གཏོགས་ཕན་ཡ་གང་ཡང་མེད་པ་རེད་བ། དེ་སོང་ཙང་ཐ་མག་ཉལ་ཐག་འཐེན་མཁན་ཡོད་ན་ཕ་མ་ཚོ་བསླབ་བྱ་རྒྱག་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་བསླབ་བྱ་མང་ཙམ་བརྒྱབ་དངུལ་དེ་ཉུང་ཙམ་སྤྲད་དགོས་ཡ་རེད་ཤག་ཁྱེད་རང་ཚོ་རྒྱ་གར་ལ་སྤུན་ཀྱག་དེ་འདྲས་ཡོད་པ་ཡིན་ནའི་ཡང་བསླབ་བྱ་དེ་མང་ཙམ་བརྒྱབ་དངུལ་དེ་ཉུང་ཙམ་བཏང་རོགས་གནང་། ཡ་ངའི་ལག་གི་འདུག་ཟེར་དངུལ་མ་སྤྲད་ལབ་མ་གཏོགས་སྲིད་སྐྱོང་ལག་གི་འདུག་དངུལ་མེད་ད་ཟེར་ལབ་བྱས་ཡོད་རེད་བ། སོ་སོ་དངུལ་སྤྲད་འདོད་བྱས་འདི་གནང་རྒྱུ་ཡོད་མ་རེད་ད། ཡིན་ནའི་ཡང་གང་ཟེར་ན། ག་ཟེར་གི་འདུག་སྦེང་ལོར་དང་སྡེ་བ་ལ་ལྡི་ལི་དང་སྡེ་བ་ལ་སྦག་སྦག་རྫིག་པོ་ཞེ་པོ་ཉོས་བྱས་ཀྲོག་ཀྲོག་བྱེད་མཁན་སུ་རེད་འདུག་ཟེར་ལབ་ན། ཨ་ནི་ཡོད་མེད་ན་ཚོང་པ་ཕྱུག་པོ་སྤུ་གུ་བྱས་ཡོད་མེད་ན་ཕྱི་རྒྱལ་ཡོད་མཁན་སྤུན་ཀྱག་གི་སྤུ་གུ་རེད་འདུག་བ། སོ་སོ་ཕྱི་རྒྱལ་ལ་ཡོད་ཚོ་གནོང་ཏོག་ཙམ་ཡོད་རེད་བ། གཅིག་ནི་གནོང་ཡོད་རེད། ང་ཕྱི་རྒྱལ་སླེབས་བསྡད་ཡོད། ཨ་ནི་ངའི་སྤུན་ཀྱག་ཡིན་ནའི་རེད། ངའི་བུ་དང་བུ་མོ་ལ་སྙིང་རྗེ་ད་ངས་གཅིག་ལྟ་དགོས་རེད་བསམ། ཉོ་ཡ་བྱས། གཉིས་པ་དེ་འདིར་དང་ཕྱུག་གསར་གྱི་འབོར་ཤོས་དེ། དེ་ཕྱུག་པོ་ཆགས་རོགས་ཡང་། བསྟན་འཛིན་ཁང་པ་ག་འདྲ་ཐོག་རྩ་བཞི་བླངས་ཤག་ལ་ངས་ཐོག་རྩ་ལྔ་བླངས་ཤོག་ཨ་ཟེར་ཡ་བྱས་ཡོད་རེད་བ། ངའི་ཁྱིམ་མཚེས་རྡོ་རྗེ་གི་སྒྲོལ་མ་དང་རྡོ་རྗེ་གི་བུ་ག་འདྲ་འདུག་ཟེར། ཁོ་ལ་སྦག་སྦག་རྫིག་པོ་ཞེ་པོ་འདུག་འདི་ལས་རྫིག་ཁྱེད་རང་ཉོས་ཡ་ཟེར་ལབ། དེ་དཀའ་ལས་ཤི་མ་ཤི་བརྒྱབ། རེད་བ་ལ་པའུན་ཚང་མ་བསགས། ཕ་གིའི་སྦག་སྦག་རྫིག་པོ་ཉོས། ཕ་གིའི་སྦག་སྦག་གཅིག་བཏང་ཡོང་དུས་སྒང་ལ་ནི་ཁ་སང་རྐུན་མ་རྙོག་དྲ་བྱུང་སོང་བ་ཁྱེད་རང་གསན་ཡོད་ཀྱི་རེད། ང་ཚོ་ད་སྤུ་གུ་ཚོ་རྒྱ་གར་གྲོང་གསེབ་ཀྱི་རྒྱ་གར་དཀྱིལ་བསྡད་ཡོད་རེད་བ། རྒྱ་གར་དཀྱིལ་དེ་སྦག་སྦག་ཞོན་མཁན་དེ་འདྲ་སྐད་ཚ་བོ་དེ་འདྲ་ཡོད་ས་རེད། དགོང་དག་ཚོུད་11་12་པར་ཊི་དེ་འདྲ་ཕྱིན། དགོང་དག་ཚོུད་དང་པོ་གཉིས་པ་ཡོང་གི་ཡོད་ས། སྦག་སྦག་སྐད་ཚ་བོ་ཞེ་པོ་དེ་དགོང་དག་རྟག་པར་བཀག་ཡོང་དུས་སྒང་རྗེས་ལ་ཕ་གི་ཁང་པ་གཡར་མཁན་མི་ཚོ་འུ་ཐུག་ཅིག་ཚང་མ་སྒུག་ཚོུད་2་པ་ལ། བོད་སྤུ་གུ་ཡག་ཐག་ཆོད་བརྡུང་། སྦག་སྦག་ཚང་མ་མེ་ར་བཏང་ཅིག་ཕུད་ཤར་ས། ཁྱེད་ཚོ་དེ་ང་ཚོ་ཉལ་ཆོག་གི་མི་འདུག་ག་རེ་ཟེར་གི་ཡོད་རེད་ཁྱེད་ཚོ། འདི་སོང་ཙང་ག་རེ་བྱུང་བ་རེད། ཁྱེད་རང་ཚོ་སྦག་སྦག་ཉོས་ཡོད་ན་སྦག་སྦག་ཉོ་རྒྱུ་འདི་གི་ཉེས་རྡུང་རག་སྦག་སྦག་དེ་མེ་སྲེག་བཏང་། ཨ་ནི་སྤུ་གུ་དེ་ཕུད་གྱོང་སྒང་ལ་གྱོང་སྒང་ལ་གྱོང་རེད་འདུག་བ། ཡང་པའུན་སྟོང་ཕྲག་གསུམ་བཞི་ཐེ་བ་བཏང་དགོས་རེད་བ། ཡང་སྦག་སྦག་གཞན་དག་ཉོ་དགོས་རེད་བ། འདི་སོང་ཙང་ཨ་ནི་ང་ཚང་མས་ཀྱི་ང་ཕྱོགས་གཅིག་ནས་རྒྱ་གར་ལ་ཡིན་ནའི་རེད། དཔལ་འབྱོར་ཡག་རུ་འགྲོ་གི་འདུག་ན་ཚ་མང་རུ་འགྲོ་གི་རེད་ད། སྔོན་མ་ཡིན་ན་སྐྱབས་བཅོལ་བ་ན་ཚ་ཡོད་རེད། ཊི་བི་ལབ་དུས་སྒང་སྐྱོ་བོ་གི་ན་ཚ་རེད་བ། མ་ལེ་རི་ཡ་ཟེར་དུས་སྒང་ད་ས་ཆ་ཚ་ས་དང་ཏིས་སྐྱོ་བའི་ན་ཚ་རེད་བ། ད་ང་ཚོ་ག་རེ་ལབ་དགོས། Blood pressure, hepatitis, diabetic, ཅི་ནི་མང་དྲགས་རེད་བ། བཏུང་ཡ་མང་དྲགས། ལུས་རྩལ་ཉུང་དྲགས། ད་ཕྱུགས་རིགས་ཕྱུགས་རྫས་ན་ཚ་རེད། ད་ང་ཚོ་སྐྱབས་བཅོལ་བ་ཡིན་ལབ་དུས་སྒང་ལ་ཡིན་ན་ཁྱེད་རང་ཌའི་བེ་ཊིག་ན་དགོས་ན་སྐྱབས་བཅོལ་བ་ག་འདྲ་ཆགས་རེད་ཟེར་གི་རེད་བ། མ་རེད་བས། ཁྱེད་ཤུ་གར་མཐོ་ཤག་ཟེར་དུས་སྒང་ལ་མ་རེད་བས། ལུས་རྩལ་མང་ཟས་རེད་བ། ཨ་ནི་བི་སི་ཀིཊ་དང་པེ་ཀེ་ཊི་ཁ་ལག་ཉུང་ཟ། མ་རེད་བས། ཨ་ནི་ཁ་ལག་འདི་གའི་ཡིན་ནའི་ཚོད་ཟིན་ཟ་བ་ཡིན་པ་ཡིན་ན་ཨ་ནི་ཁོ་འཕྲོད་བསྟེན་ལ་ཡག་ག་ཡོང་གི་རེད་བ། འདི་སོང་ཙང་ཨ་ནི་ང་ཚོ་འདི་ཕྱི་ལོགས་དངུལ་སློང་ག་འགྲོ་དང་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ ང་ཚོ་སྐྱོ་བོ་ཞེ་པོ་ཡིན་ཟེར་ལབ། ག་འདྲས་སྐྱོ་བོ་རེད་ཟེར་གི་འདུག་བ། ཁྱོད་ཚོ་སྤུ་གུ་ལྟ་དང་སྦག་སྦག་རྫིག་པོ་ཞེ་པོ་ཞིག་འདུག་ཁ་སང་རང་སྦྱིན་བདག་ཞིག་སླེབས་སྦྱིན་འཇར་མ་ནི་ནས། ད་ང་རྙོག་དྲ་ཞེ་པོ་ཞིག་འདུག་ཟེར། ག་རེ་འདུག་ཟེར་ལབ་ནི། ང་ཕ་གི་ལ་སྦྱིན་བདག་བྱེད་ག་འགྲོ་དུས་སྒང་ལ་ཕ་གི་ཁྱིམ་མཚེས་ཚང་མ་འཛིང་བསྡད་ཀྱི་འདུག་ཟེར། ག་རེ་བྱས་ནས་ཁོ་ལ་སྦྱིན་བདག་གསུམ་ཡོད་རེད། ང་ལ་བཞི་དགོས་ཡོད་ཟེར་གྱི་འདུག་ཟེར། ད་ཚོ་དེ་ཡ་འདྲ་རྒྱག་གི་འདུག་ཟེར། བོད་མི་སྒྲིག་འཛུགས་སྲིད་ཇུས་ག་རེ། སྲིད་ཇུས་གཅིག་རེད་ཟེར་ལབ་ཡིན། ང་ཚོ་ལ་མི་གཅིག་ལ་སྦྱིན་བདག་གཅིག་སྤུ་གུ་གཅིག་ལ་སྦྱིན་བདག་གཅིག་ལས་གཉིས་ཡོད་མ་རེད་ཟེར་ལབ་ཡིན། ང་ཚོ་ཤེས་རིག་ལས་ཁུངས་སྦྱིན་བདག་གཅིག་ཉམ་ཐག་སྦྱིན་བདག་གཅིག་སྤྲད་གཉིས་སྤྲད་གཉིས་ཁྱེད་ཚོས་སྤྲད་རེད་ཟེར་ལབ་ཡིན། གཉིས་རྙོག་དྲ་བྱུང་ཁྱེད་ཚོ་རེད་ཟེར་ལབ་ཡིན། མགོ་ན་གི་འདུག་ཁྱེད་རང་མགོ་མེད་ཟ་རྒྱུ་རེད་མ་གཏོགས་ང་ཚོ་མགོ་ན་དགོས་ཧ་ཡ་མེད་ཟེར་ལབ་ཡིན་པ། ཁྱེད་ཚོ་རྙོག་དྲ་བཟོས་ང་ཚོ་གང་གཡུག་ག་མ་ཡོང་། འོ་ད་སྦྱིན་བདག་གཉིས་འདུག་ང་ལ་གསུམ་མེད་ལབ་རྒྱབ་འདྲེ་ཡ་བསྡད་ཀྱི་འདུག་ཟེར་ཁོང་ཚོ། ག་རེ་བྱེད་དགོས་རེད་ཟེར་གྱི་འདུག་དེ་སོང་ཙང་ཨ་ནི་ཡང་ང་ཚོའི་གི་ད་རྒྱ་གར་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རེད། ཨ་ནི་སྤུ་གུ་འཕྲོ་བརླག་འགྲོ་གི་འདུག་ཡོད། འཕྲོ་བརླག་འགྲོ་གི་ཡོད་པ་ཡིན་ན་ཕ་མ་ཚོ་དོ་སྣང་གནང་དགོས་རེད་བསམ་གྱི་འདུག་ཕ་མ་གི་དུས་ཚོད་མང་ཙམ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོ་སྤུ་གུ་ལ་རེད་ད། སྤུ་གུ་བཏང་བ་ཡིན་པ་ནི་ཕྱི་རྒྱལ་རྣམ་པ་ཚོ་ཕེབས་ཚར་རེད། ཁ་དེ་ནི་སྤུ་གུ་དོན་དག་སླེབས་ཡིན་ཟེར་གོ་རེད། ཨ་ནི་སྤུ་གུ་འཕྲོ་བརླག་ཕྱིན་པ་ཡིན་ན་ནི་སྤུ་གུ་དོན་དག་ག་འདྲ་སླེབས་རེད་ད། མ་རེད་པས། དེ་སོང་ཙང་ཨ་ནི་ཡང་ཡིན་གཅིག་མིན་གཅིག་སྤུ་གུ་ཚོ་བསླབ་བྱ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་སོང་ཙང་ཨ་ནི་ཐ་མག་ཉིན་རེ་བཏུང་མཁན་དེ་འདྲས་ཡོད་པ་ཡིན་ན་ཧ་ལས་པའི་བློ་ཕམ་པོ་རེད། རྒྱ་གར་ལ་ཡི་དེ་འདྲས་ཡོད་པའི་སྐད་ཆ་ཡོད་རེད། འདི་གས་བྱུང་ན་རྩ་འགྲིག་གི་ཡོད་མ་རེད་ཟེར་ང་ཚོ་ཞུས་བསྡད་ཀྱི་ཡོད་རེད། རྒྱ་གར་ལ་ཡིན་ན་ཉེས་པ་བཏང་ཡ་ཏོག་ཙམ་ཡོད་རེད་པ། རྣམ་པ་ཚོ་འདི་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ངས་མཐའ་མ་དེ་ལ་རེད། ད་ང་ཚོ་གསར་དུ་འབྱོར་མཁན་ཚོ་ལ་ཡང་བོད་མི་སྒྲིག་འཛུགས་མང་པོ་གནང་གི་ཡོད་རེད། ད་ཉེ་བའི་ཆ་ནས་ཁོ་རང་ཚོ་གསར་འབྱོར་གསོག་སྒར་སློབ་གྲྭ་ལ་ལོ་5་ནས་ལོ་8་བཟོས་བཞག་ཡ་རེད། ལག་ཤེས་མ་ཡོད་བར་དུ་འདི་བྱེད་ཤོག་ད་ནི་ད་གསར་འབྱོར་ཚོ་དང་ཚོ་ད་ང་ཚོ་གཞིས་ཆགས་ཤིག་བརྒྱབ་རེད་ཟེར་བྱས། ད་གསར་འབྱོར་ཚོགས་པ་མང་པོ་ཞེ་པོ་བཙུགས། གཞིས་ཆགས་ང་ཚོ་ལ་དགོས་ཡ་ང་ཚོ་ལ་དགོས་ཡ་ཁང་པ་མ་ཚོ་མང་པོ་ཞེ་པོ་ཟེར་གི་འདུག་ས་ཆ་སྤྲད་ཡ་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་ལྟ་རྟོག་ཡག་ཐག་ཆོད་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་ད་རིང་དེ་སྲིད་སྐྱོང་གི་མིང་རྟགས་ཡོད་པའི་ལག་ཁྱེར་མང་པོ་ཞིག་གནང་སོང་བ། གནང་དུས་སྒང་ལ་ནི་ལག་ཁྱེར་གནང་མཁན་ལག་ཁྱེར་བཞེས་མཁན་འཐུས་མི་གཅིག་པོ་མེད། ཁོ་རང་གི་བཟའ་ཟླ་ལ་ཡི་བརྩི་གི་ཡིན། ཝའིབ་ལ་ཡར་སྐད་བཏང་རྗེས་མཇལ་དར་གཡོལ་ཡ་དེ་ཡང་ད་ལས་གསར་གཏོད་རིམ་པའི་ཐོག་ནས་མ་འདྲ་ཡག་པོ་ཞིག་གནང་སོང་ཅེས་ཞུ་ཡ་ཡིན། ཨ་ནི། ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་བུད་མེད་ཀྱི་སྲིད་ཇུས་ཞིག་ཡོད་རེད་བ། བུད་མེད་སྒང་ལ་ཡོད་པའི་སྲིད་ཇུས་དེའི་སྒང་ལ་བསྐྱར་ཞིབ་བྱེད་ཀྱི་ཡོད། འགྱུར་བ་གཏང་གི་ཡོད། ཨ་ནི་ང་ཚོ་འདི་ལ་ཡར་རྒྱས་གཏང་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། གོང་ས་མཆོག་བཀའ་དགོངས་གཞིར་བཟུང་ད་ལན་སྤྱི་ཟླ་12་ནང་ལ་བུད་མེད་དགེ་བཤེས་མ། ནཱ་ལེནྡྲ་གི་དགེ་བཤེས་མ་མ་སི་ཊར་ཌི་གི་རི་ཕུལ་དགོས་པ་རེད། ད་ལན། For the first time in history of Tibet ད་དགེ་བཤེས་མ་བཙན་བྱོལ་ནང་ལ་ཡོང་དགོས་པ་རེད། དེ་ང་ཚོའི་ཡར་རྒྱས་འགྲོ་བའི་རྣམ་པ་རེད། གོང་ས་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་བཀའ་ཤག་ནས་ཁ་སོ་བར་འབད་བརྩོན་ཞུས་བཞག་པ་གཅིག་ཡིན། དེ་ནས། Maternity leave ཡིན་ནའི་ང་ཚོ་མང་རུ་བཏང་ཡོད་རེད། ད་རྣམ་པ་ཚོ་ཨིང་ལན་ལ་ག་ཚོད་ཡོད་རེད། ང་ཚོ་བོད་མི་སྒྲིག་འཛུགས་ལས་བྱེད་ཡིན་པ་ཡིན་ན་3་months paid maternity leave, 2་months fully paid, third month half paid. ད་ནང་བཞིན་husband ལ་15་days paid རེད། ད་paid གང་ཟེར་ན་ཕོགས་ཡོད་པའི་ཐོག་ནས། གང་ཟེར་ན་ཁྱོ་ག་གིས་ལྟ་དགོས་ཀྱི་འདུག་ཨ་མ་ལགས་ཀྱིས་སྤུ་གུ་ག་འདྲས་སྐྱེ་གི་འདུག་སྙིང་རྗེ་བོ་དཀའ་ལས་ག་འདྲས་འདུག་རེད་བ། ཡང་བདུན་ཕྲག་གཉིས་སྤུ་གུ་གཡོག་པོ་རྒྱུག་དུས་སྒང་ལ་ལ་ཆུ་ཚོད་2་2་2་སད་ཡོང་དུས་སྒང་ལ་འོ་ཙི་ག་རེ་ཆགས་སོང་ཟེར་ན་པཱ་ལགས་མགོ་ན་ན་ཡག་པོ་བཟོ་རོགས་ཞུ་འདུག་བ། འདི་བྱས་བྱས་བྱས་ད་ནས་སྲིད་ཇུས་འགྱུར་བ་གཏང་གི་ཡོད། འདི་ནས་ཡང་ང་ཚོ་བུད་མེད་ཀྱི་ཐོག་ནས་སྲིད་ཇུས་ཅིག་ཡང་ང་ཚོ་མགྱོགས་པོ་གསལ་བསྒྲགས་བྱེད་ཡ་ཡིན། གང་ཟེར་གོང་ས་མཆོག་ག་དུས་ཡིན་ནའི་ཡང་བུད་མེད་ནུས་སྟོབས་འཕེལ་དགོས་རེད། བུད་མེད་འགོ་ཁྲིད་ཡིན་ན་བྱམས་སྙིང་རྗེ་བྱེད་མཁན་ཡག་པོ་ཡོང་གི་རེད་བཀའ་གནང་གི་འདུག་བ། དེ་ཚོ་ཨ་ནི་ང་ཚོ་བུད་མེད་ནུས་སྟོབས་འཕེལ་ཡ་ལ་ལས་གཞི་ཁག་མང་པོ་ཅིག་སྤེལ་གི་ཡོད། མ་ཊར་ནི་ཊི་ལིབ་གཅིག་པོ་མ་རེད། མང་པོ་ཅིག་ང་ཚོས་བྱས་འཆར་གཞི་ཡོད། འདི་ཐོག་ལ་ཡིན་ནའི་ཡང་ད་རིང་རྣམ་པ་ཚོ་གི་དེ་བུད་མེད་ནུས་སྟོབས་དེ་ངོས་འཛིན་བྱེད་པའི་ཐོག་ནས་ཁྱོ་ག་གཅིག་པོ་མེད་པར་བཟའ་ཟླ་མཉམ་དུ་ཡར་ཁྲིད་བྱས་མཇལ་དར་གཡོལ་གནང་ཡ་དེ་ཡག་པོ་རེད་མཐོང་སོང་། དེ་སོང་ཙང་ཨ་ནི་ཕྱག་ལས་གནང་མཁན་གྱི་བཟའ་ཟླ་དང་གཉིས་ཀ་ལ་བསྔགས་བརྗོད་ཞུས་པ་དང་། ཨ་ནི་ད་རིང་དེ་ཡུ་ཀེ་ལ་བཅར་ཡ་རག་པ། ཨ་ནི་ད་རིང་དེ་ཆུ་ཚོད་5་པ་ཡོལ་ཚར་སོང་། ད་ཆུ་ཚོད་5་པ་ཚོགས་ཁང་གཡར་ཡོད་རེད་ས། ཆུ་ཚོད་5་པ་དེ་ཡོལ་ཚར་སོང་། རྣམ་པ་ཚོ་ཡིན་ནའི་ཡང་མང་ཆེ་བ་དེ་ཞུ་ཡག་དང་རྣམ་པ་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ང་ལོ་5་མ་ཚང་སྔོན་ལ་ངས་ཇོ་ལགས་མ་ལབ་ན་རེད་ད་ཡང་། བསྐྱར་དུ་དེ་ཡོང་ཡག་འཆར་གཞི་ཡོད་ལ། ཨ་ནི་རྣམ་པ་ཚོ་གང་ས་ད་ང་སང་ཉིན་གནངས་ཉིན་སྡེ་པ་ཡོད་རེད། ཧེན་རི་ཇེག་སན་ཕ་གི་House of Commons སྡེ་པ་སྐད་བཤད་ག་འགྲོ་གི་ཡོད། ཨོག་སི་ཕོར་སྡེ་པ་ལ་བཤད་ག་འགྲོ་གི་ཡོད། ད་དེ་ངས་གཙོ་ཆེ་ཤོས་འདི་བྱེད་ཀྱི་ཡོད། ད་ང་སྲིད་སྐྱོང་ཡིན་ཙང་ཕྱི་ལོགས་འགྲོ་ཡ་ཐང་ཆད་པོ་དང་ཞེ་པོ་ཞིག་འདུག་དངོས་གནས་བྱས་ན་དྲང་པོ་ལབ་ན། ཡིན་ནའི་གང་མང་མང་ཕྱིན་པ་ཡིན་པ་ཡིན་ན་མ་འོངས་སྲིད་སྐྱོང་ཕེབས་མཁན་སུ་སླེབས་པ་ཡིན་ནའི་ལམ་ཁ་ཅིག་གཏོད་ཐུབ་ན་བསམ་པ་རེད་ད། ལམ་ཁ་ཕྱེ་ཐུབ་པ་ཡིན་པ་ཡིན་ན་མཇུག་མ་ཨིང་ལན་སྲིད་སྐྱོང་ཞིག་ཕེབས་པ་ཡིན་པ་ཡིན་ན། ཨ་ནི་གང་ས་Oxford Union Society རེད་པས། Oxford Union Society རེད་པས། ཁོང་ཚོ་གི་དེ་བགྲོ་གླེང་ལ་ཨོ་སྔོན་མ་སྲིད་སྐྱོང་སླེབས་ཡོད་རེད་ཟེར་ན་ཁོ་རང་འགྲོ་ཡ་ཞིག་ཡོད་རེད་པ། ད་ནང་བཞིན་ཕྱི་སྲིད་ལས་ག་བ་ཡིན་པས་ཡིན་ནའི་ཡང་འགྲོ་ཡ་བཟོས་ཐུབ་ན་བསམ་གི་ཡོད་རེད། ང་ཕ་དེ་ནས་ཤར་རྒྱག་གོ་བ་ལོག་འགྲོ་བ་ཡིན། གོ་བ་ལ་གནམ་གཤིས་དྲོ་བ་སྐྱིད་པ་མཚོ་འགྲམ་ལ་ཡག་ག་ཡོད་རེད་བསམ་གི་འདུག་ཕ་གིར་འགྲོ་དགོས་གཙོ་བོ་དེ་India Ideas Conclave ལབ་ནས་ཚོགས་འདུ་ཆེན་པོ་ཞེ་པོ་ཚོགས་ཀྱི་ཡོད་རེད། ཕ་གི་ལ་རྒྱ་གར་སྒང་ལ་མཁས་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཡོང་མཁན་མང་ཆེ་རྒྱ་གར་གྱི་ministers, cabinet ministers རང་10་ཙམ་ཡོང་གི་རེད་ཕ་གི་ལ། དེ་ནང་ནས་རྒྱ་གར་གྱི་journalist རེད། མཁས་པ་རྐྱང་རྐྱང་འཛམ་གླིང་ཡོངས་ནས་རེད་ད། ཡང་དེ་BJP་གཞུང་ལི་ནིང་ཐིང་ཊེང་དེ་འདྲ་ཅིག་ད་རེད། མཁས་པ་མང་ད་ཕ་གི་བུ་ཚུད་པས་ནི་ང་ལོ་ལྟར་རེ་བཞིན་either inaugural or concluding session གི་speaker་རེད། ཡོད་པས་ནི་plenary speaker་ཡིན་པ་རེད། ཕ་གིར་ཅིག་བྱས། ཨ་ནི་དེ་ནས་རྡ་རམ་ས་ལ་བདུན་ཕྲག་གཅིག་བསྡད་ཡོད་རེད། དེ་ནས་ཤར་རྒྱག་Halifax Security Forum འགྲོ་དགོས་རེད་ང་ཁེ་ན་ཌ་ལ། དེ་ང་ལོ་ལྟར་ཞིག་འགྲོ་གི་ཡོད། ཕ་གིར་སྐད་བཏང་ཡིན། ཕ་གིར་སུ་རེད་ཟེར་ན་ར་བ། འཛམ་གླིང་གི་top security expert རྐྱང་རྐྱང་ཕ་གིར་ཡོད་རེད། ཨ་རི་གི་four star generals ཕ་གིར་ཡོད་རེད། ཚང་མ་སི་རི་ཡ་དང་ཨབ་གྷ་ནི་སི་ཐན་ཨི་རག་དམག་རྒྱག་གི་འདུག་བ། generals མང་པོ་འདུག་བ། ཕ་གིར་ཡོད་རེད། ནེ་ཊོ་གི་generals, ཨིང་ལན་གི་generals, ཇ་པན་སིང་ག་པོར་གི་ཡོད་རེད་བ། བེད་security expert རྐྱང་རྐྱང་གིས་འགྲོ་བ་རེད། ཡང་ང་ཕ་གིར་ཅིག་བཤད་རོགས་བྱེད་ཟེར། ང་བཤད་ག་འགྲོ་ག་བྱེད་དགོས་རེད་ད། ང་མཚམས་མཚམས་མགོ་ཡི་ཚུགས་མི་འདུག་ངས་ཁ་སང་རྐུན་མ་བཤད་བཤད་ཡིན། ཇེ་ནེ་རལ་འགའ་ཤས་ཅིག་ལ་ཇེ་ནེ་རལ་ཨེ་ལན། ཁོ་ཚོ་དམག་མི་རྐྱང་རྐྱང་རེད། དམག་དཔོན་རྐྱང་རྐྱང་། དམག་རྐྱང་རྐྱང་ངོ་ནས་བཤད་གི་འདུག་ང་ནི་འཚེ་མེད་ཞི་བའི་ལམ་ཡིན་ལབ་ཡིན་པ། We believe in non-violence ལབ་རེད་བ། ཁོས་ག་རེ་ལབ་ལབ་གི་འདུག་ཁོས་ག་རེ་ཟེར་ལབ་པས། Oh yes, it's good. It's a good thing ཟེར་ཡོད་རེད་བ། Non-violence. Non-violence is a good thing ཟེར། First, we will get rid of the bad guys, then you talk about non-violence. མ་རེད་ཟེར་མི་འདུག་སི་རི་ཡ་ལ་ད་ལྟ་ཚོ་མོ་སུལ་ལ་non-violence, non-violence ལ་IS་ཁོང་ཚོ་གི་ལས་སླ་པོ་ཉན་རོགས་བྱེད་ཨ་ཡོང་ལ། བྱས་བྱས་ཇེ་ནེ་རལ་རྐྱང་རྐྱང་གི་ལ་སྐད་བཤད་དགོས་རེད། དེ་ནས་ང་ཕར་ཕྱིན་བྱས་སེ་ཤན་གཅིག་རྒྱ་གར་ལ་Bharat Chhatra Sansad ལབ་མཁན་སློབ་ཕྲུག་འགོ་ཁྲིད་སྟོང་ཕྲག་ཁྲི་གཅིག་སླེབས་ཡོད་རེད། འདི་སྒང་ལ་ཡང་ཤེས་ཀྱི་ཡོད་རེད། འདི་ཀན་ཡ་ཀུ་མ་རི་ནས་ཀ་ཤི་མིར་བར་དུ་རྒྱ་གར་གྱི་གཞོན་སྐྱེས་འགོ་ཁྲིད་ཕ་གི་ལ་སྐད་ཆ་བཤད་ག་འགྲོ་གི་ཡོད་རེད། དེ་ནས་དྷར་མ་དང་དྷར་མ་ཚོགས་འདུ་བྱས། སེ་ཤན་ཆེན་པོ་ཞེ་པོ་བྱས། འདི་ག་རེ་ཟེར་ན་བླ་ཆེན་ཁག་རྐྱང་རྐྱང་ཨི་མཱམ་དང་གང་ས་ཨརཆ་བི་ཤོབ་དང་ཡོད་རེད་པ། འདི་གང་ས་ནང་ཆོས་ཀྱི་བླ་མ་དང་ཅི་ཡོད་རེད་པ། འཛམ་གླིང་གི་བླ་མ་དང་གྲྭ་པ་རྐྱང་རྐྱང་དཀྱིལ་ལ་ཡང་ང་སླེབས་དེར་ཕ་གི་ལ་ཅི་ཡོད་རེད་བཤད་ག་ང་ལ་གང་ས་ཆོས་སྐོར་གཅིག་བཤད་རོགས་བྱེད་ས་ཕར་ཚུར་བསྟན། དགེ་བཤེས་ནི་སུ་གང་མེད་གཅིག་བཤད་བཤད་ཡོང་། འདི་བྱས་བྱས་ད་ངས་འབད་བརྩོན་འདི་གཅིག་ཡོད་རེད་པ། རྒྱལ་སྤྱི་ནང་ལ་ནི་ཕོ་རམ་སྐད་གྲགས་ཆེན་པོ་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་འདི་གས་ཅིག་ད་ལྟ་ཅིག་འགྲོ་ཐུབ་པ་ཡིན་ན། ཐང་ད་ཆེ་པོ་འགྲོ་ཞིག་འདུག་འགྲོ་ཐུབ་པ་ཡིན་ན། མ་འོངས་པ་CTAs་ལབ་པ་ཡིན་ན་འདི་གས་ཚང་མ་ལ་བཀོད་ཡོད་རེད་ད། སྲིད་སྐྱོང་CTA་བོད་རྒྱལ་དར་ཆུང་ཆུང་ཞིག་སྒར་བཞག་ཡོད་རེད་པ། མ་འོངས་པ་ལོ་བཞི་ལྔ་རྗེས་ལ་སྲིད་སྐྱོང་གསར་པ་སུ་ཕེབས་ནས་འཛུལ་ས་ཡོད་པ་བྱེད། བྱས་ཅིག་བྱས་ན་བསམ་བྱས། ད་ང་འདུག་སེ་དཀའ་ལས་རྒྱག་ནི་དཀའ་ལས་རྒྱག་པར་ཟེར་དགོས་རེད། ད་ངས་འགན་དེ་འཁྱེར་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་བར་དུ་ཨོ་ཙི་བྱུང་སོང་། དང་པོ་ང་སེམས་ཁྲལ་ཏོག་ཙམ་བྱུང་སོང་། ད་གིན་གསུངས་པ་ནང་བཞིན་རེད། ད་གོང་ས་མཆོག་གི་ཆབ་སྲིད་སྐུ་དབང་གནང་ག་འདྲ་འདྲ་ཆགས་ཡོང་བསམ་བྱས། ཚང་མ་ལ་སེམས་ཁྲལ་ཡོད་རེད་པ། ད་ཡིན་ནའི་ད་གོང་ས་མཆོག་དགོངས་པ་འདི་རེད་ཤག་ཡིན་ནའི་ཧུར་ཐག་བར་ཐག་བྱེད་དགོས་རེད་བསམ་བསམ་བཟོ་འདྲ་བ་བྱེད། ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་འགྲོ་བའི་སྐབས་ལ་ང་ཚོ་ཞབས་ཕྱི་འདི་ང་ཚོའི་ཐོག་ནས་འབད་བརྩོན་འདི་གང་མང་མང་བྱེད་དགོས་རེད་བསམ་བྱས། ང་ཡིན་ནའི་བྱེད་ཐུབ་ཀྱི་ཡོད་བསམ་བསམ་བཟོ་འདྲ་ཅིག་མེད། ད་ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན་བསམ་བསམ་སྙིང་སྟོབས་དེ་ཡོད། ཡིན་ནའི་འབད་བརྩོན་བྱས་བྱས་ད་ལྟ་བར་དུ་ཨོ་ཙི་འགྲོ་སོང་། འཐུས་ཤོར་རང་འགྲོ་མ་སོང་། ལྷིང་འཇགས་པོའི་ཐོག་ནས་འགྲོ་སོང་། འབྲེལ་བ་དེ་མཐུད་ཐུབ་སོང་། མ་འོངས་པ་སྲིད་སྐྱོང་བཀའ་ཤག་ག་འདྲ་ཞིག་ཕེབས་པ་ཡིན་པ་ཡིན་ནའི་ཡང་ཨོ་ཙི་ཡོང་ས་རེད་བསམ་བསམ་བཟོ་འདྲ་པོ་ཞིག་ང་རང་ད་ཉེ་བའི་ཆ་ནས་ཉེས་པ་ཏོག་ཙམ་སླེབས་ཡོང་གི་འདུག་དེ་སོང་ཙང་གཙོ་ཆེ་ཤོས་དེ་ད་ང་ལ་མི་མང་ཚོ་གི་རྒྱབ་སྐྱོར་བརྟེན་བྱུང་བཞག་པ་ཞིག་རེད། ངས་བསྐྱར་དུ་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་མཇལ་ཡོང་། མ་མཇལ་བར་དུ་བཀྲ་ཤིས་བདེ་ལེགས། ཡ་ཡ། ཐུགས་རྗེ་གནང་། Unfortunately, the time at this venue has come to an end, so I will swiftly move on to saying a few thank yous. On behalf of the Tibetan community in Britain, I would like to say a sincere thank you to our Honourable Sikyong Lobsang Sangay for your time here and wonderful afternoon. And I hope you have a very fruitful time in UK in the next 4 days, and also hopefully you will enjoy your time here too. tutors, parents from the London Tibetan School of Language and Culture for their dedication towards providing that wonderful cultural program this afternoon. And also, I'd like to say a huge thank you to the Office of Tibet and the staff for making this afternoon happen. And also, I'd like to thank everybody who has made their time this afternoon, and I hope you go away with a renewed sense of purpose, and I hope you have a safe journey home. On the way out, I know we have quite a large number of people to get through. Please, please be careful as you're going down the stairs, and make sure you take care of yourself and you don't crowd along the stairways, please. Thank you. ཐུགས་རྗེ་གནང་།